ཧེ་ལོ་ཧེ་ལོ། གཟིགས་ཐུབ་ཀྱི་འདུག་པས། གསན་གྱི་འདུག་པས། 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 ཨོ་གཟིགས་ཐུབ་ཀྱི་འདུག་པ། གཟིགས་ཐུབ་ན་ང་ལ་ཨོ་གསན་གནང་གི་འདུག་པ་ཚང་མ་ལོ། ཧེ་ལོ། གསན་གནང་གི་འདུག་པས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གསན་གྱི་འདུག་པས། ཨ་ནི་གང་མང་མང་ཅིག་བརྒྱུད་སྐུར་གནང་རོགས་བྱེད། ད་ལྟ་སྐར་མ་ཁ་ཤས་ཅིག་ལས་ཐེབས་སོང་། ད་ལྟ་འདི་ངས་གློག་ཀླད་ནས་ཕར་འདི་ན་བཀའ་མོལ་ཞུ་བའི་ཐབས་ཤེས་འཐེན་པས། འདི་གློག་ཀླད་ཀྱི་འདི་མཉེན་ཆས་དེ་ཡག་པོ་ཞིག་འགྲོ་གི་མི་འདུག་གློག་ཀླད་ནས་ཐད་གཏོང་ཞེ་དྲག་བྱེད་ཀྱི་ཡོད་མ་རེད་པ། ད་འདི་ངས་ཁ་པར་གྱི་ཐོག་ནས་བཤད་ཀྱི་ཡིན་ད། འོ་གོ་གི་འདུག་གསུང་གི་འདུག་ལགས་སོ་ལགས་སོ་ལགས་སོ། ཨ་ནི་ག་ལེ་ག་ལེ་འགོ་འཛུགས་ཀྱི་ཡིན། མི་གང་ལ་གང་འཚམ་ཅིག་འཛོམས་སོང་ན། དེ་ནས་ད་ང་དེ་ག་ལེ་ག་ལེ་ནས་འགོ་འཛུགས་བྱ་གི་ཡིན། ད་ལྟ། ཨ་ནི་ད་ཐོག་མ་ད་ལྟ་བོད་གཞིས་བྱེས་གཉིས་སུ་ཆེས་བོད་མི་ཡོངས་ཀྱི་ཨ་ནི་བླ་ན་མེད་པའི་དབུ་ཁྲིད། ཨ་ནི་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་དུས་རབས་21པའི་ཨ་ནི་བླ་ན་མེད་པའི་སྟོན་པ་ཆེན་པོ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ། ཨ་ནི་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བྱས་ནས། དེ་རིང་འདི་ལ་ངོ་དེབ་ཀྱི་བརྒྱུད་ནས་ནི། མང་ཚོགས་ལ་གསལ་བསྒྲགས་བྱས་པ་ནང་བཞིན་བྱས་ནས། དྲ་ལམ་ནས་ཐད་སྲིང་གི་ནི། བོད་མི་མང་སྐབས་18པའི་ཨ་ནི་སྤྱི་འཐུས་འོས་མི། ལྷག་པར་དུ་ཡུ་རོབ་ཐོབ་ཁོངས་ཀྱི་སྤྱི་འཐུས་འོས་མི་གླང་དགོས་ཡི་གནད་དོན་དེ་སྒང་ལ་ཨ་ནི་མང་ཚོགས་ལ་ཨ་ནི་བཀའ་མོལ་ཅིག་ཞུ་དགོས་བསམ་སོང་། ཨ་ནི་བཀའ་མོལ་འདི་ཞུ་ཡ་ལ་ཐོག་མ་དོན་ཚན་འདི་ས་བཅད་ཚན་པ་གསུམ་ཙམ་ཙམ་དགོས་ན་བསམ་སོང་རེད་པ། ཐོག་མ་སྤྱི་འཐུས་སླར་ཡང་སྐབས་17པའི་སྤྱི་འཐུས་ལས་ཡུན་ལོ་5གྲུབ་རྗེས་ནས་སྐབས་18མུ་མཐུད་ཀྱི་སྤྱི་འཐུས་ལངས་དགོས་ཡས་རྒྱུ་མཚན་དང་གནད་འགག་ག་རེ་ག་ཐུག་ཡོད་མེད་དེ་ཐོག་ལ་རགས་རིམ་ཙམ་ཞུ་ཡ་བྱེད། གཉིས་པ་དེ་འདས་པའི་ལོ་5གི་ནང་ན་ཨ་ནི་ལས་དོན་ག་རེ་ག་རེ་བྱས་ཡོད་མེད་དེ་ཐོག་ལ་མང་གཙོ་ཡིན་དུས་ཙམ་ལ་མི་མང་ལ་ཡང་སྔོན་འགྲོའི་སྐབས་སུ་བགྲོ་གླེང་གི་ཐོག་ནས་རགས་རིམ་ཙམ་ཞུས་པ་རེད། ཡིན་ན་དེ་རིང་གི་བརྒྱུད་ལམ་འདི་བརྒྱུད་ནས་ཡིན་ནའི་ཅིག་མི་མང་ཚོ་ལ་སྙན་སེང་ཞིག་འགྲོ་ན་བསམ་སོང་། ཨ་ནི་མ་འོངས་པ་གང་བྱེད་ཡག་གི་འཆར་གཞི་ཡོད་མེད་ཡོད་རེད་པ། དེ་ཐོག་ལ་ཡང་ཚིག་ཁ་ཤས་ཅིག་འདུག་སེ་ས་བཅད་གསུམ་ལ་བསྡུས་ནས་ཞུ་ན་བསམ་སོང་། རྩ་བའི་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུ་ལྷན་ཁང་གི་ཟླ་ཉིན་གྱི་སྤྱི་ཟླ་10པའི་ཚེས་2ལ། བཙན་བྱོལ་བོད་མིའི་གི་སྲིད་སྤྱིའི་འོས་བསྡུ་གི་ལས་རིམ་འགོ་བཙུགས་རེད། འགོ་བཙུགས་ནས་ད་ང་རང་གི་བརྒྱུད་ལམ་འདྲ་མིན་ཐོག་ནས་ཇི་ལྟར་མང་ཚོགས་ལ་འབོད་སྐུལ་ཞུས་པ་ལྟར་སྲིད་སྤྱིའི་འོས་མི་བཞེངས་མཁན་གཞན་པ་ལ་ནི་ཚང་མའི་ངོས་ནས་ཡ་རབས་བཟང་སྤྱོད་ཐོག་ནས་གུས་ཞབས་བྱེད་ཡ། ལྟ་བ་དང་བསམ་ཚུལ་མི་མཐུན་པ་ཡོད་པ་ཡིན་ན་གུས་ཞབས་བྱེད་ཡ། ཨ་ནི་ང་རང་ཚོ་མང་གཙོ་དེ་ཡ་རབས་བཟང་སྤྱོད་དང་གི་ཁྲིམས་ཡོད་རེད་པ་དང་མ་འགལ་བ་བྱས། ཨ་ནི་ཁྲིམས་ཀྱི་དབང་སྒྱུར། བོད་པའི་གི་ཁྱད་ཆོས་མངོན་པའི་དམངས་གཙོ་གི་ཞིག་ལ་ལོངས་སྤྱོད་ཡ་ལ་ཡ་རབས་བཟང་སྤྱོད། ཨ་ནི་མི་གཞན་པ་གི་བསམ་ཚུལ་ཉན་ཐུབ་མཁན། གུས་ཞབས་བྱེད་ཐུབ་མཁན། དེ་འདྲའི་ཐོག་ནས་ནི་འོས་མི་གཞན་པ་སྲིད་སྐྱོང་བཞེངས་ངེས་ན་རེད། སྤྱི་འཐུས་བཞེངས་ངེས་ན་རེད། སྐུར་འདེབས་ཨ་ནི་དེ་འདྲ་མ་བྱེད། དམར་འབྱེད་བྱེད་ཡ་མཐོང་ཆུང་བྱེད་ཡ་དེ་འདྲ་མ་བྱེད། གང་ཡིན་ཟེར་ན། དམངས་གཙོ་འཕེལ་རིམ་ནང་ལ་འོས་བསྡུ་བརྒྱུད་རིམ་ནང་ནས་སྲིད་སྐྱོང་ཡིན་ན་རེད། སྤྱི་འཐུས་ཡིན་ན་འོས་མི་སོ་སོ་ལ་ཡང་རྒྱབ་སྐྱོར་བྱས་ནས་རྒྱབ་ལོགས་ནས་མི་སྟོང་ཕྲག་མང་པོ་ཡོད་རེད་པ། དེ་འདྲ་སོང་ཙང་ང་ཚོ་སྤྱི་ཚོགས་དུ་མཐུན་ལམ་ཡག་པོ་ཡོང་བའི་ཆེད་དུ། སོ་སོ་རྒྱབ་སྐྱོར་བྱེད་སའི་འོས་མི་དང་སོ་སོ་གི་གདེང་ཚོད་ཡོད་ས། སོ་སོའི་ཡིད་ཆེས་བྱེད་ས། སོ་སོ་གི་གདེང་འཇོག་གནང་ས་འོས་མི་ལ། ཡུལ་ལུས་ཚུལ་མཐུན་རྒྱབ་ལྗོངས་ཀྱི་ལོ་རྒྱུས་ད་ལྟ་བར་དུ་ཁོ་རང་གི་ག་རེ་ག་རེ་ག་རེ་གནང་འདུག་ང་རང་ཚོ་ཆོས་ཚོ་དེའི་གནས་ཚུལ་ཧ་གོ་བའི་ཐོག་ནས་ནི་འོས་ཤོག་འཕེན་རོགས་གྱིས། ཨ་ནི་ང་རྒྱབ་སྐྱོར་བྱེད་མཁན་ཡིན་ན་ནི་འོས་མི་གཞན་པ་ལ་རྩ་བ་ཉིད་ནས་སྣང་ཆུང་རིགས་དང་སྤྱི་ཚོགས་མི་མཐུན་པའི་རྗེས། འདི་ཕྱི་གཉིས་ཀྱི་ཆོས་དང་འཇིག་རྟེན་ཡ་རབས་དམ་པའི་ཆོས་དང་མི་མཐུན་པའི་འདི་འདྲ་མ་གནང་རོགས་བྱས་ནས་འབོད་སྐུལ་ཤུགས་ཆེན་པོ་བྱས་པ་ནང་བཞིན། ཨ་ནི་སྔོན་འགྲོའི་འོས་བསྡུའི་སྐབས་སུ་མི་མང་ཚོ་གི་བྱ་སྤྱོད་དེ་ཧ་ལས་པ་གི་ཡག་པོ་གནང་སོང་བསམ་སོང་བ། ཨ་ནི་སོ་སོ་གི་ལུགས་སྲོལ་སྲིད་སྐྱོང་ཡིན་ན་རེད། སྤྱི་འཐུས་དེ་ཏག་ཏག་བླུགས། ཨ་ནི་འོས་མི་གཞན་པ་ལ་དམིགས་བསལ་གྱི་དོན་དག་མེད་ལ། ཅིག་མི་མཐུན་པའི་རྐྱེན་ང་རང་ཚོ་སྤྱི་ཚོགས་དཀྲུག་གཞི་གི་གནས་ཚུལ་དེ་འདྲ་ཧ་ལམ་བྱུང་མ་སོང་། དེ་འདྲ་སོང་ཙང་ཚང་མ་ལ་དེའི་གོ་སྐབས་དུས་ཆེན་དཔེ་ཡག་པོ་བྱུང་སོང་ཞུ་བ་ཡིན། ད་ལྷག་པར་དུ་སྐབས་སུ་བབ་པ། སྤྱི་ཟླ་2པའི་ཚེས་1ལ་ང་ཚོ་སྔོན་འགྲོའི་འོས་ཤོག་བླུག་དགོས་རེད། ཨ་ནི་གོ་བ་ལྟ་བུ་ལ་མཚོན་ན་ཕྱི་ལོ་2021ལོ་ཡུ་རོབ་སྤྱི་འཐུས་ལ་ལངས་བྱས་ནས་ཡུ་རོབ་འོས་འཕེན་པ་བོད་རིགས་མི་མང་རྒྱལ་ཁབ་15ཙམ་ནས་ནི་མང་མོས་ཚད་མཐོ་བའི་ཐོག་ནས་རྒྱབ་སྐྱོར་ཐོབ་བྱས་ནས། སྤྱི་འཐུས་བོད་མི་མང་སྐབས་17པའི་སྤྱི་འཐུས་ནང་སླེབས་ནས་འདས་པའི་ལོ་ལྔ་ལ་འདུག་སེ་སྤྱི་འཐུས་བྱས་པ་རེད། ད་ཐེངས་སྐབས་18པའི་སྤྱི་འཐུས་ལ་ཡང་དུ་མུ་མཐུད་ཀྱི་འོས་གཞི་ལངས་བྱས་དྲིལ་བསྒྲགས་བྱས་པའི་རྗེས་ལ། ད་ལོ་གི་སྤྱི་ཟླ་2པའི་ཚེས་1ལ་དངོས་གནས་དྲང་གནས་ཡུ་རོབ་རྒྱལ་ཁབ་15ན་ཡོད་པའི་རྒྱ་ཆེའི་བོད་རིགས་མི་མང་འོས་འཕེན་པ་ཚང་མ་གི་ཚད་མཐོ་བའི་འོས་ཤོག་འོས་ཐོབ་ཀྱི་ཨ་ནི་ཨང་རིམ་གཉིས་པ་ལ་འདུག་སེ་ཡར་བསྐྱལ་གནང་ཤག་འདི་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད། ག་རེ་བྱས་ཟེར་ན་རྣམ་པ་ཚོ་ང་འདས་པའི་ལོ་ལྔ་གི་དཀའ་ལས་བརྒྱབ་པ་དེ་ལ་ངོས་འཛིན་གྱིས་དང་ཆེ་མཐོང་གྱིས་དང་། ངོས་འཛིན་གནང་བ་ལ་ངས་ངོས་འཛིན་ཞུ་གི་ཡོད། དེ་འདྲ་སོང་ཙང་དེ་རིང་གི་གོ་སྐབས་འདི་བརྒྱུད་ནས་ང་ལ་འོས་འཕེན་མཁན་གྱི་ནི་བོད་རིགས་ཕོ་མོ་རྒན་དར་གཞོན་གསུམ་ཡུལ་བ་ག་ས་ག་ཡོད་མཁན་བོད་མི་ཚང་མ་ལ་གོ་སྐབས་འདི་བརྒྱུད་ནས་ང་གི་སྤྱི་པའི་བོད་ཀྱི་སྤྱི་པའི་ལས་དོན་བསྟན་པ་དང་ཆབ་སྲིད་ཀྱི་ཞབས་ཞུ་རྒྱལ་བ་ཐམས་ཅད་མཁྱེན་པའི་གི་ང་རང་ཚོ་ད་གང་ལྟར་བཙན་བྱོལ་ནང་ཕེབས་ནས་བཟུང་སྟེ་1960ཐམ་པའི་ཨ་ནི་ཚེས་28ལ་ནི་ང་ཚོ་བོད་གཞུང་བཀའ་ཤག་བོད་མིའི་སྒྲིག་འཛུགས་བོད་གཞུང་དུ་ཡང་བསྐྱར་བསྐྱར་དུ་རྒྱ་གར་ལ་བསྐྱར་གསོ་བྱུང་བྱས། དེ་ནས་བཟུང་སྟེ་ད་60ཐམ་པ་ནས་བཟུང་སྟེ་ང་རང་ཚོ་སྤྱི་ཚོགས་དུ་རྒྱལ་བ་སྟོང་གི་བདག་པོ་ངོས་ནས་དམངས་གཙོ་དང་རང་དབང་འགྲོ་བ་མིའི་ཐོག་འཐབ་རྩོད་བྱེད་མ་དགོས་པའི་ཐོག་ནས། བོད་ཀྱི་བླ་ན་མེད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པའི་ངོས་ནས་ང་ཚོ་ལ་དམངས་གཙོ་ཨ་ནི་གསོལ་རས་གནང་སྟེ་བོད་རྒྱལ་ཁབ་དང་མི་རིགས་ཕུགས་རྒྱང་རིང་པོ་ལ་རང་རྐྱ་འཕེར་བ་དང་། བོད་མི་མང་གི་བོད་སྤྱི་པའི་ལས་དོན་དེ་ཚང་མ་དབུ་བ་སྤོང་སྟེ་ཨ་ནི་འགན་འཁྱེར་ཡ་ཆེད་དུ་དམངས་གཙོ་གི་ལམ་ལུགས་འདི་ལ་ངོ་སྤྲོད་གནང་བྱས་ད་ང་ཚོ་འདུག་སེ་སླེབས་རེད། དེ་འདྲ་སོང་ཙང་ད་སྐབས་18པའི་ཨ་ནི་འདུག་སེ་བར་དུ་འདུག་སེ་སླེབས་རེད་བ། དེ་འདྲ་སོང་ཙང་ད་ལྟ་ང་རང་ཚོ་བཞུགས་སྒར་རྡ་རམ་ས་ལ་བོད་པའི་དཀྱིལ་འཁོར་གྱི་དབུས་ན་ནི་གཞུང་ས་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ནས་མར་ཆ་བཞག་སྤྱི་ལོ་1642ནས་2011བར་དུ་ང་ཚོ་ད་བོད་ཀྱི་རྒྱལ་ཁབ་དང་མི་རིགས་ཀྱི་ཁྲིམས་མཐུན་གྱི་གཞུང་འདི་འདུག་སེ་མར་ཡོང་བ་རེད། དེ་ནས་རྒྱལ་བ་རིན་པོ་ཆེ་གིས་ད་དམིགས་བསལ་གྱི་ད་60ཐམ་པ་ནས་འདུག་སེ་བརྩིས་པ་ཡིན་ན། 60ཐམ་པ་ནས་ནི་61ལ་མ་འོངས་བོད་ཀྱི་རྩ་ཁྲིམས་ཀྱི་རགས་ཟིན་ཟེར་ཞིག་བྲིས་གནང་བ་རེད། སྤྱི་ལོ་1963ལ་ཨ་ནི་རགས་ཟིན་དུ་ཡོངས་ཁྱབ་ཀྱི་གསལ་བསྒྲགས་གནང་བ་རེད་བ། དེ་ལ་བཟོ་བཅོས་དང་ཁ་སྣོན་བྱས་བྱས། དེ་ནས་མར་ཨ་ནི་ང་ཚོ་དེ་དང་པོ་ད་མི་ཆོལ་ཁ་རེ་རེ་སྤྱི་འཐུས་གསུམ་གསུམ། ཆོས་བརྒྱུད་རེ་རེ་སྤྱི་འཐུས་རེ་རེ། ཆོས་བརྒྱུད་ཁག་བཞི་མ་གཏོགས་ཡོད་མ་རེད། དང་པོ་ཨ་ནི་75ནས་ཡང་གཡུང་དྲུང་བོན་གྱི་སྤྱི་འཐུས་བསྣན་བྱས་ད་གང་ལྟར་92བར་དུ་འདུག་སེ་སྤྱི་འཐུས་སྐབས་སོ་སོ་ལོ་ལྔ་ཚན་ལྔ་ཚན་འདུག་སེ་འོས་འདེམས་བྱས་ནས་ཡོང་བ་རེད། ཕྱི་ལོ་1992ལོ་བཟུང་སྟེ་ནི་སྐྱབས་མགོན་རིན་པོ་ཆེ་གིས་ ཨ་ནི་བོད་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་པའི་ཆ་ནས་ཨ་ནི་ང་རང་ཚོ་བཅའ་ཁྲིམས་ལ་ཡང་བསྐྱར་བཅོས་གསར་བ་ཁ་སྣོན་བྱེད་དགོས་ཀྱི་དོན་ཚོགས་ཆེན་ཟུར་དུ་ཚུགས་ཅན་དེ་སྐབས་དུ་སློབ་དཔོན་ཟམ་གདོང་རིན་པོ་ཆེ་རེད། སྐུ་ངོ་འཇུ་ཆེན་ཐུབ་བསྟན་རེད། སྐྱབས་རྗེ་ཀིརྟི་རིན་པོ་ཆེ་རེད། འོ་ལ་སོགས་པ་ལ་སོགས་པ་ག་ནི་མི་སྣ་ལས་གྲུབ་པའི་ཚོགས་ཆུང་བཙུགས་ཤིང་། བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་བསྐྱར་བཅོས་རྒྱ་ཆེན་པོ་ཅིག་ཕྱིན་ཡོད་རེད། དེ་ཕྱིན་ནས་དེ་ལོ་དེ་ནས་བཟུང་སྟེ། སྐྱབས་མགོན་རིན་པོ་ཆེ་གི་བོད་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་པའི་ཆ་ནས། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཨ་ནི་རྒྱལ་ཁབ་གཞན་དང་དམངས་གཙོའི་སྒྲིག་འཛུགས་གཞན་གྱི་གྲོས་ཚོགས་ཀྱི་དང་གཅིག་མཚུངས་ཀྱི་ཁྲིམས་འཛུགས་ཀྱི་འགན་དབང་ཆ་ཚང་མ་འདུག་སེ་རྩིས་སྤྲད་གནང་བ་རེད་བ། དེ་འདྲ་སོང་ཙང་དུས་ནས་བཟུང་སྟེ་ང་ཚོ་གྲོས་ཚོགས་ཀྱི་འཐུས་མི་སྔ་མོ་ཉུང་ཤས་དེ་ད་45འདུག་སེ་རིམ་པ་བྱས་ནས་འཕར་ཡ་དང་། ཨ་ནི་གྲོས་ཚོགས་ལ་ཁྲིམས་བཟོའི་དབང་ཆ་དང་འགན་དེ་ཡང་ཇེ་ཆེ་ཕྱིན་པ་རེད། དེ་ནས་བཟུང་སྟེ་ད་2001ནས་བཟུང་སྟེ་ད་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་གིས་ད་བཙན་བྱོལ་སྤྱི་ཚོགས་ཀྱི་བོད་མི་གི་ཆབ་སྲིད་ཀྱི་བསམ་བློ་གི་གོ་རྟོགས་འཕེལ་རིམ་ལ་འདུག་སེ་གཞིགས་བྱས་ནས། ད་མི་མང་གི་བཀའ་ཤག་གི་དབུ་ཁྲིད་བཀའ་བློན་ཁྲི་པ་དེ་མི་མང་གི་ཐད་ཀར་གྱི་འོས་བསྡུ་བྱས་ན། དུས་ཚོད་སྨིན་ཆ་དགོངས་བྱས་ནས་ང་ཚོ་བོད་མི་མང་གི་ནས་ཐད་ཀར་གྱི་བཀའ་བློན་ཁྲི་པ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་འདུག་སེ་འོས་འདེམས་བྱུང་བ་རེད། དེས་ན་རྦད་དེ་བརྒྱ་ཆ་ཚད་མཐོ་པོ་ཧ་ལས་པ་ལོ་རྒྱུས་བྱུང་མ་མྱོང་བའི་ཐོག་ནས་འོས་ཤོག་ཐོབ་རེད། སྐབས་ས་གཉིས་པ་2005ལ་དེ་དེ་བཞིན་བྱས་ནས་གང་ལྟར་མི་མང་གི་ཐད་ཀར་སྲིད་སྐྱོང་འོས་བསྡུ་བྱས་ནས་ད་ཧ་ལམ་ད་ཐེངས་ལྔ་པ་དྲུག་པ་ལ་འདུག་སེ་འགྲོ་བསྡད་ཡོད་རེད་བ། དེ་འདྲ་སོང་ཙང་ད་2011ནས་བཟུང་སྟེ་སྐྱབས་མགོན་རིན་པོ་ཆེ་དགུང་ལོ་དགོངས་པ་བས་ན་ད་གང་ལ་གང་འཚམ་མཐོ་རུ་ཕེབས་ཀྱི་ཡོད་རེད། ང་རང་ཚོ་བོད་པའི་བཙན་བྱོལ་བའི་བོད་པའི་བོད་མིའི་ཁྲོད་ལ་དམངས་གཙོ་གི་གོ་རྟོགས་གང་ལ་གང་འཚམ་ཞིག་ཨ་ནི་མི་རབས་གསར་པ་བཙན་བྱོལ་ནང་སློབ་སྦྱོང་རག་བཞུགས་ཀྱི་ཆ་ནས་གང་ལ་གང་འཚམ་ཐུགས་འགན་བཞེས་ཐུབ་མཁན་གྱི་མི་འབོར་དེ་ཇེ་མང་ཡོང་གི་ཡོད་དུས་ཙམ་པ་ལ། 2011ནས་བཟུང་སྟེ་མི་མང་གི་ཐད་ཀར་གྱི་འོས་འདེམས་བྱུང་ཡིན་གྱི་ནི་སྲིད་སྐྱོང་སྐུ་ངོ་བློ་བཟང་སེང་གེ་ལ་སྐབས་སུ་ནི་བོད་ཀྱི་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་འགན་དབང་ཆ་ཚང་ངོ་མ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཞལ་ནས་ཇི་ལྟར་གསུངས་པ་ལྟར་བོད་ཀྱི་སྲིད་ཚབ་སྟག་བྲག་རིན་པོ་ཆེ་མཆོག་ནས་ནི་རྦད་དེ་བོད་ཀྱི་སྲིད་དབང་གི་འབུག་ཐམ་འདུག་སྲིད་དབང་འདུག་སེ་བཞེས་པ་ནང་བཞིན་ནི་དེ་རིང་སྐྱབས་མགོན་རིན་པོ་ཆེ་དུས་ཡུན་རིང་པོ་ནས་རང་གི་ཡིད་ལ་བརྣག་པའི་བོད་པའི་སྤྱི་ཚོགས་དུ་དམངས་གཙོའི་མཚན་ཉིད་ཚང་བ་ཞིག་དང་། དམངས་གཙོ་གི་འགན་ཆ་ཚང་མི་མང་གི་འདེམས་ཐོན་བྱས་པའི་དབུ་ཁྲིད་རྣམ་པ་ཚོས་བཞེས་ཐུབ་ཡ་བྱས་ཏེ་རྩིས་སྤྲོད་རྩིས་ལེན་བྱས་ཏེ་ཨ་ནི་2011འདུག་སེ་གནང་བ་རེད། དེ་རྗེས་ལ་ང་ཚོ་ད་དེ་ནས་ག་ཟེར་དགོས་རེད། སྔ་མ་གི་ལོ་རྒྱུས་ཚིག་དེ་བེད་སྤྱོད་བཏང་བྱས་དེ་རྗེས་ལ་བཀའ་བློན་ཁྲི་པ་དེ་སྲིད་སྐྱོང་གི་ཐ་སྙད་དེ་བེད་སྤྱོད་འདུག་སེ་འགྲོ་དེར། ད་གང་ལྟར་མདོག་མདོག་ང་རང་ཚོའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་དེ་མཉམ་དུ་བླུག་གི་ཡོད་རེད། དེ་འདྲ་སོང་ཙང་ད་ལྟའི་ཆ་ལ་ཧ་ལམ་དཔེ་མི་སྲིད་ད་དཀའ་ངལ་འཕྲད་གི་འཕྲད་གི་རེད། རྒྱལ་བ་རིན་པོ་ཆེ་གི་འདས་པའི་དགུང་ལོ་16ནས་ད་96སླེབས་ཚར་བར་དུ་ཡིད་སྐྱོ་ཡིད་སྐྱོ་གནང་བྱས་བོད་མི་སྒྲིག་འཛུགས་སྲ་ཐག་ཐག་ཅིག་འདུག་སེ་དབུ་འཛུགས་གནང་། བོད་ཀྱི་ད་ག་རེ་ཟེར་དགོས་རེད། བོད་ཀྱི་མི་རབས་རྒན་པ་ཆོལ་གསུམ་གྱི་བོད་མི་རབས་རྒན་པ་ཚང་མ་ལོག་གི་རྒྱལ་བ་དུང་ཕྱུར་བདག་པོའི་དབུ་ཁྲིད་འོག་ལ་ནི་ཚང་མ་ལ་རྡོག་རྩ་གཅིག་སྒྲིལ་བྱས་བྱས་འདས་པའི་ལོ་67ལྷག་ཙམ་རིང་ལ་སྐུ་ལུས་སྦྱིན་པའི་གི་བཞུགས་སྒར་རྡ་རམ་ས་དབུས་བོད་མི་སྒྲིག་འཛུགས་སྲ་ཐག་ཐག་འདུག་སེ་བྱུང་བ་རེད། དེ་བྱུང་ཡ་དེ་རྒྱལ་བ་དུང་ཕྱུར་བདག་པོ་སྐུ་དྲིན་གཟིགས་པ་ནི་བྱམས་སྐྱོང་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་པ་ང་ཚོ་བོད་མི་ཚང་མ་གི་དུས་ནམ་ཡང་བརྗེད་མ་རུང་ཡས་ཀྱི་དོན་དག་དེ་ཆགས་བསྡད་རེད། ག་ཅི་ན་སྐྱབས་མགོན་རིན་པོ་ཆེ་གིས་ཕྱི་ལོ་1960ཐམ་པའི་སྤྱི་ཟླ་4པའི་ཚེས་18ལ་མ་སུ་རིའི་རྒྱལ་སྤྱི་གི་གསར་འགོད་པ་ཚོ་ལ་བཀའ་མོལ་གནང་དུས་ཙམ་པ་ལ། ང་ཏཱ་ལའི་བླ་མ་ག་པར་ཡོད་ན་ངའི་གཞུང་དེ་ཡོད་པ་དེ་ལ་ངའི་བཀའ་ཤག་གང་ཡོད་ན་དེ་ལ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཁྲིམས་མཐུན་གྱི་གཞུང་དེ་འཛམ་བུ་གླིང་གི་དེར་ཡོད་པ་ངོས་འཛིན་བྱེད་ཀྱི་རེད་གསུངས་པ་ནང་བཞིན་ད་ལྟ་བར་དུ་བོད་བཙན་འཛུལ་བྱས་ནས་བོད་ལ་བཙན་པོ་དབང་བསྒྱུར་བྱེད་མཁན་གྱི་རྒྱལ་སྤྱིའི་ཁྲིམས་འགལ་དང་བོད་ཀྱི་བདག་དབང་དང་ཨ་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་ནས་བོད་ས་འཕྲོག་བྱས། བོད་ཀྱི་དཔོན་པོ་འཁྲབ་མཁན་གྱི་རྒྱ་མི་གིས་ག་རེ་ལབ་ར་མ་ལབ་ར་ནས་རྒྱལ་སྤྱིའི་སྤྱི་ཚོགས་དང་སྟོབས་ཆེན་རྒྱལ་ཁབ་མང་པོ་གི་ངོས་ནས་བཞུགས་སྒར་རྡ་རམ་ས་ལ་བོད་ཀྱི་རྒྱལ་ཁབ་དང་མི་རིགས་ཀྱི་དུང་ཕྱུར་བདག་པོ་རྒྱལ་བ་དུང་ཕྱུར་བདག་པོ་ཡིན་པ་དང་དེའི་གཤམ་འོག་གི་བཙུགས་བྱ་ཞིག་གི་དམངས་གཙོའི་སྒྲིག་འཛུགས་དབུས་བོད་མིའི་སྒྲིག་འཛུགས་འདི་ འོ་བོད་རྒྱལ་ཁབ་དང་མི་རིགས་ཀྱི་རང་དབང་གི་མགྲིན་ཚབ་པ་ཡིན་པ་དེ་གསལ་པོ་ངོས་འཛིན་འདུག་བ། འོ་དེ་འདྲ་སོང་ད་དེ་འདྲ་གི་སྒྲིག་འཛུགས་རྩ་བ་ཆེན་པོ་དེ་ད་ང་རང་ཚོ་བོད་པ་ཚང་མ་གི་ནོར་བུ་ལག་རྡོལ་དང་ནོར་ཉམས་མ་ཆོད་པའི་ཐོག་ནས་བདག་པོ་རྒྱག་ཡ། ལྷག་པར་དུ་རྒྱལ་བ་སྟོང་གི་བདག་པོ་ཤེས་རབ་ཀྱི་ལམ་སྟོན་དང་བླང་དོར་གྱི་གཟིགས་པ། དུས་ནས་དུས་སུ་བཀའ་སློབ། ས་1960ཐམ་པ་ནས་ད་ལྟ་བར་དུ་ཆོས་སྲིད་ཀྱི་ནི་བཀའ་སློབ་དུ་སོ་ང་རང་ཚོ་སྙིང་ལ་བཅངས་བྱས་ནས། བོད་རྒྱལ་ཁབ་དང་མི་རིགས་ཀྱི་ནི་འཕྲལ་ཕུགས་ཀྱི་རང་དབང་འཐབ་རྩོད་འཚེ་མེད་ཞི་བའི་ཐོག་ནས་ནི་རྒྱལ་སྤྱི་གི་སྒྲིག་འཛུགས་དང་ག་ས་ག་ལ་ང་ཚོ་འདུག་སེ་ད་ལྟ་བར་དུ་འདུག་སེ་ཕྱིན་པ་དེ། གཅིག་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་པའི་བཀའ་དྲིན། གཉིས་ནི་མི་རབས་གོང་མ་ཚོ་གི་ཨ་ནི་རྡོག་རྩ་གཅིག་སྒྲིལ་བྱས་བྱས་སྐུ་ལུས་བསྐྱོན་པའི་གི་ཨ་ནི་ཐོག་མ་བཙན་བྱོལ་ལ་ཕེབས་ཏེ་ས་དང་གནམ་མ་གཏོགས་ངོ་ཤེས་མེད་པ་ཡིན་ན་རེད། ད་སྐྱབས་མགོན་རིན་པོ་ཆེ་དང་དེའི་སྐབས་ཀྱི་མི་རབས་རྒན་པ་ཚོ་གི་སྐུ་ལུས་བསྐྱོན། ཨ་ནི་རྒྱ་གར་གཞུང་དང་མི་མང་གི་དཔེ་ད་གོ་ས་སྣེ་ལེན་གཟབ་རྒྱས་གནང་བྱས་ད་ལྟ་བར་དུ་ཉི་མ་གཅིག་ནང་བཞིན་ང་ཚོ་ཨ་ནི་ཞབས་ཞུ་གནང་པ་དེ་བཀའ་དྲིན་ལ་བརྟེན་ནས་ང་ཚོ་དེང་སང་སྐྱབས་མགོན་རིན་པོ་ཆེའི་སྐུ་ཆ་སྲུང་སྐྱོབ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་བདེ་འཇགས་རེད། རྒྱལ་སྤྱི་གི་ཞབས་ཞུ་རག་ཡག་གི་ལྟེ་གནས་ཀྱི་ད་ལྟ་རྒྱ་གར་འཕགས་པ་ཡུལ་ལ་འདུག་སེ་གནས་ཐུབ་པ་དེ་རྒྱ་གར་གྱི་རྒྱལ་ཁབ་དང་གཞུང་དང་དབུས་ས་གཉིས་ཀྱི་གཞུང་དང་མི་མང་ཚང་མ་གི་ཞབས་ཞུ་ཅན་ལ་ཕྱི་དང་ནང་གི་མཐུན་པའི་རྐྱེན་མང་པོ་ཞིག་འཛོམས་ཀྱིས་ད་ལྟ་བར་དུ་འདུག་སེ་བྱུང་བསྡད་རེད། དེ་འདྲ་སོང་ཙང་ད་དེ་འདྲའི་གི་ད་འཐབ་རྩོད་དེ་ང་ཚོ་མུ་མཐུད་ཀྱི་མི་རབས་ནས་མི་རབས་འགྲོ་དགོས་ཀྱི་ཡོད་རེད། ཇི་སྲིད་བོད་ཀྱི་བདེན་མཐའ་མ་གསལ་བར་དུ་རེད་བ། བོད་ཀྱི་དོན་གྱི་བདག་པོ་ཁྲིམས་མཐུན་གྱི་སྲིད་གཞུང་། བོད་མི་རིགས་ཀྱི་རང་དབང་མགྲིན་ཚབ་བྱེད་ཐུབ་མཁན་དེ་ནི་སྐྱབས་མགོན་རིན་པོ་ཆེ་སྣེ་ཁྲིད་པའི་འོག་གི་ནི་ང་ཚོ་བཙན་བྱོལ་ནང་རྒྱལ་ཁབ་གཉིས་ཀྱི་རྩ་དོན་རྣམས་མར་ཡར་འདུག་སེ་བྱེད་དུ་བཞུགས་གི་འོ་བོད་པའི་སྤྱི་ཚོགས་དེ་གི་གནང་དགོས་ཀྱི་ཡོད་རེད། དེ་གནང་ཡ་དེ་ང་ཚོ་ལས་འགན་རེད། འོ་དེ་འདྲ་སོང་ཙང་ངས་ག་རེ་ཞུ་དགོས་རེད། ད་ལྟ་2021ལ་ང་རང་སྤྱི་འཐུས་ལངས་བྱས་འོས་བསྡུ་དྲིལ་བསྒྲགས་བྱས་པ་ནང་བཞིན་མི་མང་གི་རྒྱབ་སྐྱོར་གནང་སྤྱི་འཐུས་ཐོབ། ཨ་ནི་ངས་གང་གང་ཡང་བྱུང་ཅིག་དཀའ་ལས་བརྒྱབ་ཡིན། ཨ་ནི་ད་ཁྱེད་རང་ལོ་ལྔ་ལ་སྤྱི་འཐུས་གནང་བར་ཨ་ནི་ལས་ཀ་ག་རེ་ག་རེ་བྱས་ཡོད་རེད་ཞུ་བ་ཡིན་ན་དེ་ལ་ཡང་དེ་གནད་འགག་རེད་བ། འོ་དེ་འདྲ་སོང་ཙང་ད་རྣམ་པ་ཚོས་མཁྱེན་ས་རེད། སྐབས་16། སྐབས་16རེད་བ། སྐབས་16གི་ཚོགས་འདུ་མཐའ་མ་དེ་ལ་ནི་ང་ཚོ་སྤྱི་ཚོགས་ནང་ནས་ཨ་ནི་ད་བོད་མི་སྒྲིག་འཛུགས་ལ་དངོས་གནས་དྲང་གནས་ཉེ་རབས་ཀྱི་ལོ་རྒྱུས་ནང་བྱུང་མ་མྱོང་གི་དཀའ་ངལ་ཆེན་པོ་ཞིག་ང་ཚོ་འཕྲད་རེད་བ། ཁྲིམས་ཞིབ་ཁང་སྟོང་པ་བཟོ། ཨ་ནི་སྤྱི་འཐུས་ཕྱོགས་གཉིས་སུ་ཕྱེ། ཨ་ནི་བོད་ད་ཁ་ཆག་ནག་རིག་གི་རྙོག་དྲ། བཙན་བྱོལ་སྤྱི་ཚོགས་ནང་ནས་བསམ་ཡུལ་ལས་དེ་འོས་སྦྱོར་བྱེད་མ་ལང་བ་ཚང་མ་གི་ཨ་ཁ་ཟེར་ཅིག་གནས་ཚུལ་བྱུང་རེད། དེ་འདྲ་ནི་ཀོ་བིད་ཟེར་ནས་རྒྱ་ནག་ནས་མཆེད་པའི་གི་ཏོག་དབྱིབས་གཉན་རིམས་ཀྱི་ན་ཚ་དེ་བྱུང་། ཕྱི་དང་ནང་གང་ཅིའི་ཐད་ནས་ད་ལྟ་བོད་ཀྱི་སྤྱི་པའི་ལས་དོན་ལ་འགོག་རྐྱེན་ཟེར་ན་བར་ཆད་མང་པོ་ཞིག་བྱུང་སོང་བ་འཕྲད་སོང་བ། འོ་དེ་འདྲ་སོང་ཙང་ད་2021ལ་གནས་སྟངས་ཛ་དྲག་རེད། ད་བོད་སྤྱི་པའི་ལས་དོན་ཟེར་མཁན་འདི་ཅིག་སྡེ་སྲིད་སངས་རྒྱས་རྒྱ་མཚོ་མགོ་ལེབ་ཀྱི་ཆེ་གེར་ཟེར་ནས་སྔ་མ་གི་མི་མང་གི་གཞུང་གི་སྤྱི་པའི་ལས་དོན་ལ་ཁག་མི་འཁེལ་གི་བསམ་བློ་དེ་དོར་བྱས་ད། བོད་རྒྱལ་ཁབ་ཟེར་ན་མི་རིགས་ཟེར་ན་བོད་མི་མང་གི་འགན་འཁྱེར་དགོས་ཡ། ང་ཚོ་མ་བྱས་ན་སུས་བྱེད་ཟེར་ཡ་ཅིག་བོད་ནང་བཞུགས་མཁན་ཚོ་ནི་སྨྲ་བརྗོད་རང་དབང་འགྲོ་བ་མིའི་ཐོབ་ཐང་སྐད་གོ་ཞོར་མ་རེད་པ། དེ་འདྲ་སོང་ཙང་ད་ང་ཚོ་བོད་མི་རིགས་ཀྱི་བདེ་སྡུག་དང་བོད་མི་རིགས་ཀྱི་དཀའ་ངལ་དེ་ཞུ་ས་ཞིག་ལ་མུ་མཐུད་ཀྱི་འཚེ་མེད་ཞི་བའི་སྐྱབས་མགོན་རྒྱལ་བ་དོན་གྱི་བདག་པོ་དང་དབུ་མའི་བོད་མིའི་སྒྲིག་འཛུགས་སྣེ་ཁྲིད་འོག་ལ་ང་ཚོ་ངོས་ནས་མི་མང་རྡོག་རྩ་གཅིག་སྒྲིལ་བྱས་ནས་ཨ་ནི་དཀའ་ལས་རྒྱག་དགོས་རེད་བསམ་ནས་དེ་ལས་འདུག་སེ་སྤྱི་འཐུས་ལངས་པ་རེད། ལངས་དུས་མར་ཡར་སླེབས་དུས་ཙམ་པ་ལ་སྐབས་16གི་རྙོག་དྲ་དེའི་རྐྱེན་གྱིས་འདེམས་ཐོན་སྤྱི་འཐུས་རྣམ་པ་ཚོ་ངོས་ནས་དམ་བཅའ་ཕུལ་སྟངས་དེ་ཁག་གཉིས་སུ་བཅད་བྱས་ད་གང་ལྟར་ཟླ་བ་བཞི་མ་ཟིན་ཙམ་ང་ཚོ་གྲོས་ཚོགས་སྐབས་17པའི་གྲོས་ཚོགས་ཚོགས་མ་ཐུབ་པར་ལྷག་པ་རེད་བ། ཡིན་ན་ར་ད་ང་ཚོ་འདུག་སེ་བསྡད་བསྡད་ན་འགྲིག་གི་མི་འདུག་བསམ་བྱས་ད་ང་ཚོ་ཕྱི་རྒྱལ་ནས་ཨོ་སི་ཀྲི་ལི་ཡ་རེད། བྱང་ཨ་མི་རི་ཀའི་སྤྱི་འཐུས་གཉིས་རེད། ཡུ་རོབ་པའི་སྤྱི་འཐུས་གཉིས་ཡོད་རེད། ང་ཚོ་ཚང་མ་ནི་སྐབས་དེ་དུས་ནི་སེམས་ཀྱི་མ་བཟོད་བྱས་ད་མི་མང་གི་རེ་བ་ཅིག་བཅོལ། སྤྱི་འཐུས་གནང་རོགས་བྱས་ནས་ཡར་འདེམས་ཐོན་བྱས་པ་རེད། ད་གྲོས་ཚོགས་ཚོགས་མ་ཐུབ་འདུག་སེ་ལངས་ན་ག་པར་འགྲིག་གི་རེད་བསམ་བྱས་ནི་ང་ཚོ་བོད་དྲ་ལམ་ནས་ཚོགས་འདུ་རབ་དང་རིམ་པ་ཚོགས་ཚོགས་ཚོགས་མཐའ་མ། ཨ་ནི་སྐབས་17པའི་གྲོས་ཚོགས་ཡར་ཚོགས་ཐུབ་ཡ་ཚུགས་ཐུབ་ཡ་ཐོག་མ་ཚུགས་ཐུབ་ཡ་ཐོག་ལ་ནི་ཚོགས་འདུ་སྐོང་ཡ་ཐོག་ལ་ང་ཚོ་གྲོས་མཐུན་བྱུང་། ཨ་ནི་རྒྱ་གར་ནང་ལ་ནི་ཚན་པ་སོ་སོ་གི་ མི་སྣ་དེ་འདྲ་ལ་ད་རྦད་དེ་ཁ་པར་ནས་འབྲེལ་བ་བྱས། ཡིག་ཐོག་ནས་འབྲེལ་བ་བྱས་བྱས། ད་གང་ལྟར་ང་ཚོས་སྐབས་17པའི་སྤྱི་འཐུས་ཚོགས་གཙོ་ཐོག་མར་གྲོས་ཚོགས་ཀྱི་ལས་དོན་མུ་མཐུད་ཀྱི་ཚོགས་ཐུབ་ཡ་ཐད་ལ། གྲོས་ཚོགས་ཁོ་རང་ཚོགས་ཐུབ་ཡ་ཐོག་ལ་ད་ཚོགས་འདུ་ཅིག་འདུག་སེ་བསྐོངས་བྱས་ཡར་བཞུགས་སྒར་རྡ་རམ་ས་ཚོགས་འདུ་ཉི་མ་གཉིས་ཚོགས་པ་རེད། ཚོགས་ནས་དོན་ཚན་བརྗོད་བྱ་དོན་ཚན་བརྒྱད་ཡོད་རེད། དེ་ནང་ནས་མཐའ་མ་བབས་ས་དེ་ནི་ང་རང་ཚོ་ཨ་ནི་ཕྱོགས་གཉིས་ལ་གྱེས་པའི་གི་སོ་སོ་གི་བསམ་ཚུལ་དེ་ཚང་མ་ཨ་ནི་བབས་ཐུབ་ཀྱི་མེད་དུས་ཙམ་པ་ལ། ད་བཅའ་ཁྲིམས་རིན་པོ་ཆེ་གི་ཨ་ནི་ལེའུ་དང་པོ་དོན་ཚན་དང་པོ་གི་དགོངས་དོན་ལྟར། ཨ་ནི་བོད་རྒྱལ་བ་རིན་པོ་ཆེ་གི་སྐབས་དེ་དུས་སུ་བོད་མིའི་སྒྲིག་འཛུགས་ངོས་ནས་དཀའ་ངལ་འཕྲད་དེ་སྐྱབས་མགོན་རིན་པོ་ཆེ་ལ་ནི་འདུག་སེ་མགོ་སྐོར་ཞུ་ཡག་གི་དེ་འདྲའི་གི་བཅའ་ཁྲིམས་ཀྱི་ཆ་རྐྱེན་ཡོད་དུས་ཙམ་པ་ལ་ནི་མཚམས་འཁོད་སྙན་ཞུ་འདུག་སེ་ཕུལ་བ་རེད། མཚམས་འཁོད་སྙན་ཞུ་ཕུལ་བ་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་གི་བཅའ་ཁྲིམས་རིན་པོ་ཆེ་གི་དོན་ཚན་47གྱི་དགོངས་དོན་ལས་གྲོལ་བའི་ཨ་ནི་དམ་བཅའ་ཕུལ་སྟངས་གཞན་དག་མེད་པ་དང་། བཅའ་ཁྲིམས་ཀྱི་དགོངས་དོན་ལྟར་དམ་བཅའ་ཕུལ་ཤོག་གསུངས་ཙང་། ཨ་ནི་ང་ཚོ་སྤྱི་འཐུས་ཚང་མ་ད་དམ་བཅའ་ཕུལ་སྟངས་འདྲ་ཨ་ནི་བྱུང་ཡོད་རེད། ཡིན་ནའང་སོ་སོ་གང་བྱུང་མ་ནི་ཚང་མ་ཡང་མར་བབས་བྱས། ཨ་ནི་ད་དམ་བཅའ་སྐྱབས་མགོན་རིན་པོ་ཆེ་གི་བཀའ་ཡིག་སྤྱི་བོར་གཙུག་ཏུ་བཀུར་ནས་ཚང་མ་སྤྱི་འཐུས་དམ་འབུལ་བྱས་བྱས་ནས་ང་ཚོ་སྐབས་17པ་གི་སྤྱི་འཐུས་དེ་ག་དེ་ཚང་མ་བཅའ་ཁྲིམས་རིན་པོ་ཆེ་གི་ཁྲིམས་དང་མཐུན་པའི་སྤྱི་འཐུས་ཆགས་ཐུབ་ཡོད་རེད། དེ་མ་གཏོགས་སོ་སོ་སོའི་ཆབ་སྲིད་ཀྱི་ལྟ་བ་རེ་རེ་ཁུར། བཅའ་ཁྲིམས་རེ་རེ་ལ་སོ་སོ་གི་འགྲེལ་བཤད་རེ་རེ་བརྒྱབ་བྱས། ཨ་ནི་ང་དེ་འགྲིག་བསྡད་ཡོད། ཁོ་དེ་ནོར་བསྡད་ཡོད། ང་དེ་ང་བཟང་ཕྱོགས་ན་ཡིན། གཞན་པ་དེ་ཨ་ནི་ངན་ཕྱོགས་རེད་ཟེར་ཡ་འདྲ་དེ་འདྲའི་གི་བསམ་བློ་ཁྱབ་ཡིན་ན་ང་ཚོ་སྤྱི་པའི་ལས་དོན་དེ་འགག་ཡ་མ་གཏོགས་ཁོ་དོན་དག་འགྲུབ་ཡ་མི་འདུག་དེ་འདྲ་སོང་ཙང་ད་རྡོག་རྡོག་ངས་འདི་ག་རེ་ཞུ་གི་ཡོད་ཟེར་ན། སྐབས་17པའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བར་ཆ་དང་། དེ་སྐབས་16ནས་མར་ཡོང་རྒྱུ་རེད། དེ་ཡང་དེ་གི་ཉེར་ལེན་ལ་བརྟེན་ནས་ང་ཚོ་སྐབས་17པའི་གི་སྤྱི་འཐུས་མི་མང་གི་བདམས་བྱས་པའི་སྤྱི་འཐུས་ལྷན་ཚོགས་ཐོག་མ་ལས་ཀ་བྱེད་མ་འདུག་སེ་ལྷག་བསྡད་དེ། འོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་གཟིགས་པ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ང་ཚོ་དཀའ་ངལ་ལས་གྲོལ་ཐུབ་ཡོད་རེད། དེ་སྤྱི་འཐུས་ཚང་མ་གི་མཁྱེན་གི་ཡོད་རེད། མི་མང་གི་ཚང་མ་གི་གཟིགས་ཡོད་རེད། དེ་སྐབས་དེ་དེ་འདྲ་སོང་ཙང་དེ་ཚང་མ་གི་ཡིན་གཅིག་མིན་གཅིག་མཁྱེན་དགོས་རེད་བསམ་གི་འདུག་རེད་བ། དེ་ན་འདི་དེ་སྐབས་གི་ནི་ད་ཚོགས་འདུ་སྐོང་ཡ་ཐོག་ལ་ང་ཚོ་ཕྱི་རྒྱལ་སྤྱི་འཐུས་ལྔ་བོ་གི་ཚོགས་འདུ་ཡར་སྐོང་ཡ་ཐོག་ལ་འབད་བརྩོན་ཤུགས་ཆེན་པོ་བྱས་ཡོད། དེ་དཀའ་ལས་རྒྱག་སྟངས་དེ་གཅིག་དེ་ཡིན། དོན་ཚན་གཉིས་པ་དེ་ཡང་གྲོས་ཚོགས་ཡར་ཚོགས་ཐུབ་ཡོད་ན་ཡང་གྲོས་ཚོགས་ཀྱི་ལས་རིམ་འདུག་སེ་མར་གཟིགས་དུས། 2022 23དེ་མར་གཟིགས་ད་ར་ཚོགས་འདུ་རེ་རེ་ལ་ནི་ཡང་སྤྱི་འཐུས་ཀྱི་ཁྲིམས་ཞིབ་ཁང་ལ་གཟིགས་ཚུལ་དཔེ་ཞེ་དྲག་དེ་ཡོད་རེད་པ། དམ་པོ་ཡོད་རེད་པ། དེ་འདྲ་སོང་ཙང་ད་དེ་ཐོག་ལ་ཡང་བཅའ་ཁྲིམས་ཀྱི་བསྐྱར་བཅོས་ཅིག་མ་བྱས་པ་ཡིན་ན། ཁྲིམས་སྒྲིག་བསྐྱར་བཅོས་མ་བྱས་ན་ང་ཚོ་དཀའ་ངལ་དེ་ཡང་ཕུགས་རྒྱང་རིང་པོ་ལ་སངས་མ་ཐུབ་ཙང་། ད་ང་ཚོ་ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་བཙུགས་དགོས་ཀྱི་འདུག་གྲོས་ཚོགས་ནང་བཀའ་མོལ་རབ་དང་རིམ་པ་བྱུང་ནས་གྲོས་ཚོགས་ནང་ནས་གྲོས་ཆོད་ཅིག་བཞག་ན་རེད། ཁྲིམས་སྒྲིག་བཅའ་ཁྲིམས་གཙོ་བོར་བྱས་པའི་ཁྲིམས་སྒྲིག་བསྐྱར་བཅོས་སྤྱི་ཡོངས་ཀྱི་ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་ཅིག་བཙུགས་དགོས་ཀྱི་འདུག་གྲོས་ཆོད་ཅིག་བཞག་ན་རེད་པ། 2023ལོར། ད་ང་ཚོ་ཕྱི་རྒྱལ་སྤྱི་འཐུས་ཡིན་ཟེར་ནས་དཔེ་དེ་ཅིག་ཚོགས་འདུ་ལོ་རེ་རེ་ཐེངས་མ་གཉིས་ཙམ་རྒྱ་གར་ལ་ཕྱིན། ཨ་ནི་ཚུར་ཅིག་གི་རེད་པ། གོ་མེད་ཚོར་མེད་བསྡད་ན་འགྲིག་གི་མི་འདུག་བོད་ཀྱི་ཉེ་རབས་ལོ་རྒྱུས་ནང་བོད་མིའི་སྒྲིག་འཛུགས་ལྷག་པར་དུ་གྲོས་ཚོགས་ནང་ནས་འཕྲད་མ་མྱོང་གི་དེ་འདྲ་གི་གཉན་འཕྲང་ཅན་གྱི་དཀའ་ངལ་ཆེན་པོ་འདི་འདྲ་ཞིག་འཕྲད་པ་འདི། དེ་དཀའ་ངལ་དེ་སེལ་ཡ་ལ་དཀའ་ངལ་ལ་གདོང་ལེན་བྱེད་ཀྱི་དཀའ་ངལ་ནང་ཕྱིན་གྱི་རྙོག་དྲ་ཡོང་གཞི་ག་རེ་རེད་འདུག་གང་ཟག་གི་མ་འགྲིག་པར་ཁྲིམས་སྒྲིག་གི་མ་འགྲིག་པར་ཟེར་ནས་དེ་ཞིབ་འཇུག་བྱེད་དགོས་རེད་པ། ཞིབ་འཇུག་བྱེད་པ་ལ་ནང་ལོགས་ལ་བཟོས་ནས་ཞིབ་འཇུག་བྱེད་དགོས་པ་ལ་ཕྱི་ལོགས་དེ་ཁ་བཏང་བསྡད་ནས་ཕྱི་ལོགས་ཀྱི་གཏམ་བཤད་རེ་བྱས་ན་ཕན་ཐོགས་མི་འདུག་པ། དེ་འདྲ་སོང་ཙང་ཨ་ནི་མི་འགྲོ་ལྔ་ལས་གྲུབ་པའི་ཚོགས་གཙོ་འབྲུག་པའི་རྣམ་པ་གཉིས་ཀྱི་ཚོགས་ཆུང་ཅིག་བཙུགས་པ་རེད། ཕྱི་རྒྱལ་སྤྱི་འཐུས་ཚང་མ་ལ་འབྲེལ་བ་བྱས་ཤག་ང་མ་ཁོམ་ཁྱོད་མ་ཁོམ་རེད་ཟེར་ནོ་ལན་འབྱོར་ཤག་ནི་ང་ལ་ནི་འབྲེལ་བ་བྱས་དུས་ཙམ་པ་ལ་ཨ་ནི་ཡིན་དང་ཡིན། ད་སྒེར་གྱི་དཀའ་ངལ་ཡོད་པ་བྱས་ན་ཡོད་རེད་པ། ཕྱི་རྒྱལ་དེ་ངེད་ལ་སྒེར་གྱི་དཀའ་ངལ་དུས་ཚོད་མ་ཁོམ་པ་དང་ལས་ཀ་དགོན་པ་རག་མ་རག་དང་ཅིག་མང་པོ་ཡོད་རེད་པ། ནང་གི་ཡང་རྒྱབ་སྐྱོར་ཡོད་མེད་དེ་འདྲ་མང་པོ་ཡོད་རེད། ད་ང་རང་ངོས་ནས་ང་རང་འཚོ་བ་རང་སྐྱོང་ཡིན་དུས་ཙམ་པ་སོ་སོ་སྒེར་གྱི་སྒོ་བསྟེན་སྨན་ཁང་ཕྱེ་བྱས་སོ་སོ་སྨན་ཁང་ཞིག་ཕྱེ་བསྡད་དུས་ཙམ་པ་ལ་ང་རང་གི་ལས་ཀ་སྦྱིན་བདག་ཟེར་ནས་ཕ་རན་ཟེར་ན་ང་ཚོ་བ་ཐོང་ཟེར་བ། ལས་ཀ་སྦྱིན་བདག་ནས་དགོངས་པ་ཞུ་དགོས་ཡ་བྱས་དེ་འདྲ་ཞུ་དགོས་ཀྱི་ཡོད་མ་རེད། ད་གཙོ་བོ་ང་རང་གི་སྨན་ཁང་ཅིག་རེད། དེ་ལ་ཟླ་བར་ཡོ་རོ་1000ལྷག་ཁང་གླ་སྤྲད་དགོས་ཀྱི་ཡོད་རེད། ལས་ཀ་བྱས་ན་རེད་མ་བྱས་ན་ད་ཡང་ཨིན་ཤུ་རན་སི་ཡོད་རེད་པ། ད་ང་ཚོ་ཉེན་སྲུང་འདྲ་བོ་ད་ཁང་གླ་གློག་རིན་ཆེ་ན་མང་པོ་ཡོད་རེད། དེ་གས་དེ་ད་སོ་སོ་ཨམ་བག་ནང་བཏང་བྱས། ད་ང་ཚོ་2023གི་ཨ་ནི་ད་གྲོས་ཚོགས་ཀྱིས་བཙུགས་པའི་ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་ནང་འདུག་སེ་མཉམ་ཞུགས་བྱས་པ་ཡིན། མཉམ་ཞུགས་བྱས་ནས་ཕ་གི་ཕྱིན་ནས་ནི་ང་ཚོ་ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་ནང་ནས་སྐུ་ངོ་དེང་སང་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གཞོན་པ་སྐུ་ངོ་ཟླ་བ་ཕུན་སྐྱིད་ལགས་ཀྱིས་ཚོགས་ཆུང་གི་ཚོགས་གཙོ་གནང་། ཨ་ནི་ང་ཚོ་སྤྱི་འཐུས་ལྔ་ཡོད་རེད། རྒན་པ་རྐྱང་རྐྱང་རེད། ང་མ་ང་འགྲོ་ང་སྤྱི་འཐུས་གསར་པ་ང་གཅིག་པོ་རེད། ཚང་མ་གང་ག་སྤྱི་འཐུས་སྐབས་གཉིས་གནང་མྱོང་གཉིས་གསུམ་གནང་མྱོང་གི་སྤྱི་འཐུས་རྒན་པ་ཁྲིམས་སྒྲིག་འགོ་ཚུགས་ནས་བཤད་ཀྱི་རེད། ང་ཚོ་ཚོགས་ཆུང་བཙུགས། ཨ་ནི་ཡིག་ཆ་སྤེལ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་སྒྲིག་གི་ཡིག་ཆ་ཁག་14་15ཙམ་བསྔོགས། ལྷག་པར་དུ་བཅའ་ཁྲིམས་རིན་པོ་ཆེ་ལ་ཨ་ནི་ང་ཚོ་སྤྱི་འཐུས་རྣམ་པ་ཚོ་གི་དོན་ཚན་རེ་ཞིག་ལ་ཨ་ནི་གོ་བ་བཞེངས། བཞེས་ཕྱོགས་མ་འདྲ་བ། གཟིགས་ཚུལ་མ་འདྲ་བ། འགྲེལ་ཚུལ་མ་འདྲ་བ་བྱུང་ནས་དེ་ལ་བརྟེན་ནས་ནི་ང་ཚོ་སྐབས་11པའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་པོ་སྡེབ་གཅིག་ལ་ཆུ་ཚོད་ཕྱེད་ཀ་ནང་སྤེལ་རོགས་གྲོས་ཆོད་ཅིག་བཞག་ཆོག་དེ་ད་དེ་མ་འོངས་པ་དེ་གི་དཀའ་ངལ་མ་ཡིན་པ་དང་ད་ང་ཚོ་དེ་ཚོགས་ཆུང་གི་ལས་འགན་བྱས་བྱས་ཞིབ་འཇུག་བྱས་སྙན་ཐོ་གཏོང་དགོས་ཡོད་རེད་བ། ཨ་ནི་ང་ཚོ་འདུག་སེ་གོ་བསྡུར་སྦྱང་བྱ་མང་པོ་བྱས། ཨ་ནི་མང་ཚོགས་ལ་ང་ཚོ་ཡི་གེ་བཏང་ཡོད་རེད། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་བཟུང་སྟེ་ལྷན་ཁང་སོ་སོ། གཞུང་ཁོངས་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་སྒྲིག་འཛུགས་གང་ཟག་སྒེར་པ། ད་ཚང་མ་ལ་དཔེ་ད་ཐེངས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་དེ་ཡར་རྒྱས་འགྲོ་དགོས་ཡ། ཁ་གསབ་དགོས་ཡ། དགོངས་འཆར་ག་རེ་ཡོད་ན་བཏང་ཤོག་ཟེར་ནས་ཡིག་ཐོག་བཏང་ནས་ཡི་གེ་ཁོ་རང་སྟོང་ཕྲག་ཁ་ཤས་སླེབས་ཡོད་རེད། ད་ང་ཚོ་གང་ཐུབ་ཅི་ཐུབ་བྱས་བྱས་མར་བསྐྱར་ཞིབ་བྱས་བྱས་ནས་གཙོ་བོ་མིའི་བཀའ་ཤག་གི་ད་བཅའ་ཁྲིམས་བསྐྱར་བཅོས་ལ་ཁ་སྣོན་གྱི་དགོངས་འཆར་དཔེ་མི་སྲིད་ཡག་པོ་ཕེབས་པ་རེད། ཨ་ནི་ལྷན་ཁང་སོ་སོ་གི་འབྲེལ་ཡོད་ཀྱི་ཨ་ནི་དེ་ཚོ་ང་ཚོ་སྤྱི་ཡོངས་ཀྱི་ཕྱོགས་བསྡོམས་ཀྱི་ཞིབ་འཇུག་གི་རགས་རིམ་བྱས་བྱས། ཨ་ནི་ང་ཚོ་མཐའ་མའི་ཚོགས་ཆུང་གི་ངོས་ནས་ནི་ཡང་ཚོགས་ཆུང་གི་མི་ལྔ་བོ་དེ་ལ་ཡང་ཚང་མ་བསམ་ཚུལ་གཅིག་པ་མ་རེད་བ། བྱེད་དུས་ཙམ་པ་ལ་ང་ཚོ་ཚོགས་གཙོ་གི་ནི་ལམ་སྟོན་ག་རེ་ཕེབས་རེད་ཟེར་ན། ང་ཚོ་ཚོགས་ཆུང་གི་ངོས་ནས་ཚོགས་ཆུང་གི་མི་ལྔ་གི་ངོས་ནས་སྐབས་17པའི་གྲོས་ཚོགས་ཀྱིས་བཙུགས་པའི་ཚོགས་ཆུང་གི་བཅའ་ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་གི་ཚོགས་ཆུང་གི་ངོས་ནས་སྙན་ཐོ་ག་རེ་འཁྱེར་ན་དེ་ན་དོན་ཚན་ག་རེ་ཡོད་ན་ཚང་མ་སྤྱི་མོས་སྒང་ནས་འཁྱེར་གྱི་ཡིན་ད། དེ་མ་འཁྱེར་བས་ན། ཡང་ང་ཚོ་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་མཁན་དང་དེ་འདྲ་ཡང་ཚོགས་ཆུང་གི་ཚོགས་མི་ག་གེ་མོ་དང་གྲངས་ཀ་གཅིག་གཉིས་ཀྱི་ལྟ་བ་དེ་འདྲ་རེད། ཡང་གཅིག་གཉིས་ཀྱི་ལྟ་བ་དེ་འདྲ་ཡིན་ཙང་། ཨ་ནི་ཁོ་རང་ཚོ་ལ་བསམ་ཚུལ་དང་ཁོ་རང་ཚོ་གི་ལངས་ཕྱོགས་དེ་དེ་ན་ཚུད་ཐུབ་ཡོད་མ་རེད། ཡང་དཀྲུག་ཤིང་རྒྱག་ཡག་ཉེན་ཁ་འདུག་རེད་པ། དེ་འདྲ་མ་ཡོང་ཡ་བྱས་ཏེ་ང་ཚོ་གི་ཚོགས་ཆུང་གི་མི་ལྔ་ལ་བྲིས་པའི་ཚོགས་ཆུང་གི་གནད་དོན་ག་རེ་ཡིན་ན། སོ་སོ་མོས་མཐུན་ཡོད་ན་རེད་མེད་ན་དེ་ཚོགས་ཆུང་གི་བགྲོ་གླེང་སྐབས་སུ་བཀའ་མོལ་ལྷུག་པོ་ཞེ་དྲག་འགྲོ་ཐུབ་ཡོད་རེད། བྱས་ནས་ཡིན་ན་ད་མཐའ་མ་ང་ཚོ་ཁྲིམས་སྒྲིག་བསྐྱར་བཅོས་ཀྱི་ཨ་ནི་བཅའ་ཁྲིམས་བསྐྱར་བཅོས་ཡིན་ན་རེད། སྒྲིག་གཞི་གཞན་དག་གི་ཁྲིམས་འཆར་འཆར་འཛིན་གང་ག་ལོ་དོན་ཚན་རེ་ཚང་མ་ལ་ནི་སྤྱི་མོས་ཀྱི་འདུག་སེ་གྲོས་ཚོགས་ནང་འཁྱེར་ཐུབ་ཡོད་རེད། དེ་འདྲ་སོང་ཙང་འདི་ཟླ་བ་གསུམ་གྱི་ལས་ཀ་རེད། ནི་དེའི་རྗེས་ལ་གྲོས་ཚོགས་ཚོགས་ར་ང་རྡ་རམ་ས་ལ་གང་ལྟར་སོ་སོ་གི་ཧྥ་རན་སི་ནས་སྨན་ཁང་སྒོ་བརྒྱབ་ནས་ཟླ་བ་བཞི་མ་ཟིན་ཙམ་བཞུགས་སྒར་རྡ་རམ་ས་ལ་འདུག་སེ་ཕྱིན་བྱས། མི་མང་གི་སྤྱི་འཐུས་འོས་འདེམས་གནང་པ་ནང་བཞིན་སྤྱི་འཐུས་བསྐོ་བཞག་བྱས་པ་ནང་བཞིན་བོད་མིའི་སྒྲིག་འཛུགས་ཉེ་རབས་ཀྱི་ལོ་རྒྱུས་ནང་བྱུང་མ་མྱོང་བའི་གི་དཀའ་ངལ་དེ་སེལ་ཡ་ལ། ཨ་ནི་སྤྱི་འཐུས་ཀྱི་མིང་ཡོད་པ་ནང་བཞིན་འགན་ཡོད་པ་ནང་བཞིན་ཕར་ཕྱིན་ནས། བཀུར་འོས་སྤྱི་འཐུས་གཞན་པ་མཉམ་དུ་དུས་ཚོད་དང་ཆར་དུ་ལར་བ་དཀའ་ལས་བརྒྱབ་ནས་ང་ཚོས་ཚོགས་ཆུང་གི་འཁྱེར་ཡོང་རྒྱུ་དེ་ནི་དོན་ཚན་བཅའ་ཁྲིམས་བསྐྱར་བཅོས་ཀྱི་དོན་ཚན་མང་ཆེ་བ་འགྲོ་ཐུབ་ཡོད་རེད། དེ་དེབ་གཅིག་ལ་རེད། གཞན་དག་དོ་ཚན་ཡང་རིམ་པ་རིམ་པ་བགྲོ་གླེང་གྱི་འདུག་སེ་གང་ལྟར་སྐབས་17པའི་གྲོས་ཚོགས་ཀྱི་འགོ་བཙུགས་ཏེ་ཕྱག་ལས་དོ་ཚོད་ཞེ་དྲག་གི་གནས་སྟངས་དཀའ་ལས་ཁག་པོ། ཨ་ཡོ་དེ་འདྲ་ད་ཨེ་ཡིན་ན་བསམ་མེད་དེ་འདྲའི་གི་གནས་སྟངས་འོག་ལ་ང་ཚོ་འགོ་བཙུགས་པ་རེད། ཡིན་ན་ཡང་ད་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་གཞུང་བསྟེན་གནས་ཆུང་དགྲ་ལྷ་ཆོས་རྒྱལ་གྱི་ངོས་ནས་བཀའ་ལུང་ཕེབས་པ་ལྟར་ཨ་ནི་བོད་མིའི་སྒྲིག་འཛུགས་འགོ་བཙུགས་ཏེ་བར་ཆད་དང་དཀའ་ངལ་འདི་ཚོ་ལ་གདོང་ལེན་བྱས་ནས་སེམས་ཤུགས་མ་ཆག་པ་བྱས་པ་ཡིན་ན་དཔལ་ལྡན་སྲིད་སྐྱོང་དང་བཀའ་ཤག་སྤྱི་འཐུས་རྣམ་པ་ཨ་ནི་ཕྱིའི་དབུ་བ་ལྟར་ག་ལེ་ག་ལེ་དཀའ་ངལ་དེ་སངས་འགྲོ་གི་རེད་གསུངས་པ་ནང་བཞིན། ཨ་ནི་མཐར་སྔ་མ་རྣམ་པ་ཚོ་ཉེ་ཆར་གྲོས་ཚོགས་ཚོགས་དུས་11་སྐབས་17པའི་ཚོགས་དུས་མཐའ་མ་དེ་ད་ན་ནིང་ནས་བཟུང་སྟེ་གྲོས་ཚོགས་ཚོགས་སྟངས་དེ་གྲོས་ཚོགས་ཀྱི་རྣམ་པ་སོ་སོའི་ལྟ་བ་ལངས་ཕྱོགས་སོ་སོའི་ག་རེ་ལ་ཡིད་ཆེས་དེ་གཞི་བཞག་ནས་ནི་གྲོས་ཚོགས་ནང་དགོངས་ཚུལ་ཅིག་ཕེབས་ཐབས་བྱས་དེ་འདྲ་གྲོས་ཚོགས་ཚོགས་པའི་རྣམ་པ་དེ་མངོན་ཐུབ་པ་དེ་བྱུང་ཡོད་རེད། དེ་འདྲ་སོང་ཙང་ད་སྐབས་སུ་བབས་པའི་དེ་ལ་རྡ་རམ་ས་འདུག་སེ་ཚོགས་ཆུང་འདི་འདི་ནས་དཀའ་ལས་བརྒྱབ་པ་ཟེར་དེ་གནད་དོན་གཅིག་ཡིན། དེ་ནི་ང་རང་ཕྱི་རྒྱལ་གྱི་སྤྱི་འཐུས་ཡིན་པའི་ཆ་ནས་ད་ལྟ་བར་དུ་གྲོས་ཚོགས་ནང་ལ་བཅའ་ཁྲིམས་ཀྱི་དོན་ཚན་37པའི་གི་དགོངས་དོན་ལྟར་རྒྱུན་པ་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་ཀྱི་གྲུབ་ཆ་ཡོད་རེད་པ། དེ་ནང་ལ་ཕྱི་རྒྱལ་སྤྱི་འཐུས་མི་འདུག་དོན་ཚན་37དང་42པ་ནང་ལ་ཡོད་མ་རེད། དེ་ཡི་ཡོང་ཡ་བྱས་ཏེ་ང་རང་ཚོགས་ཆུང་ལ་ཡོད་དུས་ཙམ་པ་ལ་ད་བཅའ་ཁྲིམས་ལ་ལག་པ་འཆང་དགོས་པ་དེ་གི་ཚོགས་ཆུང་ཡོད་དུས་ཙམ་པ་ལ་ང་རང་གི་ཤུགས་རྒྱབ་བྱས། ཨ་ནི་ཕྱག་སྦྲེལ་ཚོ་གི་རྒྱབ་སྐྱོར་གནང་བྱས། བཅའ་ཁྲིམས་བསྐྱར་བཅོས་ཀྱི་རགས་ཟིན་གྱི་གྲོས་ཚོགས་ནང་ཡར་གསོ་སྐྱོང་ནང་ནམ་ཞག་ཞུ་འདི་གི་ཨ་ནི་ག་རེ་ཟེར་དགོས་རེད། སྙན་ཐོ་ནང་ལ་ཕྱི་རྒྱལ་གྱི་ནི་རྒྱུན་ལས་ཡོང་ཡག་གི་ནི་ཡང་བཅའ་ཁྲིམས་བསྐྱར་བཅོས་འཁེལ་བ་རེད། འཁེལ་ཡོད་རེད་དེ། དེ་ང་རང་གི་ཕྱི་རྒྱལ་སྤྱི་འཐུས་ཡིན་པའི་ཆ་ནས་གྲོས་ཚོགས་ཀྱི་འཐུས་མི་ཚང་མ་ཁྲིམས་ཀྱི་མདུན་སར་འདྲ་མཉམ་དང་གོ་སྐབས་འདྲ་མཉམ། ལྷག་པར་དུ་སྐབས་གསར་པ་སྐབས་སོ་སོ་ལ་སྤྱི་འཐུས་གསར་པ་ཡར་ཚོགས་ཐུབ་ཚེ་ཙམ་པ་ལ་ཚོགས་གཙོ་ཚོགས་གཞོན་གདམ་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ལྟ་བར་དུ་ཨ་ནི་ཕྱི་རྒྱལ་སྤྱི་འཐུས་ནང་ཚོགས་གཙོ་བཞེངས་ཐུབ་མཁན་ཚོགས་གཞོན་བཞེངས་ཐུབ་མཁན་རྒྱུན་ལས་ལ་བཞུགས་ཀྱི་དཀའ་ལས་རྒྱབ་འདོད་ཡོད་ན་རེད། ཨ་ནི་བཅའ་ཁྲིམས་ཀྱི་ངོས་ནས་ཆ་རྐྱེན་དེ་སྔ་མ་འཁོད་མེད་པ་སོང་ཙང་དེ་ཐོག་ལ་ཤུགས་རྒྱབ་ནས། ང་ཚོ་ངོས་ནས་ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་གི་ངོས་ནས་གྲོས་ཚོགས་འདུག་གསོ་སྐྱོང་སྒང་ལ་ཨ་ནི་ཕྱི་རྒྱལ་སྤྱི་འཐུས་ལྔ་བོ་གི་ཁྲོད་ནས་ནི་རྒྱུན་ལས་ཀྱི་ཞབས་སྟེགས་ཅིག་རག་ཡ། མ་འོངས་པ་ཡིན་ན་ནི་སྐབས་གསར་པ་ལ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་ཕྱི་རྒྱལ་སྤྱི་འཐུས་ནང་ནས་བཞེངས་ཡག་གི་སེམས་ཤུགས་དང་གང་སློང་འོ་དེ་འདྲ་གི་དུས་ཚོད་བཏང་ཐུབ་མཁན་འཇོན་ཐང་ཡོད་མཁན་དེ་འདྲ་བྱུང་བ་ཡིན་ན་ད་ལྟ་དེ་གི་ལམ་དང་ལུགས་སྲོལ་གྱི་ཁྲིམས་ཀྱི་ཆ་རྐྱེན་བསྐྲུན་ཡག་ཐོག་ལ་ཤུགས་བརྒྱབ་ཡོད། ཡིན་ན་གྲོས་ཚོགས་ཀྱི་བགྲོ་གླེང་ནང་ཤོག་ཆོག་འགག་ནས་ད་གང་ལྟར་གྲོས་ཚོགས་ཀྱི་འཐུས་མི་25་26ཅིག་གི་མ་གཏོགས་རྒྱབ་སྐྱོར་ཐོབ་ཡོད་མ་རེད། དེ་འགྲོ་ཡ་ལ་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་ཐོབ་དགོས་ཡོད་རེད་པ། དེ་འདྲ་སོང་ཙང་དེ་བཅའ་ཁྲིམས་བསྐྱར་བཅོས་འགྲོ་ཐུབ་ཡོད་མ་རེད། ཡིན་ནའང་འདི་ཡར་བཞེངས་བསྡད་མཁན་ཡུ་རོབ་ཀྱི་སྤྱི་འཐུས་མིང་འཁྱེར་བྱས་རྡ་རམ་ས་ཚོགས་ཆུང་ལ་བསྡད་ནས། རྒྱུན་ལས་ཀྱི་གྲུབ་ཆ་ནང་ལ་བཅའ་ཁྲིམས་ཀྱི་དོན་ཚན་37པའི་དགོངས་དོན་དང་42ནང་ལ་ཨ་ནི་ཕྱི་རྒྱལ་གྱི་སྤྱི་འཐུས་ནང་ནས་རྒྱུན་ལས་ནང་ཡོང་ཡག་གི་ཆ་རྐྱེན་ཐོག་ལ་ཅིག་ཤུགས་བརྒྱབ་ཡོད། དོན་དག་འགྲུབ་མ་འགྲུབ་ཇི་སྙེད་ཡོང་གི་རེད་པ། འོ་དེ་གཅིག་ཞུ་ན་བསམ་སོང་། དེ་ནས་དེ་ཕན་ཆད་ལ་རྒྱ་གར་དང་གྲོས་ཚོགས་ནང་ལ་ཡང་ལམ་དང་ལུགས་སྲོལ་གཞན་དག་ག་རེ་འདུག་ཟེར་ན། རྒྱ་གར་ནང་ལ་རྒྱ་གར་དང་བལ་ཡུལ་འབྲུག་ཟེར་གི་ཡོད་རེད་པ། ང་ཚོ་ནམ་རྒྱུན་ཆོལ་ཁ་གསུམ་གྱི་དང་ཆོས་བརྒྱུད་ཁག་གི་སྤྱི་འཐུས་རྣམ་པ་ལྷན་རྒྱས་ངོས་ནས་སྤྱི་འཐུས་སྐབས་རེ་རེ་ལ་ནི་ཐོག་མ་འདེམས་ཐོན་བྱུང་མྱོང་ལོ་དང་པོ་གཉིས་པ་ནང་ལ་གཞིས་ཆགས་ཁག་དང་ང་ཚོ་བོད་མི་འདུས་སྡོད་ཀྱི་དགོན་སྡེ་ཁག་རེད། གཞིས་ཆགས་ཁག་རེད། ད་ཚོང་པ་ཚོ་རུབ་སྡོད་བྱེད་ས་ས་གནས་ཁག་ལ་ང་ཚོ་སློབ་གྲྭ་ཁག་རེད། ཚང་མ་ལ་ཨ་ནི་ཕྱོགས་བསྐྱོད་གཞུང་འབྲེལ་ཕྱོགས་བསྐྱོད་བྱེད་ཡག་གི་དེ་འདྲ་ལམ་དང་ལུགས་སྲོལ་ཞིག་ཡོད་རེད། ཨ་ནི་སྐབས་རེ་རེ་ཐེངས་མ་གཉིས་ཕེབས་ཀྱི་འདུག་དང་པོ་ཐེངས་མ་གཅིག་ཕེབས་ཀྱི་དེ་ནས་ཡང་རྫོགས་འགྲོ་ཡོད་དུས་ཐེངས་མ་གཅིག་ཕེབས་ཀྱི་འདུག་ཨ། དེ་གི་སྲིད་བྱུས་དེ་ཕྱི་རྒྱལ་སྤྱི་འཐུས་ལྔ་བོ་ལ་དེ་འདྲ་གི་ཐོབ་ཐང་རྩ་བ་མི་འདུག་སྔ་མ་དེ་ཁ་གཡར་ས་དེ་མང་ཆེ་བ་དཔལ་འབྱོར་གྱི་དཀའ་ངལ་ལ་ཐུག་སྲིད། དཔལ་འབྱོར་གྱི་འགྲོ་སོང་གཞུང་གི་འགྲོ་སོང་སྲིད་ཚགས་དང་དེ་འདྲ་གི་དགོངས་པ་བཞེས་བྱས་ད་གང་ལྟར་ད་ལྟ་བར་དུ་ཕྱི་རྒྱལ་ནས་སྤྱི་འཐུས་ལྔ་ཡོད་རེད་མ་གཏོགས་སྤྱི་འཐུས་འདེམས་ནས་བྱུང་དུས་སོ་སོ་རང་ཁོངས་ཀྱི་མི་མང་ལ་གཞུང་འབྲེལ་གྱི་སྐོར་སྐྱོད་འགྲོ་ཡག་གི་དེ་འདྲ་གི་གྲོས་ཚོགས་སྤྱི་འཐུས་ལྷན་ཚོགས་ངོས་ནས་འགྲོ་གྲོན་ན་མི་འདུག་ལ་ལམ་དང་ལུགས་སྲོལ་གཏན་འབེབས་གནང་ཐུབ་མི་འདུག་ད་ང་ཚོས་སྐབས་17པའི་གི་ཕྱི་རྒྱལ་སྤྱི་འཐུས་ལྔ་བོ་གི་ཡང་དེ་ཐོག་ལ་ཚོགས་འདུ་རབ་དང་རིམ་པ་ཚོགས་བྱས། ད་ང་ཚོ་མི་མང་གི་རྩ་ནས་འོས་ཤོག་ལངས་ཞེ་པོ་འགའ་བྱེད་ཀྱི་ཡིན་ཟེར། ཨ་ནི་མི་མང་གི་རྩ་ནས་ཡང་མཚམས་མཚམས་བོད་མི་སྒྲིག་འཛུགས་ཀྱི་གནས་སྟངས། སྤྱི་འཐུས་ལྷན་ཚོགས་ཀྱི་གནས་སྟངས། ཨ་ནི་གཞུང་གི་རྒྱ་ནག་གཞུང་ལ་འཛིན་པའི་དབུ་ལམ་དབུ་མའི་གི་སྲིད་བྱུས་ལ་སོགས་གཞུང་གི་སྲིད་བྱུས་ཐོག་དང་གཞུང་གི་ཆབ་སྲིད་ཀྱི་དགོངས་པ། ཨ་ནི་ས་ཆ་རྒྱལ་བ་རིན་པོ་ཆེའི་དགོངས་གཞི། མང་ཚོགས་ལ་སྤེལ་རེས་བྱས་ཏེ་ང་ཚོ་མི་མང་དང་སྒྲིག་འཛུགས་ཀྱི་བར་འཛམ་པ་ཡོད་དུས་ཙམ་པ་ལ་མི་མང་ས་ལ་འགྲོ་ཡ་དེ་གལ་ཆེན་པོ་མཐོང་བྱས་ནས་ང་ཚོ་བསམ་ཚུལ་སྤུངས་བྱས་ནས་སྤྱི་འཐུས་ལྷན་ཚོགས་ལ་སྙན་སེང་སྒྲོན་པ་རེད། དེ་དུས་སྤྱི་འཐུས་ལྷན་ཚོགས་ནས་ག་རེ་རྒྱུན་ལས་ནས་ག་རེ་བཀའ་ཕབ་རེད་ཟེར་ན་འདི་བཅའ་ཁྲིམས་བསྐྱར་བཅོས་ག་རེ་ཟེར་འདི་གི་ལས་གཞི་དེ་ཨ་ནི་ཁྱེད་རང་ཚོ་འགྲོ་སོང་དང་འབྲེལ་བ་ཡོད་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་ཨ་ནི་བཀའ་ཤག་གི་རྒྱབ་གཉེར་ཐོབ་དགོས་ཀྱི་རེད། བཀའ་ཤག་རྒྱབ་གཉེར་ཐོབ་དགོས་སོང་དུས་ཙམ་པ་ང་ཚོ་ངོས་ནས་དཔལ་ལྡན་བཀའ་ཤག་གི་ཨ་ནི་དཔལ་ལྡན་སྲིད་སྐྱོང་བཀའ་ཤག་གི་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལ་འདུག་སེ་ཆེད་མངགས་ཀྱི་དུས་ཚོད་བཟོ་བཅར་ཨ་ནི་གནད་དོན་འདི་སྐོར་ལ་གསལ་བཤད་བྱས་ནས་ནི་ཨ་ནི་དེ་དུས་དཔལ་ལྡན་སྲིད་སྐྱོང་ངོས་ནས་ང་ཚོ་ལ་ད་ཁྱེད་རང་ཚོ་གི་སོང་ད་ལྟ་འཆར་གཞི་དེ་བསམ་ཚུལ་དེ་ལ་གནས་ལུགས་འདུག་སྤྱི་པའི་ལས་དོན་ལ་ཕན་ཐོགས་ཡོང་ཡ་རེད་ཤག་གཞུང་དང་མི་མང་བར་ཐག་ཉེ་རུ་འགྲོ་ཡ་རེད་ཤག་ད་རྒྱ་གར་ནང་བཞིན་སྤྱི་འཐུས་སྐབས་ཤིག་ལ་ཐེངས་མ་གཉིས་ རང་ཁོངས་མི་མང་ཚོ་ལ་གཞུང་འབྲེལ་ཕྱོགས་བསྐྱོད་འགྲོ་ཡ་ད་རྣམ་པ་ཚོ་དུས་ཚོད་ཀྱི་ཆ་ནས་རེད། འགྲོ་སོང་གི་ཆ་ནས་སྒྲིག་འཛུགས་ངོས་ནས་དཀའ་ངལ་རེད། ཡིན་ན་ཡང་སྐབས་གཅིག་ར་ཆོས་རྒྱལ་སྤྱི་འཐུས་ངོས་ནས་རང་ཁོངས་མི་མང་གི་སར་ནི་གཞུང་འབྲེལ་ཕྱོགས་བསྐྱོད་སྐབས་གཅིག་བྱེད་ཡ་གི་འགྲིག་འདུག་དེ་གི་དཔལ་འབྱོར་གྱི་རྒྱབ་གཉེར་བཀའ་ཤག་ནས་བྱེད་ཀྱི་ཡིན་གསུངས་ཡོད་རེད། གསུངས་པ་ནང་བཞིན་གྲོས་ཚོགས་ངོས་ནས་དེ་ལྟར་གཏན་འབེབས་བྱུང་བྱས། སྐབས་17ནས་བཟུང་སྟེ་ཨ་ནི་ང་ཚོ་ཆོས་རྒྱལ་སྤྱི་འཐུས་ལྔ་བོའི་ངོས་ནས་སོ་སོ་རང་ཁོངས་མི་མང་གི་རྒྱལ་ཁབ་སོ་སོ་ན་ཡོད་པའི་བོད་རིགས་ཚོགས་པ་ཁག་ལ་གཞུང་འབྲེལ་སྐོར་སྐྱོད་ཟེར་ན་རེད། འཚམས་གཟིགས་ཟེར་ན་རེད། མི་མང་ཐུག་འཕྲད་འགྲོ་ཡ། འོ་དེ་འདྲ་གི་བཅའ་ཁྲིམས་དང་ཁྲིམས་སྒྲིག་ངོས་ནས་ཆ་རྐྱེན་དེ་བསྐྲུན་ཡོད་རེད། དེ་གསར་བ་ཆགས་འདུག་རེད། དེ་ང་ཚོའི་སྐབས་སུ་ད་བཤད་ས་མ་བྱུང་ན་དེ་བྱས་རྗེས་འདྲ་བོ་ཅིག་རེད། ད་ང་ཚོས་དཀའ་ལས་རྒྱག་གི་རེད་བ། དེ་ཅིག་གསལ་བོ་ཞུ་ན་བསམ་སོང་། དེ་ནས་ད་སྤྱི་འཐུས་ཡིན་དུས་ཙམ་པ་ལ་གྲོས་ཚོགས་ནང་ནས་གནང་དགོས་ཡ་དེ་ད་ཁྱེད་རང་ཚོ་རྣམ་པ་ཚོ་ཚང་མ་ཐུགས་སྣང་བྱུང་ཡོད་རེད་བ། ད་གཙོ་བོ་གནད་དོན་མང་པོ་ཞིག་ང་ཚོ་གླེང་གི་ཡོད་རེད། ཁྲིམས་སྒྲིག་མང་པོ་ཞིག་ང་ཚོ་གཏན་འབེབས་བྱེད་ཀྱི་ཡོད་རེད། ལྷག་པར་དུ་བཅའ་ཁྲིམས་ཀྱི་དོན་ཚན་36གི་ང་ཚོའི་ཁྲིམས་བཟོ་ལྷན་ཚོགས་གྲོས་ཚོགས་ལའང་འགན་བསྐུར་ཡ་དེ་ཁྲིམས་ལུགས་བཟོ་བཀོད་དང་གཏན་འབེབས་བྱས་དར་བ། དེ་ང་ཚོའི་གྲོས་ཚོགས་ཀྱི་འགན་དབང་རེད། ཨ་ནི་སྤྱི་ཟླ་9པ་ན་བཀའ་ཤག་གིས་སྣེ་ཁྲིད་པའི་ལྷན་ཁང་སོ་སོ་བློན་ཆེན་ལྷན་ཁང་སོ་སོ་གི་ལས་བསྡོམས་ལ་ཞིབ་བཤེར་དང་དོགས་འདྲི་བྱས་ཏེ། ཨ་ནི་ཁྲིམས་བཟོ་ལྷན་ཚོགས་ངོས་ནས་འཛིན་སྐྱོང་ལ་སྟངས་འཛིན་ཟེར་ཡ་དེ་གི་ལས་དོན་དེ་གི་ཆ་ཤས་ཆགས་འདུག་རེད། ཨ་ནི་ཉེ་ཆར་ཚོགས་ཚར་བའི་གི་སྤྱི་ཟླ་3པ་དེ་ཡང་འཛིན་སྐྱོང་བཀའ་ཤག་གི་དང་ཟླ་སྒྲིལ་རྣམ་པའི་སྔོན་རྩིས་ཞུ་བ། ལོ་རེ་རེ་གི་ནི་གཞུང་གི་བཀའ་ཤག་གཙོ་བོར་བྱས་པའི་རང་སྐྱོང་ཚན་པ་རེད། བློན་ཆེན་ལྷན་ཁང་སོ་སོ་གི་ས་གནས་འཐུས་ཚོགས་དང་བཅས་པའི་ཨ་ནི་ག་རེ་ཟེར་དགོས་རེད། ལོ་གཅིག་གི་ཡོང་འབབ་ཡོང་འཆར་ག་ཚོད་ཡོད་མེད། འགྲོ་སོང་ག་ཚོད་བཏང་ཡོད་མེད། བྱས་ན་སྔོན་རྩིས་ཀྱི་ང་ཚོ་གཏན་འབེབས་གནང་གི་རེད། དེ་གྲོས་ཚོགས་སྔོན་རྩིས་ཀྱི་གྲོས་ཚོགས་དེ་ཚོགས་རྗེས་ད་ལོ་ཨ་སྒོར་ཨ་ནི་ས་ཡ་35ལྷག་ཙམ་གྱི་སྔོན་རྩིས་གཏན་འབེབས་ཐུབ་བྱུང་ཡོད་རེད། འོ་དེ་འདྲ་སོང་ཙང་འདི་ནམ་རྒྱུན་གྲོས་ཚོགས་ཀྱི་རོ་ཊིན་བི་ཛི་ནེ་སི་ཟེར་གི་ད་རོ་ཊིན་བི་ཛི་ནེ་སི་སྤྱི་ཡོངས་རྒྱུན་ལྟར་ནམ་རྒྱུན་གྱི་ཨ་ནི་འཆར་ཅན་གྱི་སྒྲུབ་དགོས་ཡག་གི་ལས་དོན་དེ་ག་དེ་རེད། དེ་ནས་འདས་པའི་སྐབས་17པའི་གི་བཀའ་སྤྱི་གཉིས་ཀྱི་ཐུན་མོང་གི་ཚོགས་འདུ་ཚོགས་ཡོད་རེད། གྲོས་ཚོགས་19གི་ཐབས་བྱུས་ཚོགས་འདུ་ཚོགས་བྱས། རྒྱལ་སྤྱིའི་བོད་དོན་ཞུ་གཏུག་བྱེད་ཡ་ལ་སོགས་པ། ཨ་ནི་ད་ལོ་གི་ཟླ་ཉིན་གི་འཁྲུངས་སྐར་ནས་བཟུང་སྟེ་ད་ལོ་གི་སྤྱི་ཟླ་བདུན་པའི་སྐུའི་འཁྲུངས་སྐར་བར་དུ་བྱམས་བརྩེ་གི་ལོ་སྲུང་བརྩི་བྱེད་ཡ་ལ་སོགས་བཀའ་སྤྱི་གཉིས་ཀྱི་ཕྱར་བ་གྲུ་འདེགས་ཀྱི་ཨ་ནི་བཀའ་མོལ་གནང་རྒྱུ་འདུག་སེ་ལས་འགུལ་མང་པོ་ཞིག་འདུག་སེ་རབ་དང་རིམ་པ་སྤེལ་རེད། ལྷག་པར་དུ་ད་བོད་དོན་ཞུ་གཏུག་གི་ལས་འགུལ་གྲོས་ཚོགས་ཀྱིས་སྤེལ་བྱས། ད་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་དེ་འདྲ་ཧྥ་རན་སི་ལ་ཐེངས་མ་གཉིས་ཕེབས་ཡོད་རེད། དེ་དུས་ང་རང་ངོས་ནས་མཉམ་དུ་བཅར་ཡ། ཨ་ནི་ལྷག་པར་དུ་རྒྱ་གར་ནང་ནས་ང་ཚོས་ཐབས་བྱུས་ཚོགས་འདུ་ཚོགས་ནས་ཡང་རྒྱ་གར་གྲོས་ཚོགས་གོང་འོག་གཉིས་ལ་ཡང་བོད་དོན་ཞུ་གཏུག་བྱས་ཏེ་གང་ལྟར་ཉི་མ་10ཙམ་རིང་ལ་རྒྱ་གར་རྒྱལ་ས་ལྡི་ལི་ལ་འདུག་སེ་ངལ་གསོ་བརྒྱབ་ཡོད། ལོ་སི་རེད་དེ་གྲོས་ཚོགས་ཕྱི་ལོགས་ཀྱི་བོད་དོན་ཞུ་གཏུག་རེད་པ། International Tibet Advocacy Campaign ཟེར་ན་རེད། རྒྱལ་སྤྱི་རྒྱ་གར་གཙོ་བོར་བྱས་པའི་རྒྱལ་སྤྱིའི་ནང་གི་བོད་དོན་ཞུ་གཏུག་གི་ལས་འགུལ་ནི་གྲོས་ཚོགས་ཀྱི་དང་བཀའ་ཤག་རིམ་པ་གི་གཏན་འབེབས་བྱས་བྱས་དེ་གི་ལས་འགུལ་མང་པོ་ཞིག་འདུག་སེ་མཉམ་ཞུགས་བྱས་ཡོད། དེ་ནས་ད་ང་ཚོ་ཕྱོགས་གཅིག་ཡུ་རོབ་སྤྱི་འཐུས་ཡིན་པའི་ཆ་ནས། ད་ལྟ་སྐབས་17པའི་ས་གནས་ཀྱི་གནད་དོན་མང་པོ་ཅིག་ལ་ང་རང་གི་འདོད་པ་ཡོད་པ་ནང་བཞིན་གྱི་ལག་པ་འཆང་ཡ་བྱུང་ཡོད་མ་རེད། ད་འདྲ་ཟེར་ན་ང་ཚོ་གོང་དུ་ཞུས་པའི་སྐབས་16གི་རྙོག་དྲ་དེ་སྐབས་17པ་ལ་ཡོང་དུས་ཙང་ང་རང་ཚོ་ནང་ཁོངས་ཀྱི་རྙོག་དྲ་དཀའ་ངལ་སེལ་ཡ་གི་དེ་ཐོག་ལ་དུས་ཚོད་མང་པོ་ཅིག་ནུས་པ་མང་པོ་ཅིག་དེ་སྒང་ལ་འགྲོ་སོང་གཏོང་དགོས་ཁེལ་ཡོད་རེད། དེ་འདྲ་སོང་ཙང་ད། ཡིན་ན་ཡང་ད་དེ་ད་ཞར་ལ་ཞོར་ལ་ངའི་ངོས་ནས་ད་ལྟ་ཕ་རན་སི་ལ་ད་ཐེངས་དམིགས་བསལ་གྱི་ཡུ་རོབ་ནང་ང་སྤྱི་ཡོངས་ཀྱི་ད་ཐེངས་ཀྱི་སྔོན་འགྲོའི་འོས་བསྡུ་ལ་རྣམ་པ་ཚོ་ངོས་འོས་ཤོག་ཚད་མཐོ་པོ་ང་རྒྱབ་སྐྱོར་བྱས་རྗེས་ཨ་ནི་དངོས་གཞི་ལ་ཨང་གཉིས་པ་འདུག་སེ་བཅར་ཤག་ལྷག་པར་དུ་དམིགས་བསལ་གྱི་ཕ་རན་སི་ནང་བཞུགས་མཁན་གྱི་བོད་རིགས་ཚང་མ་ལ་རེད་པ། འཇར་མ་ནི། ཨི་ཊ་ལི། རྒྱལ་ཁབ་ཁ་ཤས་ཀྱིས་ང་ལ་འོས་ཤོག་རྦད་དེ་རྩིས་ཐོ་ཨ་ནི་རྦད་དེ་འོས་ཤོག་མང་ཤོས་འཕེན་ཤག་དེ་ང་ཞེ་པོ་དམིགས་བསལ་གྱི་དགའ་བོ་བྱུང་སོང་། རྒྱུ་མཚན་ག་རེ་ཡིན་ཟེར་ན། འདས་པའི་ལོ་30མ་ཟིན་ཙམ་རིང་ལ་ཕ་རན་སི་བོད་པའི་སྤྱི་ཚོགས་ནང་གནས་རིམ་འདྲ་མིན་ཐོག་ལ་སྤྱི་ཚོགས་ཞབས་ཞུ་ཞུས་པའི་ཁུལ་རེད། ལྷག་བསམ་རྣམ་དག་ཡིན་ན་ངའི་གི་མ་འཇོན་གི་ད་ཡོད་ཀྱི་མ་རེད། ད་ཡིན་ན་ད་ང་ཡི་དུས་ཚོད་ར་ཞིག་དང་ཅིག་གི་ཁ་ཡོད་ལག་ཡོད་ར་བྱས་བྱས་ལྷག་བསམ་རྣམ་དག་གང་ཐུབ་ཅི་ཐུབ་བྱས་པ་དེ་ལ་མི་མང་གི་དེ་ལ་ངོས་འཛིན་ཅིག་དང་ཆེ་མཐོང་ཅིག་ཨ་ནི་དེ་ལ་ཅིག་ཡོད་རེད་པ། འོས་ཤོག་གི་ལམ་དེ་ནས་གསལ་བོའི་རྣམ་འགྱུར་ཞིག་བསྟན་གནང་སོང་། དེ་ང་དངོས་གནས་དྲང་གནས་ ཕ་རན་སི་གི་ནི་ཆོལ་གསུམ་བོད་རིགས་ཚང་མ་ལ་གོ་སྐབས་འདི་བརྒྱུད་ནས་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། དེ་འདྲ་སོང་ཙང་འདས་པའི་ལོ་ལྔ་གི་རིང་ལ་གྲོས་ཚོགས་ནང་ནས་དཀའ་ལས་དཀའ་ལས་ཚང་རེ་བརྒྱབ་ཡོད། གྲོས་ཚོགས་ཕྱི་ལོགས་ནས་ནི་ད་ཕྱི་རྒྱལ་ཕྱོགས་རྒྱལ་སྤྱི་འཐུས་ཡིན་དུས་ཙམ་པ་ལ་ཡང་ག་རེ་བྱས་ཡོད་རེད་ཟེར་ན། ད་མི་ང་རང་གྲོས་ཚོགས་འཐུས་མི་གི་མིང་འཁྱེར་ཡོད་རེད་བ། དེ་འདྲ་སོང་ཙང་ཡང་སོ་སོ་གི་གནས་རིམ་དང་མཉམ་པའི་འདི་གའི་གཞུང་གི་གྲོས་ཚོགས་ཀྱི་འཐུས་མི་སྙོབ་དགོས་ཀྱི་ཡོད་རེད། དེ་ལ་ནི་ང་རང་ཕ་རན་སི་བསྡད་མཁན་བོད་པ་ཚང་མ་གི་ཧ་གོ་གི་རེད། ཕ་རན་སི་གི་གྲོས་ཚོགས་གོང་འོག་གི་འཐུས་མི་མང་པོ་ཅིག་ངས་ངོ་ཤེས་ཆགས་བསྡད་རེད། གྲོས་ཚོགས་འོག་མ་ད་དེ་དཀའ་ལས་ཁག་པོ་ཅིག་རེད། ཡིན་ན་དེ་ན་འཐུས་མི་ཁ་ཤས་ཅིག་ངོ་ཤེས་གི་ཡོད། ལྷག་པར་དུ་གྲོས་ཚོགས་གོང་མའི་གི་བོད་དོན་རྒྱབ་སྐྱོར་ཚོགས་ཆུང་གི་ཚོགས་གཙོ་2007ནས་ང་རང་སྒེར་གྱི་ངོ་ཤེས་པ་བྱས་ནི་ག་རེ་ཡིན་ན་སྐྱིད་སྡུག་སྤྱི་པའི་ལས་དོན་ག་རེ་ཡིན་ན་ཞུ་བདེ་པོ་ཞེ་དྲག་ཆགས་བསྡད་རེད། ལྷག་པར་དུ་ཕྱི་སྲིད་ལས་ཁུངས་རེད། ཧྥ་རན་སི་གི་འགྲོ་བ་མིའི་ཐོབ་ཐང་གི་གཞུང་ཚབ་ཟེར་མཁན་ཅིག་རེད། Ambassador for Human Rights རེད་བ། དེ་འདྲ་ནི་ཧྥ་རན་སི་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་རེད། དེ་མ་ཡིན་གྱི་ཧྥ་རན་སི་བོད་དོན་རྒྱབ་སྐྱོར་ཚོགས་པ། ཨ་ནི་ཆོས་ཚོགས་ད་འདྲ་མིན་གཞུང་ནས་སྤྱི་ཚོགས་ཀྱི་ཨ་ནི་ཁོ་རང་ཚོའི་ལས་འགུལ་ག་རེ་གྲ་སྒྲིག་བྱས་ན་དེ་ལ་མཉམ་ཞུགས་བྱེད། ལྷག་པར་དུ་རྣམ་པ་ཚོས་མཁྱེན་གསལ་རེད། ང་རང་ཕ་རན་སི་བསྡད་ཀྱི་ཡོད་ཟེར་ན་ཕ་རན་སི་སྐད་ཆ་ལ་ཆོ་ལ་ཅིག་ངས་ཤེས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཧྥ་རན་སི་གི་བརྙན་འཕྲིན་རེད། རླུང་འཕྲིན་རེད། ཚགས་ཤོག་རེད། ལྷག་པར་དུ་ལོ་གཉིས་ཙམ་གོང་ལ་རྒྱ་ནག་གཞུང་གིས་Transnational Repression ཟེར་ནས། རྒྱ་ནག་རང་གི་ས་མཚམས་ནས་བརྒལ་བའི་རྒྱ་ནག་ལ་ལྟ་ཕྱོགས་མི་མཐུན་པ་འཛིན་མཁན་རྒྱ་རིགས། སོག་པོ། བོད་པ། ཡུ་གུར། ཚང་མ་ལ་ནི་ཧོང་ཀོང་གི་མི་རིགས་དེ་ག་ལ་ནི་ད་དམིགས་བསལ་གྱི་གནོན་ཤུགས་སྤྲད་ཡ། དྲག་གནོན་བྱེད་ཡ། སྡིགས་ར་བསྐུལ་ཡ། དེ་འདྲ་གི་ལས་འགུལ་ཞིག་སྤེལ་བ་རེད། དེ་ཐོག་ལ་ཕ་རན་སི་གི་ནི་གསར་འགོད་པ་དང་རྒྱལ་ཁབ་མང་པོ་གི་གསར་འགོད་པ་ཐུན་མོང་གི་དེ་ལ་ཞིབ་འཇུག་ཆེན་པོ་ཞིག་གནང་ཡོད་རེད། དེ་སྐོར་ལ་ཞིབ་འཇུག་གནང་དུས་ཙམ་པ་ལ་གུས་པ་ཡིན་ན་དེ་ལ་མཉམ་ཞུགས་དྲི་བ་དྲིས་ལན་བྱེད་ཡ་བྱུང་སོང་། འོ་འདི་རིགས་འདྲ་དེ་ང་རང་ཕ་རན་སི་སླེབས་ཡིན་ཙང་ཕ་རན་སི་དང་འབྲེལ་བ་ཡོད་པའི་ཕ་རན་སི་རྒྱལ་ནང་ནས་ཡང་ཆབ་སྲིད་ཀྱི་ལས་ཀ་ཡོད་དུས་ཙམ་པ་འདི་ཚང་མ་ཡང་བརྒྱུད་ལམ་ནང་ནས་གསལ་བཤད་བྱེད་མ་དགོས་པ་ཡང་ལས་ཀ་མང་པོ་ཅིག་བྱས་ཡོད་རེད། དེ་ཧ་གོ་དགོས་ངེས་ཚོ་གོ་བསྡད་པ་རེད། དེ་ནི་ལྷག་པར་དུ་ཕ་རན་སི་ནང་བྱུང་བའི་གནད་དོན་མང་པོ་ཅིག་ལ་རྒྱབ་ལོགས་ལ་སྣེ་ཁྲིད་ཡ། རྒྱབ་སྐྱོར་བྱེད་ཡ། ད་ལྟ་མུ་མཐུད་ཀྱི་ལས་ཀ་བྱེད་བཞིན་པ་དེ་འདྲ་མང་པོ་ཅིག་ཡོད་རེད། དེ་དེ་རིང་གི་ངའི་འོས་བསྡུ་དྲིལ་བསྒྲགས་སྐབས་སུ་འདི་ན་བཤད་ཡག་ཆ་ཤས་མེད། ག་རེ་ཟེར་ན་འོས་ཤོག་རག་ཡ་བྱས་ཏེ་ཡོད་རེད་བ། སོ་སོ་གི་མི་ཚེ་གི་ནང་ནས་སྤྱི་པའི་ལས་ཀ་གང་བྱིན་པ་ཚང་མ་འདི་ན་སྤོང་ན་ཡང་ཕ་རོལ་ལ་གནས་ཚུལ་དྲན་ངེས་འགྲོ་ཆགས་ཀྱི་ཡོད་དུས་ཙམ་ཚང་མ་ཞུ་འདོད་མ་བྱུང་། དེ་འདྲ་སོང་ཙང་ཡིན་ནའང་ཧ་གོ་དགོས་ངེས། འབྲེལ་བ་ཡོད་ངེས། དེ་གའི་དེ་ཚང་མ་ཁོ་རང་ཚོ་ཧ་གོ་གི་ཡོད་རེད། ངས་རྒྱབ་ལོགས་ནས་ལས་ཀ་རོགས་རམ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་འདུག་སེ་ཡིན། དེ་ནས་ཡུ་རོབ་ཀྱི་སྤྱི་འཐུས་ཡིན་པའི་ཆ་ནས་ད་ཡུ་རོབ་རྒྱལ་ཁབ་གཞན་དག་གི་གྲོས་ཚོགས་སྙོབ་དགོས་ཀྱི་རེད། སྤྱི་འཐུས་སྙོབ་དགོས་ཀྱི་རེད་ཟེར་གྱི་ཡོད་རེད་པ། དེ་འདྲ་སོང་ཙང་ང་ད་ལྟ་བར་དུ་དབྱིན་ཇི་ལུང་པ་ལ་ཅིག་ཕྱིན་ཡོད། དེ་སྐབས་དུ་དོན་གཅོད་ཀྱི་འབྲེལ་བ་གནང་བྱས་ཝེ་སི་ཊི་མིན་སི་ཊར་དབྱིན་ཇི་གི་གྲོས་ཚོགས་འོག་མ་གི་འཐུས་མི་དེ་འདྲ་ཐུག་ཡ་མཇལ་འཕྲད་གནང་ཡག་གི་དུས་ཚོད་བཟོ་བཞག་དབྱིན་ཇི་གི་བོད་རིག་པ་གི་ཚོགས་པ་ཟེར་ཡ་འདྲ། བོད་རིགས་ཚོགས་པ་ད་དེ་འདྲ་དབྱིན་ཇི་ལུང་པ་ལ་ཉི་མ་2-3བསྡད་དེ་གྲོས་ཚོགས་ཀྱི་འཐུས་མི་སྙོབ་ཐུབ་སོང་། ས་གནས་བོད་རིགས་ཚོགས་པ་གི་མཛད་སྒོ་ཅིག་ལ་ང་བཅར་ཡ་ཐུབ་སོང་། དེ་མ་ཡིན་པའི་ནི་བོད་རིག་པ་གི་དེ་འདྲ་ཡང་ཚོགས་པ་ཞིག་འདུག་དེ་ནང་ལ་ང་བཅར། ད་ག་ནས་དབྱིན་ཇི་ལུང་པ་ང་འདུག་སེ་སླེབས་སོང་། འདས་པའི་ལོ་ལྔ་ནང་། དེ་ནས་སུའི་ཌེན་རྒྱལ་ཁབ་ནང་ང་སླེབས་སོང་། སུའི་ཌེན་ལས་ཀ་གང་ལ་གང་འཚམ་ཞིག་ད་འདྲ་ཡག་པོ་བྱུང་སོང་། དེ་མ་ཡིན་པའི་སྦུར་སེལ་དོན་གཅོད་ཀྱི་ཐུགས་འགན་བཞེས་བྱས་ཕྱག་སྦྲེལ་ཡུ་རོབ་སྤྱི་འཐུས་སྐུ་ཞབས་དབང་ཆེན་ལགས་ཀྱི་སྐུ་ངོ་དབང་ཆེན་ལགས་རྣམ་པ་ཚོ་གིས་དཀའ་ལས་བརྒྱབ་བྱས་སྤེན་གྱི་རྒྱལ་ས་མ་ཌི་རིད་གྲོས་ཚོགས་གོང་མ་ནས་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཡོད་རེད། དེ་གི་དབུ་འབྱེད་མཛད་སྒོ་ལ་ང་ཅུང་ཟད་བཅར་བ་ཡིན། དེ་མ་ཡིན་པའི་ནི་སྤེན་གྱི་རྒྱལ་ས་རོམ་ལ་ཡང་གྲོས་ཚོགས་གོང་མ་གི་ཚོགས་འདུ་ལུགས་སུ་བཅར་ཡ་གོ་སྐབས་བྱུང་སོང་། དེ་མ་ཡིན་པའི་ནི་སུད་སི་ཡོད་རེད་པ། སུད་སི་ག་ནི་གྲོས་ཚོགས་ཀྱི་ནང་ནས་བོད་དོན་རྒྱབ་སྐྱོར་ཚོགས་མི་ཐེངས་མ་མང་པོ་ཞིག་མཇལ་ཡ། འོ་འདུག་སེ་གོ་སྐབས་བྱུང་སོང་། དེ་མ་ཡིན་པའི་ད་ང་ཚོ་འཇར་མ་ནི་ཡོད་རེད་པ། འཇར་མ་ནི་རྒྱལ་ས་འབར་ལིན་ལ་འདུག་སེ་ཕྱིན་ནས་ཡང་Tibet.National Initiative ཟེར་མཁན་ཚོགས་པ་དེ་དང་ICT་ཁོང་ཚོ་མཉམ་འབྲེལ་བྱས་བྱས་ད་གང་ལྟར་ཕ་གི་གི་ཡང་བོད་དོན་རྒྱབ་སྐྱོར་གྲོས་ཚོགས་འཐུས་མི་ཐུག་ཡ། འདི་ག་དེ་ཚང་མ་སྤྱི་འཐུས་ལྷན་ཚོགས་ཀྱི་འགྲོ་སོང་ཡོད་མ་རེད། ཡུ་རོབ་དང་ཕྱི་རྒྱལ་སྤྱི་འཐུས་བྱས་ཡོད་ན་མཚམས་མཚམས་ཡང་གྲོས་ཚོགས་གཞན་པ་དང་འཐུས་མི་གཞན་པ་སྙོབ་དགོས་ཀྱི་ཡོད་ན། ཕྱོགས་གཅིག་ནས་སོ་སོ་རང་གི་ལས་ཀ་བློས་བཏང་བྱས་དུས་ཚོད་གཏོང་དགོས་ཀྱི་ཡོད་རེད། དེ་དུས་ཚོད་གཏོང་ནས་འགྲོ་དགོས་ཀྱི་ཡོད་རེད། ཕྱོགས་གཉིས་ནས་ལམ་འགྲོ་འབྱོར་བ། གནམ་གྲུ་ཕེབས་ན་མེ་འཁོར་ཕེབས་ཡིན་ན་ས་གནས་བསྡད་ས་མགྲོན་ཁང་ཡིན་ན་དེ་ག་དེ། འདི་ག་དེ་ཚང་མ་ང་རང་རང་གི་སོ་སོར་སྒེར་གྱི་ཨམ་བག་ནས་བཏང་ཡིན། དེ་མ་བྱས་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ལ་འགྲོ་ས་མི་འདུག་ལབ་ནས་བསྡད་བཞག་པ་ཡིན་ན། ཨ་ནི་ལས་ཀ་སྒྲུབ་ཡ་རེད་མ་ཤེས། ལས་ཀ་བྱེད་ཐུབ་ཡ་རེད་མི་འདུག་དེ་འདྲ་སོང་ཙང་། རྒྱལ་ཁབ་མང་པོ་ཅིག་གྲོས་ཚོགས་འཐུས་མི་ང་ཐུག་སོང་ལབ་སོང་ཨ། དེ་འདྲ་ཧོ་ལན་ཌི་ཞུ་མ་དགོས་ར། ཧོ་ལན་ཌི་ང་ཚོ་ཡང་བོད་པའི་གྲོས་ཚོགས་འཐུས་མི་མཇལ་ཡོད་རེད། གསུམ་བཅུའི་དུས་དྲན་གཞི་རྒྱ་ཆེའི་ལས་འགུལ་སྤེལ་ཡོད། རོམ་ལ་གསུམ་བཅུའི་དུས་དྲན་བོད་རིགས་ཚོགས་པ་ཁག་ཐུན་མོང་གི་གཞི་རྒྱ་ཆེའི་ལས་འགུལ་ལོ་གཉིས་གཉིས་ནང་སྐབས་རེ་ནི་སྤྱི་འཐུས་རྣམ་པ་གཉིས་དབུ་ཁྲིད་པའི་ཐོག་དོན་གཅོད་ཚོ་གི་རྒྱབ་སྐྱོར་དང་བོད་རིགས་ཚོགས་པ་གི་འགྲོ་སོང་དང་མི་བཏང་བྱས། ཡུ་རོབ་ནང་2013ནས་བཟུང་སྟེ་ཡུ་རོབ་བོད་རིགས་མི་མང་གཞི་རྒྱ་ཆེ་བའི་ལས་འགུལ་ཟིག་ངས་སྤེལ་གི་ཡོད་རེད། དེ་ཞེ་དྲག་གི་ཡག་པོ་འདུག་དེ་འདྲ་སོང་ཙང་ད་ལྟ་བར་དུ་དེ་ཐོག་ལ་འདུག་སེ་བཅར་བ་ཡིན། དེ་འདྲ་སོང་ཙང་ང་རང་རྒྱལ་ཁབ་མང་པོ་ཅིག་གི་གོང་དུ་རྒྱལ་ཁབ་དྲུག་བདུན་གྱི་ནང་ཕྱིན་བཞག་ཞོར་གྲོས་ཚོགས་འཐུས་མི་ཐུག་ག་འགྲོ་ཡ་འགྲོ་སོང་རེད། དུས་ཚོད་རེད། གང་ག་སོ་སོ་རང་གི་བཏང་ནས་འགྲོ་རྒྱུ་རེད། དེ་ཡང་རྣམ་པ་ཚོས་མཁྱེན་ཡོད་མཁྱེན་པ་གནང་དགོས་རེད་མ་གཏོགས་ཡང་མང་པོ་ཅིག་འདི་ཟེར་གི་འདུག་ང་གཅིག་གིས་བྱེད་ཀྱི་ཡིན། གཉིས་ཀྱིས་བྱེད་ཀྱི་ཡིན། བྱེད་ཀྱི་ཡིན། གནང་གི་ཡིན་གསུང་བ་དེ་ཡག་པོ་ཞེ་དྲག་རེད། དེ་རྗེས་སུ་ཡི་རང་ཡོད། ཡིན་ན་རྣམ་པ་ཚོ་གི་སྤྱི་འཐུས་གསར་པ་ཡར་ཕེབས་མཁན་ཚོ་ངོས་ནས་ཨ་ནི་བསམ་བློ་ནང་ནས་ད་ལྟ་གྲ་སྒྲིག་ག་རེ་དགོས་རེད་ཟེར་ན། ག་དུས་ཤོག་ཟེར་ན་འགྲོ་ཆོག་ཆོག་དུས་ཚོད་བཏང་ཆོག་ཆོག་ང་ལས་ཀ་སྦྱིན་བདག་ནས་དགོངས་པ་རག་གི་མི་འདུག་ཟེར་ཡ་དེ་འདྲ་གི་ཁག་དཀྲི་ས་ཡོད་མ་རེད། ཡང་གཅིག་གཅིག་ཤོག་ཟེར་ན་བོད་མི་མང་སྤྱི་འཐུས་མིང་འཁྱེར་དུ་ར་ཚོགས་པ་དེ་འདྲ་སྐད་བཏང་གི་འདུག་མཚམས་མཚམས་མ། སྐུ་མགྲོན་གཙོ་བོ་ཡིན་ཟེར་འདི་འདྲ་གདན་འདྲེན་ཞུ་གི་རེད། ཡང་ད་ཡང་བཅར་གི་མེད་ཟེར་ན། ང་སྒེར་ལ་དཀའ་ངལ་ཡོད། དཔལ་འབྱོར་འགྲོ་སོང་དཀའ་ངལ་ཡོད་ལབ་ཡོད་མ་རེད་བ། དེ་འདྲ་སོང་ཙང་། ད་ལྟ་བར་དུ་སྒེར་གྱི་འགྲོ་སོང་བཏང་ནས་ཚོགས་པ། བོད་རིགས་ཚོགས་པ་ཁག་ཨ་ནི་ད་ལྟ་གི་གྲོས་ཚོགས་ཀྱི་ཚོགས་འདུ་ད་རབ་དང་རིམ་པ་འདུག་སེ་བཅར་བྱས། ད་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ཡ་འདྲ་བོ་གི་ཚོགས་ཆེན་ཟེར་ཡ་འདྲ་བོ་དང་། ཡང་ད་ལྟ་དཔལ་ལྡན་ཕྱི་འབྲེལ་ལས་ཁང་དང་དོན་གཅོད་ཁག་གི་གོ་སྒྲིག་གནང་པའི་དེ་ག་དེ་ལ་ལམ་གྲོན་གྱི་གནང་གི་རེད་མ་གཏོགས་གཞན་སོ་སོ་རང་གི་ད་ཨམ་བག་ནས་བཏང་བྱས་ད་ལྟ་བར་དུ་དུས་ཚོད་བཏང་ཡོད། འོ་དེ་རྣམ་པ་ཚོ་ཡིན་གཅིག་མིན་གཅིག་མཁྱེན་པ་གནང་རོགས་བྱེད། ཨ་ནི་ང་རང་ཚོ་སྤྱི་འཐུས་ཟེར་མཁན་ཅིག་ག་འདྲ་ཅིག་ཡོད་རེད་ཟེར་དགོས་རེད་ཟེར་ན། བོད་མི་མང་སྤྱི་འཐུས་ཟེར་མཁན་འདི་མི་མང་གི་སྐུ་ཚབ་རེད་བ། སྤྱིར་བཏང་གི་མི་མང་སྐུ་ཚབ་ཟེར་དེ་ཞེ་དྲག་གི་ལས་འགན་ཆེན་པོ་རེད། མི་མང་གང་ག་གཅིག་པ་མ་རེད་བ། ཁ་གཅིག་གྲགས་མ་རེད་བ། མི་མང་ནང་ལ་བསམ་ཚུལ་མི་མཐུན་པ་མང་པོ་ཡོད་རེད། ཨ་ནི་སྤྱི་འཐུས་ཐོབ་ནས་བཟུང་སྟེ་ཚང་མ་ང་ལ་འོས་ཤོག་བླུགས་ཡོད་མ་རེད་བ། ཨ་ནི་འོས་ཤོག་བླུགས་མཁན་དང་འོས་ཤོག་མ་བླུགས་མཁན་ཡུ་རོབ་ལ་གནས་བཞུགས་ཀྱི་བོད་མི་ཚང་མ་གི་སྐུ་ཚབ་གནང་དགོས་ཀྱི་ཡོད་རེད། ཁོང་ཚོ་གི་བདེ་སྡུག་གི་ལྟ་དགོས་ཀྱི་ཡོད་རེད། སྤྱི་འཐུས་གཅིག་གི་ཨམ་བག་ནང་ཞེ་པོ་བྱས་པའི་དཔལ་འབྱོར་གཅིག་གི་དངུལ་སྤྲད་ཡ་དང་ཞེ་པོ་ཞེ་པོ། སྤྱན་རས་གཟིགས་ནང་ཆགས་སྟངས་སྦྱང་སྟངས་ཞེ་པོ་ཞེ་པོ་མི་མང་གི་དཀའ་ངལ་སྤྱི་འཐུས་གཅིག་སྤྱི་ནས་གཅིག་གི་ཐད་ཀར་སེལ་ཐུབ་ཡ་ཡོད་མ་རེད། ཡིན་ན་ཡང་དབུས་བོད་མིའི་སྒྲིག་འཛུགས་དང་ཨ་ནི་ཡུ་རོབ་ས་གནས་ཁག་གི་བོད་མི་ཚོའི་བར་ཟམ་པ་འདྲ་བོ་བྱས། ཕོ་ཉ་འདྲ་བོ་བྱས་བྱས་ནས་ས་གནས་ཀྱི་གནས་སྟངས་ཡར་དབུས་ལ་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ལ་སྙན་སེང་འགྲོ་ཡ། ཡང་དབུས་ཀྱི་ངོས་ནས་སྲིད་བྱུས་དང་དགོངས་པ་ཆབ་སྲིད་དྲིལ་བསྒྲགས་ག་རེ་ཡིན་ན་ཡང་སྐབས་དང་དུས་སུ་སྤྱི་འཐུས་ལྷན་ཚོགས་ངོས་ནས་གོང་རིམ་གྱི་ཕོ་ཉ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཙོ་བོར་བྱས་པའི་ནི་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་གཙོ་བོར་བྱས་པའི་སྐབས་དང་དུས་སུ་བབ་ཀྱི་ནི་འགྱུར་འགྲོས་དང་ལྡན་པའི་ཆབ་སྲིད་ཀྱི་ནི་འཕོ་འགྱུར་ག་རེ་ཡོད་མེད་དེ་ལ་དཔག་པའི་སྐབས་དང་དུས་སུ་བབ་པའི་མཐུན་པའི་གི་ནི་གཏམ་གྱི་སྨྲ་དགོས་ཀྱི་ཡོད་རེད། ལས་འགུལ་ཅིག་བྱེད་དགོས་ཀྱི་ཡོད་རེད། དུས་ཚོད་ཅིག་གཏང་དགོས་ཀྱི་ཡོད་རེད། དེ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་ཉར་དགོས་ཀྱི་རེད། ཨ་ནི་ང་ཚོ་མི་མང་གི་དབུ་ཁྲིད་ཡིན་ཙང་མི་མང་གི་སྤྱི་འཐུས་ཡིན་ཙང་ན། ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ཆོལ་གསུམ་བོད་མི་ཚང་མ་གི་མཐུན་ལམ་རེད་བ། ཐུན་མོང་གི་གཅིག་སྒྲིལ་གྱི་གོང་བུ་སྟོབས་ཤུགས་དེ་སྤྱི་འཐུས་དང་བཀའ་ཤག་གི་བཀའ་བློན་དཔལ་ལྡན་སྲིད་སྐྱོང་ཚང་མ་གི་ད་ལྟའི་སྔར་རྒྱལ་བ་རིན་པོ་ཆེ་གི་དགུང་ལོ་16ནས་ད་ལྟ་བར་དུ་བོད་ཀྱི་ཆོལ་ཁ་གསུམ་གཞིས་བྱེས་བོད་མི་ཚང་མ་སྔ་མ་གཞུང་སྲིད་དགའ་ལྡན་ཕོ་བྲང་གི་ཐད་ཀར་གྱི་འཛིན་སྐྱོང་འོག་ལ་ཡོད་ན་མེད་ན་ནང་ན་ཡོད་ན་མེད་ན་ད་ལྟ་བོད་མི་ཡིན་པའི་གི་ཚོར་བ་དང་འདུ་ཤེས་ཡོད་མཁན། ད་ལྟ་རྒྱ་མིའི་དབང་སྒྱུར་འོག་ལ་ཡོད་མཁན་བོད་མི་ཚང་མ་ལ་ཨ་ནི་བོད་ཀྱི་ལྷ་སྐལ་མིའི་གཟུགས་སུ་བྱོན་པ། ཨ་ནི་འཕགས་པ་སྤྱན་རས་གཟིགས་རྣམ་སྤྲུལ་དང་མིའི་རྣམ་རོལ་དུ་བྱོན་པ་རྒྱལ་བ་བསྟན་འཛིན་རྒྱ་མཚོ་ཚང་མ་གི་ཨ་ནི་སྤྱི་བོའི་གཙུག་ཏུ་བཀུར་གྱི་ཡོད་རེད་པ། ང་རང་ཚོ་བོད་ཀྱི་ཨ་ནི་འདི་ཕྱི་ལེགས་ཚོགས་ཀྱི་རྩ་བ་ཨ་ནི་ང་ཚོ་རྒྱལ་པོ་བརྩི་གི་ཡོད་རེད་པ། དེ་འདྲ་སོང་ཙང་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་ག་རེ་རེད། བོད་མི་ཆོལ་ཁ་གསུམ་མོ་སྐྱ་སེར་ཕོ་མོ་ཚང་མ་ལ་སྐྱིད་ན་མཉམ་སྐྱིད། སྐྱིད་སྡུག་མཉམ་མྱོང་ཟེར། སྡུག་ན་མཉམ་སྡུག་སྡུག་གི་ཁུར་བོ་དེ་མཉམ་དུ་ཁུར་བྱས། གང་ལྟར་ང་ཚོ་ནང་ཁུལ་དབྱེ་འབྱེད་དང་འཐེན་འཁྱེར་དང་དེ་འདྲ་གི་ནི་མི་དགོས་པའི་ཚུལ་མིན་ཡིད་ཅན་གྱི་ཉོན་མོངས་ཀྱི་གཞན་དབང་དུ་སོང་བའི་རང་གཞན་གཉིས་ཕུང་གི་ ལྟ་བ་ཉོན་མོངས་པ། སྤྱོད་པ་ཨ་ནི་འཚེ་བའི་རང་བཞིན་འདི་རིགས་དེ་མེད་པའི་ཐོག་ནས་ནི་ང་ཚོ་ངོས་ནས་སྤྱི་འཐུས་ཡིན་པའི་ཆ་ནས་མི་མང་ཚོ་བསམ་བློ་གཅིག་གྱུར་ཡོང་ཡ། ཨ་ནི་མང་མོས་ཀྱི་ཐོག་ནས་ཕྱོགས་གཅིག་ལ་ཁྲིད་ཐུབ་ཡ་ཐོག་ལ་འགོ་ཁྲིད་ཀྱི་ནུས་པ་ཅིག་གཏོང་དགོས་ཀྱི་ཡོད་རེད། སྤྱི་འཐུས་ཟེར་མཁན་དེ་མི་མང་ནང་ནས་ཕར་ཚུར་དཔུང་སྒྲིག་བྱས་ནས་དཀྲུག་ཤིང་རྒྱག་ཡ་དེ་ང་ཚོ་སྤྱི་འཐུས་ཀྱི་ལས་འགན་ཆགས་ཀྱི་ཡོད་མ་རེད། དེ་རྒྱ་མིའི་དགོས་ཡ་ལས་ཀ་ཆགས་ཀྱི་ཡོད་རེད་པ། དེ་འདྲ་སོང་ཙང་སྤྱི་འཐུས་ཟེར་མཁན་དེ་ཡང་སྒྲིག་འཛུགས་དང་མི་མང་བར་ཟམ་པ་སྦྲེལ་ཡ། སོ་སོ་མི་མང་ནང་རང་ཁོངས་ཀྱི་མི་མང་དེ་ག་དེ་འདུག་སེ་སྣེ་ཁྲིད་ཐུབ་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་ཐོག་ལ་སྤྱི་འཐུས་ཚང་མ་ཤུགས་རྒྱབ། ང་རང་ངོས་ནས་འདས་པའི་ལོ་ལྔ་ལ་ཤུགས་རྒྱབ་ཡོད། མ་འོངས་པ་སྐབས་18པ་ང་རང་སྤྱི་འཐུས་འོས་ཤོག་བླངས་པ་ནང་བཞིན་དངོས་གཞི་ནང་སླེབས་པ་ནང་བཞིན་ཡུ་རོབ་ནང་གནས་བཞུགས་ཀྱི་བོད་མི་ཚང་མ་ལ་མུ་མཐུད་ཀྱིས་ང་ལ་རྒྱབ་སྐྱོར་གནང་བྱས། ཨ་ནི་སྤྱི་འཐུས་གསར་པ་འདེམས་ཐོན་བྱུང་བ་ཡིན་ན། སྔར་གྱི་ལོ་ལྔ་ནང་གི་བསམ་བློའི་རྩ་བའི་ཀུན་སློང་འཁྱེར་སྟངས། སྐྱབས་མགོན་རིན་པོ་ཆེ་གི་དགོངས་པ་དགོངས་གཞི་སྙིང་ལ་བཅངས་བྱས། ཆོལ་གསུམ་བོད་མི་གི་བདེ་སྡུག་སྦྱོར་བ་གཙུག་ལ་བཀུར་བྱས་ནས་ང་ཚོ་བོད་བོད་མི་སྒྲིག་འཛུགས་བཀའ་ཤག་དང་སྤྱི་འཐུས། སྤྱི་འཐུས་གཞན་པ་རྣམས་དང་ཕྱར་བ་གྲུ་འདེགས་བྱས་བྱས་སྤྱི་འཐུས་ལྷན་ཚོགས་ཀྱི་ནུས་པ་མཉམ་སྤུངས་བྱེད་ཡ་ཐོག་ལ་ང་རང་ངོས་ནས་མུ་མཐུད་བྱས་ནས་ཤུགས་རྒྱབ་ཀྱི་ཡིན། དེ་ཅིག་ཞུ་འདོད་བྱུང་སོང་། དེ་ནས་ད་མ་འོངས་པ་གཞན་དག་ག་རེ་ག་རེ་བྱེད་ཀྱི་ཡིན་ཟེར་ན། ད་གོང་དུ་ཞུ་ཡ་གི་སྤྱི་འཐུས་ལྷན་ཚོགས་ནང་གི་བཅའ་ཁྲིམས་རིན་པོ་ཆེ་བསྐུལ་བའི་དོན་ཚན་36གི་ནང་ན་བསྐུལ་བའི་ཁྲིམས་བཟོ་ལས་དོན་དེ་ཚོགས་འདུ་ད་ལྟ་གི་འདས་པའི་ལོ་ལྔ་ནང་ཚོགས་ཐེངས་གཅིག་གི་མ་ཆད་ཆད་མ་མྱོང་ད། ཚོགས་འདུ་ཚང་མ་ལོ་རེ་རེ་ལོ་གཉིས་གཉིས་ཐ་མ་གཉིས་གཉིས་འགྲོ་དགོས་འདུག་ཉི་མ་10་13་ཉི་མ་15། ག་དུས་བྱས་ན་ཉི་མ་གཅིག་ཀྱང་མ་ཆད་པ་བྱས་འདུག་བཞུགས་སྒར་རྡ་རམ་ས་ཆ་ནས་ཚོགས་འདུ་ཚང་མ་འདུག་སེ་སྐྱོང་ཡ་དེ་ཐོག་མ་སྤྱི་འཐུས་ལངས་མཁན་ཚང་མ་གི་ད་སྤྱི་འཐུས་ཀྱི་ལས་འགན། མི་མང་གི་བདམས་བཞག་པའི་ལས་འགན་དེ་སྒྲུབ་དགོས་ཡོད་པ། ཨ་ནི་འཕར་མ་ཚོགས་ཆུང་ལ་བསྡད་ཟེར་ཡ་དེ་རེད། ཨ་ནི་དེ་མ་ཡིན་པའི་གྲོས་ཚོགས་ཀྱི་ཕྱི་ལོགས་ཀྱི་ད་ནམ་རྒྱུན་རྣམ་པར་མངོན་དུ་མ་མངོན་པ་དང་མངོན་གསལ་དོད་པོ་མིན་པའི་ལས་ཀ་མང་པོ་ཞིག་ཡོད་རེད། དེ་ག་དེ་མུ་མཐུད་ཀྱིས་བྱེད་དགོས་ཀྱི་ཡོད་རེད། དེ་བྱེད་ཐུབ་དགོས་ཀྱི་ཡོད་རེད། དུས་ཚོད་བཏང་དགོས་ཀྱི་འདུག་མི་མང་གི་ནི་བདེ་སྡུག་གི་ཨ་ནི་ཉན་ཐུབ་དགོས་ཀྱི་ཡོད་རེད། ཨ་ནི་ཁོག་པ་ཆེན་པོ་དགོས་ཀྱི་ཡོད་རེད། ག་རེ་བྱས་ཟེར་ན་སྤྱིའི་ལས་ཀ་བྱེད་དུས་ཙམ་ན་འགྲིག་ཤག་གསུང་མཁན་གང་ལ་གང་འཚམ་ཡོང་གི་རེད། འགྲིག་གི་མི་འདུག་ཟེར། དྲང་པོ་བྱེད་ཀྱི་མི་འདུག་ཡ་རེད་མ་རེད་ཟེར་ན་སྐུར་འདེབས་དང་ཡ་རེད་བ། སྒྲོ་སྐུར་བྱེད་མཁན་མང་པོ་བྱུང་གི། དེ་འདྲ་སོང་ཙང་དེ་གའི་དེ་ལ་སོ་སོ་མི་ལ་སོ་སོ་བོད་རིགས་ཚང་མ་ཁྱིམ་ཚང་གཅིག་གི་ནང་མི་གཅིག་ཡིན་པའི་བརྩེ་བ་དང་དེ་གི་ལྟ་ཚུལ། བྱམས་བརྩེ་གི་ལྟ་ཚུལ་དང་བྱམས་བརྩེ་གི་ག་རེ་ཟེར་དགོས་རེད་ད། དེ་མ་བརླག་པའི་ཐོག་ནས་ནི་བསམ་བློ་གུ་ཡངས་མོ་ཁོག་པ་གུ་ཡངས་པོ་བྱས་བྱས་ནས་སྤྱི་པའི་ཞབས་ཕྱི་བསྒྲུབས་ཡིན་ན། ང་རིན་པོ་ཆེ་ཟུར་ལ་དོར་བྱས་ནས་བོད་སྤྱི་པ་རང་འདུག་བསམ་བཏང་བྱས་ནས་ལས་ཀ་བྱས་པ་ཡིན་ན། ཨ་ནི་སྤྱི་འཐུས་ཟེར་མཁན་དེ་ལས་ཀ་ག་རེ་བྱས་ན་ཡག་པོ་ཡོང་ཡ་ཅིག་རེད་ཤག་ད་ད་ལྟ་ང་ཚོ་ཡུ་རོབ་ནང་ན་དམིགས་བསལ་དཀའ་ངལ་ཆེན་པོ་གཞན་དག་གང་ཡང་མི་འདུག་རེད་བ། ད་ལྟ་སྦེལ་ཇམ་ནང་ནས་ད་ལྟ་བོད་རིགས་ཚོགས་པ་དེ་ད་ལྟ་བར་དུ་ངས་བལྟས་ན་ད་ལྟ་བར་དུ་ཨ་ར་བོད་རིགས་ཚོགས་པ་བསྐྱར་ཚོགས་བྱེད་ཐུབ་མི་འདུག་ད་དེ་ལ་ས་གནས་ཀྱི་དོན་གཅོད་ངོས་ནས་ཚོགས་འདུ་རབ་དང་རིམ་པ་བསྐོང་། ལམ་སྟོན་རབ་དང་རིམ་པ་གནང་བྱས་ད་ཧ་ལམ་ད་གསན་འཇོག་མ་གནང་སོང་ཙང་ད་ལྟ་བོད་དུ་བོད་རིགས་ཚོགས་པ་དེ་ད་ལྟ་ལོ་རྒྱུས་ནང་བྱུང་མ་མྱོང་བའི་གི་ད་བོད་རིགས་ཚོགས་པ་འདུག་ཚོགས་མ་ཐུབ་དུས་སླེབས་རེད། དེ་དངོས་གནས་དྲང་གནས་བྱས་ན་ཨ་ནི་ད་ལྟ་འདི་མ་འོངས་པ་གང་མགྱོགས་མགྱོགས་བསྐྱར་གསོ་བྱས་ཏེ་ཡུ་རོབ་སྤྱི་འཐུས་གསར་པ་གཉིས་སུ་ཕེབས་ཡིན་ན་དེ་བོད་རིགས་ཚོགས་པ་བསྐྱར་གསོ་ཡོང་ཡ་ལ་དོན་གཅོད་ས་གནས་ཀྱི་དོན་གཅོད་དང་ཡུ་རོབ་སྤྱི་འཐུས་རྣམ་པ་ནི་ཨ་ནི་ས་གནས་ཀྱི་བོད་རིགས་ཚོགས་པ་གི་ལས་ཀྱི་སྣེ་མོ་བ་ཚང་མ་གི་ད་རྣམ་དཔྱོད་བེད་སྤྱོད་བཏང་ད་གང་མགྱོགས་མགྱོགས་ཨ་ནི་དགྲ་དགའ་གཉེན་སྡུག་ལས་ཀ་མ་བྱས་པའི་ཐོག་ནས་མ་འོངས་པ་བོད་རིགས་ཚོགས་པ་དེ་གང་མགྱོགས་མགྱོགས་བསྐྱར་གསོ་བྱེད་དགོས་ཡོད་རེད། དེ་ཐོག་ལ་ང་མི་མང་གི་འོས་ཤོག་འཕེན་མུ་མཐུད་ཀྱི་སྤྱི་འཐུས་ཀྱི་ལས་ཁུར་ལས་དབང་འགན་དེ་བསྐུར་བས་ན་དེའི་སྒང་ལ་ཤུགས་སྐྱོན་དཀའ་ལས་འཕར་མ་ཅིག་རྒྱབ་དགོས་བསམ་བསྡད་ཡོད་རེད་པ། དེ་གཅིག་རེད། ཨ་ནི་གཉིས་པ་དེ་ད་ལྟ་ཡོ་རོབ་ནང་ལ་ཧ་ལམ་ནེ་དར་ལན་དེ་གཅིག་པོ་རེད་ཤག་ནེ་དར་ལན་ལ་བོད་རིགས་མི་མང་ལྷག་བསམ་ཅན་མང་པོ་ཞིག་འདས་པའི་ལོ་མང་པོ་རིང་ལ་ནེ་དར་ལན་དུ་བོད་པ་1000ལྷག་ཙམ་ལས་ཡོད་མ་རེད། ཁོ་རང་ཚོ་ཁ་འཆམ་པོ་བྱས་བྱས་དཔལ་འབྱོར་གང་ལ་གང་འཚམ་གྱི་བསྡུ་རུབ་གནང་ཤག་ཁོ་རང་ཚོས་སྤྱི་ཁང་ཉོ་ཡག་གི་དེ་འདྲའི་ལས་གཞི་ཅིག་འདུག་སྔ་མ་ཡོ་རོབ་དོན་གཅོད་ཟུར་པ་སྐུ་ངོ་ངོས་ནས་ང་ལ་དེ་གནས་ཚུལ་བྱུང་སོང་། ཉེ་རབས་གྲོས་ཚོགས་ནང་ལ་དེ་སྐོར་ལ་ང་རང་ངོས་ནས་ཨ་ནི་བཀའ་ཤག་ལ་འབོད་སྐུལ་ཞུས་ཡོད། འཛིན་སྐྱོང་ལ་ཡོད་པ། མ་འོངས་པ་ཡང་སྐབས་18པའི་སྤྱི་འཐུས་ནང་སླེབས་ཡིན་ན། ནེ་དར་ལན་འདི་གི་ནི་ཆོལ་ཁ་གསུམ་གྱི་སྒྲིག་འཛུགས་དེ་སྲ་ཐག་ཐག་དགོས་ཀྱི་འདུག་ཆོལ་ཁ་གསུམ་གྱི་མི་མང་འཛོམས་ས་གི་སྤྱི་ཁང་ཡིན་ན་ས་ཆ་ཞིག་དགོས་ཀྱི་འདུག་དེ་འདྲ་གི་ལས་གཞི་ ཕུགས་རྒྱང་རིང་པོ་ལ་སྤྱི་ཚོགས་ཡར་རྒྱས་དང་ང་རང་ཚོ་གོང་འོག་གཅིག་གྱུར་ཕན་པའི་ལེགས་སྐྱེས་སུ་སྤེལ་བ་ཡིན་ན། སུ་གིས་དེ་འདྲ་སྤེལ་བ་ཡིན་ན་ནི། བཀའ་ཤག་གི་ངོས་ནས་མཐུན་རྐྱེན་ག་རེ་སྦྱར་དགོས་ཀྱི་ཡོད་ན། ང་ས་གནས་ཡུ་རོབ་ཀྱི་སྤྱི་འཐུས་ཡིན་པའི་ཆ་ནས། ས་གནས་ཀྱི་ནི་ལས་འཆར་འདི་ག་དེ་ང་རང་ཚོ་སྤྱི་ཚོགས་གོང་འཕེལ་འགྲོ་བ། སྤྱི་ཚོགས་མཐུན་ལམ་ལ་ཕན་པ། སྤྱི་ཚོགས་ཡར་རྒྱས་ལ་ཕན་པ། མ་འོངས་པ་སྤྱི་ཚོགས་འདི་ན་ནི་ཆོལ་གསུམ་བོད་མི་མང་གང་ག་འཛོམས་ས། ཆོས་སྲིད་ཀྱི་བྱེད་སྒོ་སྤེལ་ས་ཡོད་གི་དེ་འདྲའི་གི་ལས་གཞི་བོད་རིགས་ཚོགས་པ་སུ་དང་གང་ལ་ཡོད་པ་ཡིན་ན། ད་ང་སྐབས་18་སླེབས་ཡིན་ན། ལས་འཆར་དེ་འདྲ་སུ་དང་སུ་ཡིན་ན་ངས་ཆ་སྙོམས་དགོས། སྒྲིག་འཛུགས་ངོས་ནས་ག་རེ་གནང་ཐུབ་ཡ་འདུག་རོགས་ཚོགས་ག་འདྲ་བྱེད་དགོས་ཡ་འདུག་ང་ཚོ་ཚང་མ་ངོས་ནས་ཕྱར་བ་གྲུ་འདེགས་བྱས་ཐོག་ལ་ང་མུ་མཐུད་ཕྱིན་ཏེ་བྱེད་ཡག་འཆར་གཞི་ཡོད་རེད་བ། འོན་ཏེ་མ་ཡིན་པའི་ད་ང་ཚོ་ད་ལྟ་ང་སྐབས་17་པ་ལ་བྱས་པ་ལྷག་འདི་ལས་ལྷག་པའི་ཞེ་པོ་ཞེ་པོ་བྱེད་ཀྱི་ཡིན་ཟེར་དེ་འདྲ་ང་མེད། ཡིན་ན་ང་རང་གི་ངོས་ནས་ད་ལྟ་2026་སྤྱི་ཟླ་3་པའི་ཚེས་12་ནས་བཟུང་སྟེ་རྒྱ་ནག་གི་མི་རིགས་མཐུན་སྒྲིལ་དང་ནི་ཡར་རྒྱས་སྐུལ་སློང་ཟེར་གི་ཁྲིམས་ཀྱི་གཏན་འབེབས་བྱས་པ་རེད། མི་རིགས་མཐུན་སྒྲིལ་གི་ཁ་བྱང་འོག་ལ་ནི་བོད་མི་རིགས་ངོ་བོ་རྩ་གཏོར་བྱེད་ཡག་གི་རྒྱ་ནག་གི་སྲིད་ཇུས་ལྡན་པའི་ལམ་ལུགས་ལྡན་པའི་གི་ཕུགས་རྒྱང་རིང་པོ་བོད་ཀྱི་མི་རིགས་ངོ་བོ་རིག་གཞུང་དང་བཅས་པ་རྩ་བརླག་རྒྱ་ནག་གི་ཀྲུང་ཧྭ་མི་རིགས་ཟེར་ད་ཁོ་རང་ཚོ། ཀྲུང་ཟེར་ན་རྒྱ་ནག་རེད་བ། ཧྭ་ཟེར་ན་རྒྱ་རིགས་རེད་བ། རྒྱ་རིགས་ཀྱི་མི་རིགས་ནང་ལ་བོད་དང་ཡུ་གུར། སོག་པོ། མན་ཇུ། དེ་ནས་ད་ལྟ་རྒྱ་ནག་དབང་སྒྱུར་འོག་ལ་ཐའི་གི་མི་རིགས་ཡོད་རེད། འབར་མ་མི་རིགས་ཡོད་རེད། ཀོ་རི་ཡ་གི་མི་རིགས་ཡོད་རེད། མི་རིགས་གཞན་པ་གང་ག་རྒྱ་གི་ཧན་གི་མི་རིགས་ནང་ཐིམ་བཅུག་ཡ་དེ་ཚོ་ཁོང་ཚོ་གི་སྐད་དང་ཡི་གེ་རྩ་གཏོར་བཏང་ཡ། ཁོང་ཚོ་གི་ཆོས་ལུགས་ལ་རྩ་གཏོར་བཏང་ཡ། ཁོང་ཚོ་གི་མི་རིགས་མཐའ་དག་གི་ཨ་ནི་ཆས་གོས་ཡུལ་སྲོལ་གོམས་གཤིས་གང་ག་ད་ལོ་50 100་ནང་ནས་ཨ་ནི་རྩ་ཡལ་དུ་འགྲོ་ཡ་གི་སྲིད་ཇུས་ངན་པ་དེ་གདོང་ལེན་བྱེད་ཡ་ཐོག་ལ་ང་ཚོ་ངོས་ནས་བཙན་བྱོལ་ནང་ནས་སྐྱབས་མགོན་རིན་པོ་ཆེ་གི་ས་60་ཐམ་པ་ནས་གཟིགས་པ་ཆེན་པོ་གི་ནི་སྒྲོམ་གཞི་ཅིག་གཏན་འབེབས་གནང་སོང་ང་། བོད་མི་རིགས་འདི་མུ་མཐུད་བྱས་ནས་བོད་པ་བོད་པ་གི་མི་རིགས་འདི་སྤེལ་རེས་བྱས་ཏེ་ཨ་ནི་གཞིས་ཆགས་དེ་ག་དེ་བཙུགས། ད་ལྟ་བཙན་བྱོལ་ནང་སླེབས་ནས་ལོ་67་འགྲོ་གི་ཡོད་རེད། མི་རབས་གསུམ་པ་སླེབས་ཀྱི་ཡོད་རེད། ད་ར་བོད་ཡིག་གི་གནས་ཚད་མཐོ་པོ་ཡོད་ན་ཡོད་མིན་ལ་མ་ལྟོས་པར་བོད་པ་ཚང་མ་བོད་སྐད་ཤེས་མཁན་གྱི་དབུས་བོད་མིའི་སྒྲིག་འཛུགས། སྐྱབས་མགོན་རིན་པོ་ཆེ་གིས་བཙུགས་བཞག་བཞག་གི་དམངས་གཙོའི་སྒྲིག་འཛུགས་འདི། དཔལ་ལྡན་ཤེས་རིག་ལས་ཁུངས་དང་། རྒྱ་གར་གཞུང་གི་ཤེས་རིག་ལས་ཁུངས་ཀྱི་ཞབས་སྐྱོར་འོག་ནས་འགྲོ་སོང་། ཨ་ནི་གཞུང་འབྲེལ་མ་ཡིན་པའི་གི་ནི་ཚོགས་པ་ཁག་གི་གཏོང་ཕོད་ཆེན་པོའི་ཞབས་སྐྱོར་འོག་ནས་བོད་ཕྲུག་ཁྱིམ་སྡེ་དང་མ་སུ་རི་གི་ཧོམ་སི་དང་། ཨ་ནི་དེ་འདྲའི་གི་ད་གཞུང་དང་གཞུང་ཁོངས་མ་ཡིན་པའི་སློབ་གྲྭ་མང་པོ་ཅིག་གི་བོད་ཀྱི་མི་རབས་གསར་བ་ཚོ་ད་མི་རབས་གསུམ་པ་ལ་ད་ལྟ་བོད་མི་ཡིན་པའི་འདུ་ཤེས་ཡོད་མཁན། བོད་པ་ཡིན་པའི་ཚོར་བ་ཡོད་མཁན། བོད་ཀྱི་རྒྱལ་ཁབ་དང་མི་རིགས་ཀྱི་རང་དབང་འཐབ་རྩོད་ལ་ངས་དཀའ་ལས་རྒྱག་གི་ཡིན་ཟེར་མཁན་མི་རབས་ཅིག་ང་ཚོ་སྐྱེད་སྲིང་བྱེད་ཐུབ་ཡོད་རེད། ད་ལྟ་ང་ཚོ་སྡེ་ཁག་27་འདུག་སེ་བཀྲམ་བསྡད་ཡོད་རེད་ད། ས་ཆ་ག་ཚོད་ཁ་ཐག་རིང་པོ་བསྡད་ཡིན་ན་ཚང་མ་བོད་སྐད་མི་ཤེས་མཁན། བོད་པ་ཡིན་པའི་གི་ཚོར་བ་མེད་མཁན། བོད་མི་སྒྲིག་འཛུགས་སྐྱབས་མགོན་རིན་པོ་ཆེ་དང་རྦད་དེ་ཆོས་སྲིད་ཀྱི་འབྲེལ་བ་ཅིག་སྦྱོར་བ་དད་པ་མ་བརླག་པའི་ཐོག་ནས་རང་བོད་གཞིས་ལ་བཞུགས་ཀྱི་བོད་མི་ཚོ་གི་བདེ་སྡུག་ལས་དབང་འཐབ་རྩོད་མགྲིན་ཚབ་དང་ང་ཚོས་བྱེད་དགོས་ཟེར་གི་སེམས་ཤུགས་དང་ངར་ཡོད་མཁན་གྱི་མི་རབས་ཅིག་ང་ཚོ་སྐྱེད་སྲིང་ཐུབ་ཡོད། ད་དེ་མུ་མཐུད་ཀྱི་ག་འདྲ་སེ་གནས་དགོས་རེད་ཟེར་ན། ཨ་ནི་མ་འོངས་པ་ང་ཚོ་ད་ལྟ་བྱང་ཨ་མི་རི་ཀ་དང་ཡོ་རོབ་ཨོ་སི་ཀྲོ་ལི་ཡ་ནང་བོད་པ་བོད་རིགས་ཚོགས་པ་ཟེར། བོད་རིགས་སྤྱི་མཐུན་ཚོགས་པ། བོད་རིགས་མཐུན་ཚོགས་ཟེར། ད་མིང་ག་རེ་བཏགས་ན་མ་བཏགས་ན་ཆོལ་ཁ་གསུམ་བོད་རིགས་བོད་པ་ཚོ་གི་སྒྲིག་འཛུགས་ཡོད་རེད། དེ་ག་དེ་བོད་མི་སྒྲིག་འཛུགས་དབུ་བ་སྐུ་མདུན་གྱི་སྒྲིག་འཛུགས་དེ་སྲ་ཐག་ཐག་ག་འདྲ་ཆགས་དགོས་ཡོད། མ་འོངས་པ་དེ་ཐོག་ལ་ང་ཚོ་བསམ་བློ་འཕར་མ་ཞིག་ད་ལྟ་བྱང་ཨ་མི་རི་ཀ་ན་མི་ནི་སོ་ཊ་མངའ་སྡེ་ནང་བོད་ཀྱི་བོད་པ་ཚང་མ་རུབ་སྡོད་ཀྱི་གཞིས་གྲོང་ཅིག་རོ། བོད་ཀྱི་གཞིས་གྲོང་བཟོ་ཡ་ཐོག་ལ་ཁོ་རང་ཚོ་ཨ་ནི་མ་རྩ་གང་ལ་གང་འཚམ་ཞིག་བྱས། དེ་སྒང་ལ་ནི་ས་ཆ་རྒྱ་ཆེན་པོ་ཞིག་ཉོས་ཀྱང་ག་ལེ་ག་ལེ་བོད་པ་ཁྱིམ་ཚང་100་200་མཉམ་དུ་ཁང་པ་ཉོ། གཞིས་རྒྱ་དང་སྤྱི་ཁང་བརྒྱབ། རིམ་བཞིན་སློབ་གྲྭ་མུ་མཐུད་བྱུང་དགོས་པ། བོད་པའི་སྤྱི་ཚོགས་ཅིག་ཡོང་ནས་ཉི་མ་ནི་སློབ་གྲྭ་དགོན་པ་དེ་ནས་རྩེད་ཐང་ད་ཁོ་རང་གི་སྤྱི་ཚོགས་དུ་དགོས་ཡ་གི་ཆ་རྐྱེན་དེ་ག་ལེ་ག་ལེ་ཡོང་དགོས་པ། དེ་འདྲ་སོང་ཙང་དེ་ལེགས་སྐྱེས་ཡག་པོ་ཞིག་འདུག་ངས་གྲོས་ཚོགས་ནང་ནས་དེ་གི་བགྲོ་གླེང་དེ་ཐོག་ལ་བྱང་ཨ་མི་རི་ཀ་གི་མི་ནི་སོ་ཊ་གི་བོད་ཀྱི་གཞིས་གྲོང་གི་ལས་གཞི་དེ་ཐོག་ལ་ག་དུས་ཡིན་ན་དུས་དང་རྣམ་པ་གང་དུ་སྤྱི་ཚོགས་ཡར་རྒྱས་འགྲོ་ཡག་གི་ལས་འཆར་ཅིག་འདྲ་དེ་ལ་རྒྱབ་སྐྱོར་བྱས་ཡོད། དེ་དེ་བཞིན་ན་ནི་ཡུ་རོབ་ན་ནེ་དར་ལན་ཌི་གི་ནི་བོད་རིགས་ཚོགས་པ་གི་ལས་འཆར་དེ་ཡག་པོ་མཐོང་གི་འདུག་དེ་ལ་དེ་གཏན་མ་ཡིན་པའི་བོད་རིགས་ཚོགས་པ་གཞན་པ་སུ་དང་གང་ལ་ནི་འཆར་གཞི་ཡོད་པ་གྲ་སྒྲིག་ཡོད་པའི་སྒོ་ནས་སྤྱི་པའི་སྒྲིག་འཛུགས་ཡར་རྒྱས་བཏང་ཡག་གི་ལས་འཆར་གང་ཡོད་ན། ང་སྐབས་18་པའི་སྤྱི་འཐུས་སླེབས་སོང་ན་ཨ་ནི་སྐུ་བ་ངོས་ནས་ཕྱར་བ་གྲུ་འདེགས་མཉམ་འདེགས་བྱེད་ཆོག་གོ། འོ་དེ་ཅིག་ཞུ་འདོད་བྱུང་སོང་། ཨ་ནི་གསུམ་པ་དེ་ང་ཚོ་གཟའ་མཇུག་སློབ་གྲྭ་དེ་གི་དེ་དཔེ་གལ་ཆེན་པོ་ཆགས་བསྡད་རེད་བ། དེ་འདྲ་སོང་ཙང་ང་ཚོ་སྐབས་17པའི་སྤྱི་འཐུས་ལྷན་ཚོགས་ནང་ཁོངས་ཀྱི་དཀའ་ངལ་སེལ་ལ་དུས་ཚོད་གཏོང་དགོས་ཁེལ་སོང་ལབ་ཡིན་པ་དང་གི། ད་མ་འོངས་པ་ངས་གཟའ་མཇུག་སློབ་གྲྭ་དེ་སུད་སི་གི་རྩིས་གཞི་དེ་ས་གནས་ཁག་25ཞིག་ཡོད་རེད། ཡིན་ན་21ནང་ལ་སློབ་གྲྭ་འདུག་བ། སུད་སི། སུད་སི་ནས་60ཐམ་པ་ནས་ཆོལ་གསུམ་གྱི་བོད་རིགས་སྐྱབས་མགོན་རིན་པོ་ཆེ་དང་། ད་སུད་སི་གི་རྒྱ་གྲམ་དམར་པོའི་འབྲེལ་བ་བྱུང་། དེ་ནས་ད་སུད་སི་གཞུང་གི་རྣམ་པ་ཅི་རིགས་ཐོག་ནས་བོད་པ་1000ལྷག་ཙམ་ལེན། སུད་སི་གི་བོད་པའི་སྤྱི་ཚོགས་དེ་གོ་སྒྲིག་འཛིན་སྐྱོང་། གང་ཅིའི་ཐད་ནས་ང་ཚོ་ཡུ་རོབ་བོད་པ་བོད་རིགས་ཚོགས་པ་ཚང་མ་ལོག་གི་མིག་ལྟོས་བྱེད་འོས་པ། ཚང་མ་ཅིག་ཡོད་རེད་པ། བྱེད་ས་ཆགས་འདུག་གཟའ་མཇུག་སློབ་གྲྭ་21དང་གང་ལ་གང་འཚམ་ཚགས་ཚུད་པོ་ཧ་ཅང་གི་ཡག་པོ་འདུག་ལྷག་པར་དུ་ད་སྦེལ་ཇམ་ལ་བོད་རིགས་ཚོགས་པ་གི་ལྟ་སྐྱོང་འོག་ལ་གཟའ་མཇུག་སློབ་གྲྭ་གཅིག་མ་གཏོགས་མི་འདུག་བ། དེ་མ་ཡིན་པའི་བོད་ཀྱི་ཆོས་རིག་གཅེས་འཛིན་ཁང་ཟེར་ནས་དངོས་གནས་དྲང་གནས་ཁོ་རང་ཚོའི་ལྷག་བསམ་ཅན་ཁ་ཤས་ཤིག་རྦད་དེ་རུག་རུག་ཟེར་ནས་འདས་པའི་ལོ་བཅུ་ཕྲག་ལྷག་ལངས་ར་ད། གཟའ་མཇུག་སློབ་གྲྭ་མང་པོ་ཅིག་འདུག་སེ་ཕྲུ་གུ་བརྒྱ་ཕྲག་ཁ་ཤས་ཤིག་འདུག་སེ་སྐྱེད་སྲིང་གནང་གི་འདུག་དེ་ལས་དོན་དེ་ལ་དངོས་གནས་དྲང་གནས་གོ་སྐབས་འདི་བརྒྱུད་ནས་རྣམ་པ་ཕ་མ་རེད། རྒན་ལགས་རེད། ཕྲུ་གུ་ཚང་མ་ལ་དངོས་གནས་དྲང་གནས་མི་རབས་གསར་བ་སྐྱེད་སྲིང་གི་ཐོག་ལ་དུས་ཚོད་བཏང་བ། དཔལ་འབྱོར་བཏང་བ། དགེ་རྒན་ཚོའི་ངོས་ནས་སོ་སོ་གི་ཡོན་ཏན་གང་ཡོད་པ་དེ་ལ་ཨ་ནི་གཟའ་མཇུག་སློབ་གྲྭ་དེ་ག་དེར་དུས་ཚོད་བཏང་བ། ད་སུད་སི་ཡིན་ན་རེད། སྦེལ་ཇམ་ཡིན་ན་རེད། ཨ་ནི་ཧྥ་རན་སི་ལ་ང་ཚོགས་གཙོ་ཡིན་པའི་སྐབས་སུ་2007ནས་དཔལ་ཡོན་སློབ་གྲྭ་ཟེར་མཁན་བཙུགས་ཡོད་རེད། ད་ལྟ་བར་དུ་འཛིན་ཁང་མ་འདང་བའི་དཀའ་ངལ་ཞིག་འདུག་དེ་མ་འོངས་པ་སྐབས་18པ་སླེབས་ན་རེད། སྤྱི་འཐུས་ཆགས་ན་རེད། མ་ཆགས་ན་རེད། ཁོ་རང་ཚོ་གི་འཛིན་ཁང་བཏང་ཡ་དེ་ལ་ང་རང་ངོས་ནས་ང་ལ་མིང་ཡོད་ན་རེད་མེད་ན་རེད། ཁོ་ལ་ངས་ཅིག་དཀའ་ལས་རྒྱག་གི་ཡིན། དེ་ལ་དུས་ཚོད་བཏང་གི་ཡིན། དེ་མ་ཡིན་པའི་ཨ་ནི་ང་རང་ད་ལྟ་2017ལོ་ལ་པེ་རིས་ད་ག་ལ་ཡང་བྱམས་བརྩེ་སློབ་གྲྭ་ཟེར་མཁན་བཙུགས་ཡོད། དེ་ལ་འཛིན་ཁང་གི་དཀའ་ངལ་ཡོད་མེད་དེ་ལ་ཡག་པོ་འགྲོ་གི་འདུག་དེ་མ་ཡིན་པའི་ཡང་མི་རིགས་སྒེར་ལྷག་བསམ་ཅན་ཡང་ས་གནས་འདྲ་མི་འདྲ་ནས་ཡང་གཟའ་མཇུག་སློབ་གྲྭ་ད་ལྟ་ཕ་རན་སིར་10ལྷག་ཙམ་བཙུགས་ཚར་ཤག་རེད་པ། དེ་འདྲ་སོང་ཙང་དེའི་ནང་གི་གོ་སྒྲིག་བྱེད་མཁན་རེད། རྒན་ལགས་རྣམ་པ་རེད། ཕ་མ་ཚོ་སོ་སོའི་ཕྲུ་གུ་སོ་སོའི་མི་རིགས་ཀྱི་འདུ་ཤེས་མ་བརླག་སོ་སོའི་སྐད་དང་ཡི་གེ་ཨ་ནི་མ་བརླག་པའི་ཐོག་མུ་མཐུད་ཀྱིས་བོད་མི་མཚན་ཉིད་པ་ཅིག་བོད་ཀྱི་ཡ་རབས་བཟང་སྤྱོད་ཀྱི་བཞག་ཚུལ་ཡོད་རྒྱུ་མི་རབས་གསར་བ་སྐྱེད་སྲིང་བྱས་ཐོག་ལ་ཕ་མ་མང་པོ་ཅིག་སྐུ་ལས་སྐྱོན་དགོས་འདུག་དེ་ཐོག་ལ་གཟའ་མཇུག་སློབ་གྲྭ་དེ་ག་དེ་ལ་ཐོག་ལ་དཀའ་ངལ་རྒྱག་མཁན་ཚང་མ་གོ་སྐབས་འདི་བརྒྱུད་ནས་སུད་སི་རེད། ཧྥ་རན་སི། སྦེལ་ཇམ། ནེ་དར་ལན། ཨ་ནི་དབྱིན་ཇི་ལུང་པ་ཡིན་ན་ང་ཚོ་ལན་ཀྲུའུ་ལ་གཟའ་མཇུག་སློབ་གྲྭ་ཞིག་ཡོད་རེད། དེ་ནི་དོན་གཅོད་ཀྱི་ཐད་ཀར་གྱི་འཛིན་སྐྱོང་འོག་ལ་འདུག་དེ་གང་ལ་གང་འཚམ་ཡག་ཐག་ཆོད་འགྲོ་བསྡད་ཤག་དེ་མ་ཡིན་པའི་ད་ང་ཚོ་ཡུ་རོབ་རྒྱལ་ཁབ་ཆ་ངེས་ཆུང་ངུ་འདི་ཡོད་ངེས་འདུག་སོགས་གཟའ་མཇུག་སློབ་གྲྭ་ཡོད་རུང་མེད་རུང་ད་ཕ་མ་ཚོ་ངོས་ནས་ཡང་སོ་སོ་ཕྲུ་གུ་མཉམ་དུ་ནང་ལ་སླེབས་པ་དང་ཨ་ནི་སོ་སོ་བོད་ཁ་བ་གངས་ཅན་གྱི་ནི་སོ་སོ་ལུང་ཚན་ག་རེ་ཡིན་ན་མིན་ན་ད་གང་ལྟར་བོད་སྐད་གཙང་མ་ཅིག་ཨ་ནི་ག་དུས་ནས་ཕྲུ་གུ་ཨམ་ཅོག་ནང་བླུག་ཡ། ནང་ནས་ཕྱིའི་སོ་སོ་གནས་ས་གི་ལུང་པ་དེ་སྐད་རྩ་བ་ནས་མ་བརྗེད། ཕྲུ་གུ་ལ་བོད་སྐད་བཤད་ཡ། བོད་པའི་ཡུལ་སྲོལ་གོམས་གཤིས། བོད་པའི་རིག་གཞུང་གི་ཁོར་ཡུག་དང་དུས་ཚོད་མང་ཙམ། ཨ་ནི་བོད་པ་ཚོ་གི་གཤིས་ཀ་སྦྱོར་བ། ཡ་རབས་བཟང་སྤྱོད། དམའ་ས་ཟིན་ཡ། ལས་རྒྱུ་འབྲས་བརྩི་ཡ། ཚེ་འདི་ཕྱི་ཁས་ལེན་ཡ། ཅིག་ང་རང་ཚོ་གི་དེ་གི་ང་རང་ཚོ་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་གི་ཨ་ནི་སྟོན་པ་ཐུགས་རྗེ་ཅན་ལུང་རྟོགས་བསྟན་པ་རིན་པོ་ཆེ་མ་ར་ཆབས་ཅིག་གི་བཞག་ཚུལ་སྦྱོར་བ། དེ་ང་རང་ཚོ་བོད་པ་མི་རབས་གསར་བ་ཚོ་གཤིས་ཀ་དགོས་ཡ་ལ། ད་དེ་ཡི་བོད་ཡིག་བོད་སྐད་ལམ་ནས་མ་གཏོགས། བོད་པའི་ཕྲུ་གུ་ཚོ་མ་འོངས་པ་སྐྱེད་སྲིང་བྱེད་ལ་ལྷག་མེད་དུས་ཙམ་པ་ལ་ང་ཚོ་ཚང་མ་དེ་ཐོག་ལ་ཤུགས་རྒྱག་དགོས་ཀྱི་འདུག་དེ་ད་ལྟ་དེ་ཕན་ཆད་ཀྱི་ཤུགས་རྒྱག་མཁན་ཚང་མ་ལ་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་ཆེ་ཞུ་ཡ་དང་། མ་འོངས་པ་སྐབས་18པའི་སྤྱི་འཐུས་སླེབས་སོང་ན་ཡང་དཔལ་ལྡན་ཤེས་རིག་ལས་ཁུངས་ད་ནི་གཟའ་མཇུག་སློབ་གྲྭ་དེ་ག་ཐོག་ལ་དགེ་རྒན་འོས་སྦྱོང་སྤྲད་ཕྱོགས་རེད། ཀློག་དེབ་ཀྱི་ཐོག་རེད། ཡང་མ་འོངས་པའི་ལས་གཞི་གསར་པ་ལ་ཡང་མཉམ་འབྲེལ་བྱེད་དགོས་ཡ། དཔལ་ལྡན་ཤེས་རིག་ངོས་ནས་གཟིགས་སྐྱོང་གནང་དགོས་ཡ། དཔལ་ལྡན་ཤེས་རིག་ལས་ཁུངས་ཡོད་པ། གཟིགས་སྐྱོང་གནང་དགོས་ག་རེ་ག་རེ་ཡོད་མེད་དེ་ང་རང་ངོས་ནས་ཡང་ས་གནས་གཟའ་མཇུག་སློབ་གྲྭ་སོ་སོ་གི་བདེ་སྡུག་ཡ་ར་རང་གི་སྒྲིག་འཛུགས་ཀྱི་འབྲེལ་ཡོད་ཤེས་རིག་ལས་ཁུངས་ཀྱི་བློན་ཆེན་ལྷན་ཁང་གི་འབྲེལ་ཡོད་བཀའ་བློན་རེད། དྲུང་ཆེ་རྣམ་པ་ལ་སྙན་སེང་སྒྲོན་ཡ་རེད། དེ་ང་རང་ངོས་ནས་འགན་ཞིག་འཁྱེར་གི་ཡིན། དེ་ཚོ་ཞུ་འདོད་བྱུང་སོང་། ཨ་ནི་ད་བཀའ་མོལ་དེ་ཡར་ཞུས་ན་མ་ཞུས་ན་ར། མཐའ་མ་ང་ཚོ་དོན་ཆེན་སྒྲུབ་པ་ལ་ངང་རྒྱུད་རིང་པོ་དགོས་ཀྱི་འདུག་ཁོག་པ་ཆེན་པོ་དགོས་ཀྱི་འདུག་མི་མང་ཚོ་རྡོག་རྩ་གཅིག་སྒྲིལ་གནང་དགོས་ཀྱི་འདུག་ཨ་ནི་ང་རང་ཚོ་ད་ལྟ་བར་དུ་བླ་ན་མེད་པའི་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་གི་ཐུགས་རྗེ་འོད་ཟེར་ཉག་གཅིག་ལ་བརྟེན་ནས་ད་ལྟ་ང་ཚོ་འཛམ་བུ་གླིང་འདི་སྒང་ལ་བོད་ཟེར་ཡ་ཞེས་པ། དེ་གི་ཐ་སྙད་དེ་དང་སྐུ་མདུན་གྱི་མཚན་སྙན་དང་ཁོང་དབང་ཐང་དེ་བརྟེན་ནས་ ང་ཚོ་བོད་པ་ཚང་མ་ལ་ཉི་མའི་གི་དྲོད་དེ་ཚོ་འཁོར་བསྡད་ཡོད་རེད། ཨ་ནི་བོད་པ་དེ་ག་དེ་གང་ག་བཟོ་ལྟ་རུ་བཟོ་ཅིག་ཡོད་པ་དང་། བོད་པ་གང་ག་སྦྱིན་པ་ཆག་ཆག་བྱས་ནས་འཛམ་བུ་གླིང་གི་སྤྱི་ཚོགས་ནང་འགྲོ་ཡ་ཡོད་པ། བོད་པ་གང་ག་སྐད་ཡིག་མང་པོ་ཤེས་མཁན་ཞིག་ཆགས་ཡ་དེ། སྐྱབས་མགོན་རིན་པོ་ཆེ་དང་རྒྱ་གར་གཞུང་། བོད་མི་སྒྲིག་འཛུགས་ཀྱི་འདས་པའི་ལོ་60་རིང་ལ་འགྲོ་སོང་དང་དཀའ་ལས་བརྒྱབ་བྱས་ཨ་ནི་སློབ་སྦྱོང་སྤྲད་བཞག་བཞག་གི་དེ་གྲུབ་འབྲས་ཡིན་པ་དེ། གང་ཟེར་ཕྱི་རྒྱལ་བསྡད་མཁན་བོད་མི་ཨ་ནི་ཚང་མ་གི་སེམས་ལ་ག་དུས་ནས་དུས་ནམ་ཡང་བརྗེད་ཀྱི་ཡོད་མ་རེད་བསམ་གྱི་འདུག་ཨ་ནི་ང་ཚོ་བོད་པ་ཚོ་ལ་བོད་མི་སྒྲིག་འཛུགས་དེ་གི་ལས་དོན་འདི་ཚགས་ཚུད་པོ་བྱུང་ཡ། བོད་གཞིས་བྱེས་གཉིས་ཀྱི་བདེ་སྡུག་གི་དེ་རང་དབང་འཐབ་རྩོད་ཅན་གྱི་སྡིངས་ཆ་གལ་ཆེ་ཤོས་རྩ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་བཙུགས་གནང་བཞག་གི་དབུས་བོད་མི་དམངས་གཙོ་སྒྲིག་འཛུགས་དེ་ང་རང་ཚོ་གི་དཔེ་མིག་གི་འབྲས་བུ་ནང་བཞིན་ཡིད་བཞིན་ནོར་བུ་ལྟར་ང་ཚོ་མི་རབས་ནས་མི་རབས་བདག་པོ་རྒྱབ་ཡ། ཨ་ནི་སྤྱི་འཐུས་དང་བཀའ་ཤག་དང་བོད་མི་སྒྲིག་འཛུགས་ལས་དོན་ཁང་ཐོག་ལ་དངོས་ཤུགས་བརྒྱུད་གསུམ་རྣམ་པ་ཅི་རིགས་ངོས་ནས་མཉམ་ཞུགས་བྱེད་ཡ། མཐུན་རྐྱེན་བྱེད་ཡ་རྒྱབ་སྐྱོར་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ཚང་མ་ལ་ད་ང་ཚོ་ང་རང་གཙོ་བོར་བྱས་པའི་རྒྱལ་བ་རིན་པོ་ཆེ་གི་བཀའ་དེ་ག་དུས་ཡིན་ན་རྟོགས་པའི་ཐོག་ནས་རེད་པ། རྒྱལ་བ་རིན་པོ་ཆེ་དགོངས་གཞི་དེ་ག་རེ་རེད། འཚེ་མེད་ཞི་བ། ཡ་རབས་བཟང་སྤྱོད། འགྲོ་བ་མི་ཡིན་པ་ཧ་གོ་བའི་ཆ་འཛམ་བུ་གླིང་གི་མི་འབོར་ཐེར་འབུམ་8་ལྷག་དེ་འགྲོ་བ་མི་གཅིག་གྱུར་ཡིན་པ། དེ་གི་རྟོགས་པའི་ཐོག་ནས་དེ་གི་བསམ་ཚུལ་དེ་རྟོགས་པ་དེ་གཞི་ལ་བཞག་ནས་མི་རིགས་དབྱེ་འབྱེད་ཀྱི་ལས་ཀ། ཨ་ནི་དབུལ་ཕྱུག་གི་དབྱེ་བ། ཨ་ནི་ལུང་ཚན་གྱི་དབྱེ་བ། ཞིག་ཡོད་པ། སྤྱི་ཚོགས་བསམ་བློ་གི་གནས་ཚུལ་དབྱེ་བ་མེད་པའི་ཐོག་ནས་མི་གང་ག་བདེ་མཉམ་བདེ་བ་འདོད་པ་གཅིག་མཚུངས་ཡིན་པ། སྡུག་བསྔལ་དང་ཉེན་ཁ་དང་མི་འདོད་པ་གཅིག་མཚུངས་ཡིན་པའི་ནང་པ་སངས་རྒྱས་པའི་སྒོ་ད། ཨ་ནི་ང་རང་སྡེ་སྣོད་གསུམ་ནང་གི་ཨ་ནི་བསླབ་པ་འཕགས་པའི་བསླབ་པ་གསུམ་གི་ཨ་ནི་བསླབ་བྱ་དེ་ག་དག་གཞིར་བྱས་སྐྱབས་མགོན་རིན་པོ་ཆེ་དགོངས་གཞི་དག་གཞི་ལ་བྱས་ནས་ཨ་ནི་ང་ཚོ་བོད་མི་ཡིན་པ་དེ་ཨ་ནི་འགྲོ་བ་མི་ཡིན་པ་གཅིག་གྱུར་ཡིན་པ་དེ་རྟོགས་ན། ཨ་ནི་མི་ཡག་པོ་ཅིག་བྱས་ཤིག་ལ་སེམས་པ་བཟང་པོ་བྱས་མི་ལྷག་བསམ་ཅན། མི་གཞན་ལ་ཞབས་ཞུ་བྱེད་ཐུབ་ངེས། ད་ང་ཚོའི་སྲིད་སྐྱོང་ཡིན་ན་རེད། བཀའ་བློན་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། ས་གནས་འཐུས་ཚོགས་ཀྱི་འཐུས་མི་ཡིན་ན་རེད། དོན་གཅོད་ཡིན་ན་རེད། སྒྲིག་འཛུགས་ཀྱི་གནས་རིམ་དང་མིང་དང་དེ་ག་རེ་ཁྱེར་ན་ད་མཐར་ཐུག་དེ། སྐྱབས་མགོན་རིན་པོ་ཆེ་དང་ང་ཚོ་ཚང་མ་གི་བོད་རྒྱལ་ཁབ་དང་མི་རིགས་ལ་ཞབས་ཞུ་བྱས་རེད། བོད་རྒྱལ་ཁབ་དང་མི་རིགས་ཀྱི་ད་བཤད་ས་མ་བྱས་ན་ད་ཞབས་ཕྱི་བ་རེད་པ་ད། དེ་འདྲ་སོང་ཙང་ང་ཚོ་ཨ་ནི་ལྷ་རབ་བྱུང་ན་བོད་མི་རིགས་ཀྱི་མིང་ཁྱེར་ནས་འཛམ་བུ་གླིང་གི་ནི་མིའི་ཁྱིམ་ཚང་ཆེན་པོ་དང་སོ་སོ་རྒྱལ་ཁབ་ལ་གནས་ས་དེ་གི་ཡུལ་མི་དང་དེ་གི་གཞུང་ལ་ཡང་ལེགས་སྐྱེས་ཕུལ་ཡ་དེ་ང་ཚོ་བོད་མི་རིགས་ཀྱི་ཁྱད་ཆོས་ངོ་མ་རེད་པ། དཔེ་དེ་ལ་ཚོ། ཆ་བཞག་ན་ཨ་མི་རི་ཀ་ལ་ལྟ་དང་། ཨ་མི་རི་ཀ་ནང་ཨབ་ཏ་ཨབ་ཏ་ཟེར་མཁན་ཞིག་འདུག་བ། ཨ་མི་རི་ཀ་གི་གྲོང་ཁྱེར་ཅིག་གི་ས་གནས་ཀྱི་སྤྱི་ཁྱབ་ཆགས་འདུག་བ། དེ་ཚོ་འདྲ་དེ་དངོས་གནས་དྲང་གནས་མིག་ལྟོས་འོས་པ་རེད། ཨ་རི་ཕོ་བྲང་དཀར་པོ་ནང་ནས་རྒྱལ་སྤྱི་གི་ཚོང་འབྲེལ་གྱི་སློབ་སྟོན་པ་གདོང་ཐོག་ཟེར་མཁན་བུ་མོ་ཅིག་འདུག་ཟེར་ཉེ་ཆར་རང་ལ་གསལ་བསྒྲགས་གནང་སོང་བ། ཨ་ནི་ཁ་ན་ཏྲ་ནང་ང་ཚོ་དཀར་པོ་ཆེ། བུ་མོ་དེ་ཡང་ས་ཁ་ན་ཏྲ་ད་ལྟ་ཊོ་རོན་ཊོ་མངའ་སྡེ་ཡོད་པ་དེ། ཧའེ་ཕག་གི་ས་གནས་མངའ་སྡེ་གྲོས་ཚོགས་ཀྱི་འཐུས་མི་གནང་བ་རེད་པ། འོ་ཁོང་ཚོ་འདྲ་བོ་ལ་ང་ཚོ་ངོས་ནས་བོད་པ་ཚོ་ངོས་ནས་ཞབས་སྐྱོར་བྱེད་ཡ། ཆེ་མཐོང་སྤྲད་ཡ། སེམས་ཤུགས་སྤར་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་སུད་སི་ལྟ་བུ་ལ་མཚོན་པ་ཡིན་ན། ཨ་ནི་ང་རང་ཚོ་གངས་ལྗོངས་སུ་རྣམ་རྒྱལ་ལ་ཛུ་རིག་གི་ས་གནས་ཀྱི་གྲོང་ཁྱེར་ཆུང་ཆུང་ཞིག་གི་ཨ་ནི་འདུག་སེ་སྤྱི་ཁྱབ་ཆགས་བསྡད་ཡོད་རེད། དེ་མ་ཡིན་པའི་ཡང་སང་ག་ལ་ནས་ཡང་ཆོས་འཕེལ་ཟེར་མཁན་ཞིག་འདུག་བ། དེ་ལ་སོགས་པ་ང་རང་གི་ངོ་ཤེས་པ་དང་མ་ཤེས་པ། ཡུ་རོབ་རྒྱལ་ཁབ་འདྲ་མིན་ནང་ནས་སོ་སོའི་ཡུལ་མི་དེ་དང་སོ་སོའི་གནས་ས་གི་ཡུལ་ཆོས་དོན་ནི་ཡུལ་ཁྲིམས་བརྩི་བའི་སྒོ་ནས་སོ་སོ་གནས་ས་གི་རྒྱལ་ཁབ་དང་མི་རིགས་ལ་ཡང་བོད་པའི་གི་གདོང་རིས་དེ་ཁྱེར། བོད་པའི་གི་རིག་གཞུང་གི་བཞག་ཚད་ཡོད་པ་རྒྱལ་བ་རིན་པོ་ཆེ་བཀའ་སློབ་སྙིང་ལ་བཅངས་བྱས་སོ་སོ་གནས་སའི་རྒྱལ་ཁབ་ལ་ཡང་ལེགས་སྐྱེས་ཕུལ་ཐུབ་མཁན། ས་གནས་ཀྱི་འཐུས་མི་ལངས་ཡ། གྲོས་ཚོགས་ཀྱི་འཐུས་མི་ལངས་ཡ། ད་མ་འོངས་པ་ཨ་མི་རི་ཀ་དང་ཡུ་རོབ་ལ་རྒྱལ་ཁབ་སོ་སོ་གི་གྲོས་ཚོགས་ཀྱི་འཐུས་མི་ལངས་མཁན་དེ་འདྲ་ཡོང་གི་རེད། དེ་འདྲ་གི་དུས་ཚོད་ཅིག་ཤར་གི་རེད། དེ་འདྲ་ཤར་ཡ་གི་སེམས་ཤུགས་དང་ང་ཚོ་གི་དེ་སླེབས་ཡིན་ན། ཨ་ནི་སོ་སོ་གནས་སའི་རྒྱལ་ཁབ་ཀྱི་གོ་གནས་ཡོད་པའི་ཐོག་ནས། གནས་སྟངས་ཡོད་པའི་ཐོག་ནས་ང་ཚོ་བོད་ཀྱི་རྩ་དོན་ཀུན་ལ་ཡང་ཅིག་ཡོད་རེད་པ། བོད་ནང་གི་མི་མང་གི་མགྲིན་ཚབ། བོད་ནང་མི་མང་ལ་མཐུན་རྐྱེན་སྦྱར་ཡ་དེ་བས་ཀ་ནི་ང་ཚོ་ལས་ཀ་དེ་བྱེད་ཐུབ་པ་རེད། དེ་འདྲ་སོང་ཙང་ད་ལྟ་ངས་ཧ་གོ་ཡ་དང་ཧ་མ་གོ་ཡ་ཇི་སྙེད་ཅིག་གི་ད་གང་ལྟར་རྒྱལ་ཁབ་སོ་སོ་ནང་ལས་གནས་འདྲ་མིན་ནང་དཔལ་འབྱོར་གྱི་སྡེ་ཚན་ནང་ཚོང་གི་སྡེ་ཚན་ནང་ཆབ་སྲིད་ཀྱི་སྡེ་ཚན་ནང་ཁྲིམས་ཀྱི་སྡེ་ཚན་ནང་ཤེས་ཡོན་ནང་སྤྱི་ཚོགས་ཀྱི་ལས་དོན་མང་པོ་ཅིག་ནང་ང་ཚོ་བོད་པ་ཚོ་ངོས་ནས་ཡང་ཅིག་བོད་ཀྱི་མི་རིགས་ཀྱི་ཆེ་མཐོང་དང་བོད་མི་རིགས་ཟེར་མཁན་དེ་ལ་རོགས་པ་བྱས་ན་བཤད་ས་མ་ཤེས་ན་རྒྱུ་དག་འདུག་ཨ་ཟེར་ཡ་ཅིག་ཡོང་ཡ་ཆེད་དུ་ང་ཚོ་ཚང་མ་གི་འབད་བརྩོན་གནང་རོགས་བྱེད། གང་ལ་ད་ལྟ་བར་དུ་ངས་གོང་དུ་ དཔེ་དྲང་ཡང་ཁ་ཤས་ཤིག་ང་རང་གི་ཧ་གོ་བ་དེ་ག་དེ་མ་གཏོགས་ཡང་ང་རང་གི་ཧ་མ་གོ་བས། ལྷག་པར་དུ་རྒྱ་གར་ནང་ལ་ཡང་ང་ཚོ་བོད་པའི་སྤྱི་ཚོགས་ཀྱི་བོད་པ་ཡིན་རྒྱུ་རྒྱ་གར་ནང་ལ་ཡང་གཞུང་གི་ལས་ཁུངས་འདྲ་མིན་ནང་ནས་ཕྱག་ལས་དཔེ་ཕུལ་དུ་བྱུང་བ་གནང་མཁན་མང་པོ་ཡོད་རེད། དེ་འདྲ་སོང་ཙང་དེ་དེ་བཞིན་ང་ཚོ་ངོས་ནས་ཤུགས་རྒྱག་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ང་ལྟ་བུ་ལ་མཚོན་ན་འདས་པའི་ལོ་30་ཙམ་གྱི་རང་དབང་འཐབ་རྩོད་ཀྱི་ནང་ནས་མཉམ་ཞུགས་ཀྱི་ཕྱོགས་བསྡོམས་རོབ་ཅིག་བརྒྱབ་ན། སྐྱབས་མགོན་རིན་པོ་ཆེས་73་ནས་གཏན་འབེབས་གནང་བཞིན་ལམ་དབུ་མའི་སྲིད་བྱུས་ལས་ལྷག་པའི་དེ་གི་སྒྲོམ་གཞི་ལས་ལྷག་པའི་རྒྱ་ནག་དང་བོད་ཀྱི་བར་གྱི་རྩོད་རྙོག་སེལ་ཡ་དེ་ཆབ་སྲིད་ཡིན་དུས་ཙམ་པ་ཆབ་སྲིད་དེ་གཉིས་སྨན་དབུ་མའི་ལམ། ཕྱོགས་གཉིས་ཀྱི་བློ་འཚབ་ཡོད་གཞི། ཕྱོགས་གཉིས་ཀྱི་སེམས་ཁྲལ་ཡོད་གཞི་གནད་དོན་འདི་ག་དེ་ངོས་འཛིན་ཅིག་བྱས་ཆེ་མཐོང་ཅིག་སྤྲད་བྱས་དེ་བདག་པོ་ཅིག་བརྒྱབ་བྱས་ནས་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་བོད་མི་རིགས་ཡ་ལ་ནི་ང་ཚོ་འཕྲལ་ཕུགས་རྒྱང་གསུམ་ལ་ལྟ་ས་ཡོད་པའི་གི་མ་འོངས་པ་རྒྱ་ནག་གི་ཆབ་སྲིད་པ་ངོས་དེ་ལ་བསམ་བློ་བཏང་ཐུབ་ཡག་ཉི་མ་ཞིག་ཏན་ཏན་ཤར་གི་རེད། དེ་འདྲ་སོང་ཙང་དེ་བར་དུ་ང་ཚོ་འཚེ་མེད་ཞི་བའི་ཐོག་ནས་གཉིས་སྨན་དབུ་མའི་ལམ་ཐོག་ལ་ང་རང་ངོས་ནས་དེ་ལ་རྒྱབ་སྐྱོར་དུ་མུ་མཐུད་ཅིག་དེ་ཐོག་ལ་འབད་བརྩོན་མུ་མཐུད་ཅིག་བྱེད་དགོས་ཡ་ཞིག་མཐོང་གི་ཡོད། ཡིན་ན་ཡང་ད་ང་ཚོ་སྤྱི་ཚོགས་ནང་ནས་ཡང་དེ་ཡང་ལེ་ཇི་ཊིམ་རེད་བ། ལེ་ཇི་ཊིམ་ཁོན་སན་ཟེར་ནས་ཡང་ལུགས་དང་མཐུན་པའི་གི་བློ་འཚབ་ཅིག་རེད། ཉེ་ཆར་སྤྱི་ཟླ་3་པའི་གི་2026་སྤྱི་ཟླ་3་པའི་ཚེས་1་ནས་རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ལ་ཁག་དཀྲིས་ནས་ཁྲིམས་ཡིག་གཏན་འབེབས་བྱས་རྗེས། དེ་གི་ད་ལྟ་82་ལ་རྒྱ་ནག་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་མཁན་གྱི་རྩ་ཁྲིམས་ཀྱི་སྒྲོམ་གཞི་ལ་དོ་ཕོག་འགྲོ་ཡག་གི་ཁྲིམས་ཡིག་དེ་འདྲ་ད་ལྟ་ཞི་ཅིན་ཕིང་དབུ་ཁྲིད་འོག་གི་གཞུང་དེ་གི་མང་པོ་ཅིག་བྱེད་ཀྱི་འདུག་བ། ལྷག་པར་དུ་ས་གནས་མི་རིགས་རང་སྐྱོང་གི་སྒྲོམ་གཞི་དང་ཨ་ནི་ཡང་རྒྱ་ནག་ལ་མི་རིགས་50་52་ཡོད་ཟེར་བ་དེ་གི་མི་རིགས་སོ་སོ་གི་ཡང་རིག་གཞུང་དང་སྐད་ཡིག་ཁོ་རང་ཚོ་གཞི་རྩའི་རང་དབང་དང་ཐོབ་ཐང་སྲུང་སྐྱོབ་ཀྱི་གཞི་རྩའི་གི་ཨ་ནི་ཁྲིམས་ཀྱི་སྒྲོམ་གཞི་ལ་དོ་ཕོག་འགྲོ་ཡག་གི་རྒྱ་ནག་གི་སྲིད་བྱུས་འཛིན་ཕྱོགས་དེ་འདྲ་ཞིག་ཡོང་གི་འདུག་དེ་འདྲ་སོང་ཙང་ད་ང་ཚོ་2009་དང་10་བར་དུ་རྒྱ་ནག་གཞུང་ལ། བོད་ཆོལ་གསུམ་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་བསམ་འཆར་ཡི་གེ་ཞིག་སྤྲད་ཡོད་རེད་པ། ད་དེ་ལ་བལྟས་ན་ནི་ད་ལྟ་རྒྱ་ནག་གི་བྱེད་སྟངས་བལྟས་པས་ན་དེ་ག་རེ་ཆགས་ཀྱི་རེད་ཟེར་མཁན་དྲི་བ་བཏང་མཁན་དེ་འདྲ་ཡོང་གི་འདུག་དེ་བདེན་པ་རེད། ཡིན་ན་ཡང་ད་ལྟ་2008་དང་9་ལ་སྤྲད་བཞག་རྒྱུ་ཡིག་ཆ་དེ་དབུ་མའི་ལམ་གྱི་གཞི་རྒྱ་ཆེ་ས་གི་སྲིད་བྱུས་ཀྱི་སྒྲོམ་གཞི་བཏང་ནང་ནས་སྐབས་དང་དུས་སུ་བབས་པའི་གི་ང་ཚོ་ངོས་ནས་ཁྱེད་རང་ཚོའི་ཚུར་རྣམ་འགྱུར། ཁྱེད་རང་ཚོའི་བསམ་བློ་བཏང་ན་ང་ཚོ་ངོས་ནས་གནས་སྐབས་ནས་གྲོས་མོལ་བྱེད་ཡག་གི་རྨང་གཞི་ཡོད་རེད་བ། གྲོས་མོལ་གནང་ས་གི་རྨང་གཞི་འདི་ཡིན་ཟེར་ཡིག་ཆ་འདི་ཡིན་ཟེར་ཕར་སྤྲད་པ་ཙམ་ལ་མ་གཏོགས་དབུ་མའི་ལམ་གྱི་སྲིད་བྱུས་ཟེར་མཁན་དེ་དེ་ལས་རྒྱ་ཆེ་གི་རེད། རྒྱ་ནག་གི་རྩ་ཁྲིམས་19་དང་། མི་རིགས་ས་གནས་རང་སྐྱོང་གི་ཁྲིམས་ཡིག་19་ལ་གཞི་བཅོལ་ནས་དབུ་མའི་ལམ་བྱུང་རྒྱུ་མ་རེད། དབུ་མའི་ལམ་བྱུང་སྟངས་དེ་སྐྱབས་མགོན་རིན་པོ་ཆེ་ཕྱི་ལོ་1973་74་ནས་བཟུང་སྟེ། ད་ད་ལྟ་སྐབས་སུ་བབས་པའི་རྒྱ་གི་བོད་ཀྱི་ལུང་པ་ལ་བཙན་འཛུལ་བྱས། བོད་ཀྱི་ལུང་པ་ལ་རྦད་དེ་རྒྱལ་སྤྱིའི་ཁྲིམས་དང་འགལ་བའི་བོད་ཀྱི་མི་མང་གི་མངོན་འདོད་དང་མི་འཚམ་པའི་བཙན་པོ་བཙན་ཤེད་ཀྱི་དབང་སྒྱུར་འོག་ལ་ཡོད་རེད་དེ། ཡིན་ནའང་མ་འོངས་པ་ཡིན་ན་ཡང་ཁོ་འཇིག་རྟེན་འདི་གི་ཆབ་སྲིད་ཀ་འཇིག་རྟེན་གྱི་བྱ་བཞག་ག་རེ་མི་རྟག་པ་རེད་བ། འགྱུར་བའི་རང་བཞིན་ཡིན་དུས་ཙམ་པ་ལ། ད་ལྟ་རྒྱལ་སྤྱི་གི་ས་བབ་ཀྱི་ཆབ་སྲིད་འགྱུར་འགྲོས་ཆེན་པོ་འགྲོ་དང་འགྲོ་བཞིན་པ་ནང་བཞིན་མ་འོངས་པ་རྒྱ་ནག་ད་ལྟ་གི་གཞུང་དུ་མུ་མཐུད་ཅིག་བསྡད་ཀྱི་མ་རེད་བ། དེ་མ་ཡིན་པའི་གཞུང་གསར་བ་འགོ་ཁྲིད་གསར་བ་བསམ་བློ་བཏང་སྟངས་ཨ་ནི་འཆར་སྣང་གསར་བ་འཛིན་མཁན་རྒྱ་ནག་ཡོང་གི་རེད། དེ་འདྲ་སོང་ཙང་སྐྱབས་མགོན་རིན་པོ་ཆེའི་ངོས་ནས་ང་ཚོ་ངོས་ནས་རྒྱ་མི་རིགས་འདི་གཉེན་དུ་ལེན་ཡ། རྒྱ་མི་རིགས་ལ་དགྲ་མ་འཛིན་པའི་ཐོག་ནས་རྒྱ་ནག་དམར་ཤོག་གཞུང་གིས་བོད་ལ་འཛིན་པའི་མི་རིགས་བསྡུ་གསོག་རིག་གཞུང་རྩ་གཏོར་སྲིད་བྱུས་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་ཡ། དེ་ཐོག་ལ་འགྲིག་གི་མི་འདུག་ཟེར་ནས་ང་ཚོས་ལས་འགུལ་སྤེལ་ཡ། རྒྱལ་སྤྱིའི་ཚོགས་སྡེ་ཁག་ལ་མཉམ་འབྲེལ་རྒྱལ་ཚོགས་རེད། ཡུ་རོབ་མཉམ་འབྲེལ་རེད། ཨ་མི་རི་ཀ་རེད། གཞན་དེ་ག་དེ་ལ་ང་ཚོ་གཞུང་དང་གྲོས་ཚོགས་ལ་ཞུ་གཏུག་ཞུ་ཡ། དེ་ཐོག་ལ་རྒྱལ་སྤྱིའི་ངོས་ནས་གནོན་ཤུགས་སྤྲད་ཡ། དེ་ནི་བོད་ཀྱི་རིག་གཞུང་ངོ་བོ་སྐད་ཡིག་གི་རྒྱུན་འཛིན་ཡོང་ཡ་དཔལ་འབྱོར་དང་མཐུན་རྐྱེན་གནང་རོགས་བྱེད་ཟེར་ན་ང་ཚོ་བོད་མི་རིགས་ཀྱི་རང་དབང་འཐབ་རྩོད་དུ་མུ་མཐུད་ཀྱི་འདུག་སེ་འགྲོ་གི་རེད་བསམ་འདུག་དེ་འདྲ་སོང་ཙང་དེ་སྒྲུབ་པ་ལ་ནི་འཚེ་མེད་ཞི་བ་གཉིས་སྨན་དབུ་མའི་ལམ། ཨ་ནི་རང་རྒྱལ་གཞན་ཕམ་མ་ཡིན་པའི་གི་དེ་འདྲའི་གི་རླབས་ཆེན་པོའི་དགོངས་པ་དེ་ལ་གཞི་ལ་བཞག་ནས་ཨ་ནི་བོད་མི་སྒྲིག་འཛུགས་ཀྱི་རང་དབང་འཐབ་རྩོད་དེ་ལ་མུ་མཐུད་ཀྱི་ང་རང་བཀུར་འོས་ཡུ་རོབ་སྤྱི་འཐུས་ཡིན་པའི་ཆ་ནས་རེད། མ་འོངས་པ་མུ་མཐུད་ཀྱི་ནི་དེ་འདྲ་མི་མང་གི་སྐབས་18་འོས་འདེམས་བྱས་ན་ངའི་ངོས་ནས་དབུ་མའི་ལམ་རྒྱུན་དུ་རྒྱུན་འཁྱོངས་བྱེད་ཡ་ཐོག་ལ་དངོས་གནས་དྲང་གནས་ཤུགས་རྒྱབ་ཀྱི་ཡིན། འོ་དེ་ཞུ་འདོད་བྱུང་སོང་ནས་མཐའ་མ་ད་མང་པོ་མང་པོ་ཞུས་ན་ཡང་སྐད་ཆ་དེ་རྙོག་འགྲོ་ཡ་རེད་བ། དེ་འདྲ་སོང་ཙང་ད་ངའི་ངོས་ནས་ཧ་ལམ་ད་ལྟ་འདི་ད་ལྟ་ང་ཚོ་འདི་ཅིག་ལྷག་བསྡད་ཤག་ཡུ་རོབ་ནང་ནས་བོད་རིགས་ཚོགས་པ་ཁག་དང་མ་འོངས་པ་ཆོས་ཚོགས་ཁག་དང་དོན་གཅོད་ཚོ་མཉམ་རུབ་ཀྱི་ཐོག་ནས་ཡང་སྤུ་གུ་ཚོ་དབྱར་ཁ་གུང་སེང་ལ་དབྱར་གསེང་བོད་ཀྱི་རིག་གཞུང་ཟབ་སྦྱོང་ཟེར་ཡ་དེ། དེ་ཚོ་རྣམ་གྲངས་མང་རུ་བཏང་ཡ་ས་གནས་ཁག་ལ་མང་རུ་བཏང་ཡ་ལ་སྐབས་18་ལ་སླེབས་པ་ཡིན་ན་ཨ་ནི་ང་ཚོ་ང་ཡུ་རོབ་སྤྱི་འཐུས་གཅིག་དང་གཉིས་ཀྱིས་ད་ཞེ་པོ་ཞེ་པོ་བྱས་ཡོད་མ་རེད་བ། ཡིན་ནའི་བོད་རིགས་ཚོགས་པ་ཁག་དང་འབྲེལ་ཡོད་ཀྱི་དོན་གཅོད་རེད། ས་གནས་ཀྱི་ཆོས་ཚོགས་ཁག་གི་ཆོས་ཚོགས་ཀྱི་མཐུན་རྐྱེན་ཡོད་པའི་ཐོག་ལ་ནི་ང་ཚོ་བོད་ཀྱི་སྤུ་གུ་གང་མང་མང་ཞིག་ལ་ནི་གཟའ་མཇུག་གི་གཟའ་མཇུག་མ་རེད། དབྱར་གསེང་དབྱར་ཁའི་གུང་སེང་ལ་ཉི་མ་10་ནས་15་ག་ཚོད་ཐུབ་ཀྱི་ཡོད་ན་ད་ས་གནས་གང་མང་མང་ཞིག་ལ་ཡང་བོད་ཀྱི་ནང་ཆོས་ངོ་སྤྲོད་བྱ། བོད་མི་སྒྲིག་འཛུགས་ངོ་སྤྲོད་བྱ། དམངས་གཙོ་ངོ་སྤྲོད་བྱ། ཨ་ནི་བོད་ཀྱི་གླུ་གར། བོད་ཀྱི་སྐད་དང་ཡི་གེ་འབྲི་ཀློག་སུམ་རྟགས་དག་གསུམ་སྐོར་དེ་འདྲའི་གི་ཨ་ནི་རིག་གཞུང་ཟབ་སྦྱོང་བྱེད་ཡག་གི་རྣམ་གྲངས་དེ་ག་དེ་ད་ལྟ་བར་དུ་མི་སུད་སི་ལ་གནང་དང་གནང་བཞིན་པ་རེད། སྦེལ་ཇམ་ལ་གནང་དང་གནང་བཞིན་པ་རེད། ཨ་ནི་ད་ཕ་རན་སི་ལ་ད་ལྟ་དེ་བར་དུ་ཤུགས་ཆེན་པོ་ཟིག་གི་བྱུང་ཐུབ་ཡོད་མ་རེད། དེ་འདྲ་སོང་ཙང་མ་འོངས་པ་བོད་རིགས་ཚོགས་པ་ཁག་རེད། ཚོགས་པ་སྐྱིད་སྡུག་ཁག་ཚང་མ་མཉམ་རུབ་བྱས་བྱས་ནས་གཟའ་མཇུག་སློབ་གྲྭ་ཁག་མཉམ་རུབ་ཀྱི་ཐོག་ནས་ཡང་དེ་ཐོག་ལ་དཔལ་འབྱོར་གྱི་འགྲོ་སོང་ས་ཆ་གླ་དགོས་ན་གླ་མི་མཐུན་རྐྱེན་ནས་སྒྲུབ་བྱས་དབྱར་གསེང་གི་བོད་ཀྱི་རིག་གཞུང་ཟབ་སྦྱོང་གི་ལས་འཆར་དེ་ང་རང་སྤྱི་འཐུས་ཆགས་ན་རེད་མ་ཆགས་ན་ཚང་མ་གི་དེ་ཤུགས་ཆེན་པོ་རྒྱག་དགོས་ཀྱི་འདུག་དེ་ངས་ཅིག་ཞུ་འདོད་བྱུང་སོང་། དེ་འདྲའི་ད་གཞན་དག་ད་ཕལ་ཆེར་དེ་འདྲ་ཡིན་ས་རེད་ད། ངས་ཞུ་ཡ་ད་ཕལ་ཆེར་དེ་འདྲ་ཞིག་མི་འདུག་དེ་འདྲ་སོང་ཙང་ད་ད་ལྟ་ངས་རྣམ་པ་ཚོ་ལ་གཙོ་བོ་ཞུ་ཡ་ག་རེ་ཡིན་ཟེར་ན་ད། མི་མང་པོ་ཞིག་ཡང་དེ་རིང་འདི་བརྒྱུད་ལམ་དུ་གཟིགས་བསྡད་པ་རེད་བ། དེ་འདྲ་སོང་ཙང་ཡང་དཔལ་ལྡན་སྲིད་སྐྱོང་ནི་འོས་ཤོག་ཐོབ་ཚར་སོང་། སྔོན་འགྲོ་ནས་ཐོབ་ཚར་རེད། ད་ང་དོན་དག་འགྲུབ་སོང་ཟེར་ནས་བསྡད་ན་འགྲིག་གི་ཡོད་མ་རེད། ད་གང་ལྟར་འདི་ཡར་ལངས་བསྡད་མཁན་གྱི་ད་ལྟ་ཡུ་རོབ་སྤྱི་འཐུས་སྐབས་18་སྤྱི་འཐུས་འོས་མི་ལ་འོས་ཤོག་སྔོན་འགྲོ་ལ་འཕངས་མཁན་གྱི་ཨ་ནི་ངའི་མི་མང་རེད་ལ་ཞུ་ཡ་ག་རེ་ཡིན་ཟེར་ན། ད་རྣམ་པ་ཚོ་ངོས་ནས་དངོས་གཞི་ལ་འོས་ཤོག་དེ་ཡིན་གཅིག་མིན་གཅིག་བླུག་ག་འགྲོ་དགོས་རེད། སྤྱི་འཐུས་སྐབས་18་པའི་ཡུ་རོབ་ལ་སྤྱི་འཐུས་གཉིས་མ་གཏོགས་ཐོབ་ཐང་ཡོད་མ་རེད། སྤྱི་འཐུས་གཉིས་ཀ་དེ་ཨ་ནི་སྤྱི་འཐུས་ཁོ་རང་གཉིས་ཀ་ཡང་དེ་ཚོའི་བསམ་ཚུལ་མཐུན་པ་དང་ལྟ་བ་མཐུན་པ། བོད་མི་སྒྲིག་འཛུགས་ལ་དབུ་བ་སྤོང་འདུལ་བྱས་ནས་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་སྙིང་ལ་བཅངས། ཨ་ནི་ཆོལ་གསུམ་བོད་མི་རྡོག་རྩ་གཅིག་སྒྲིལ་གཙིགས་སུ་བྱེད་མི་གལ་ཆེན་པོ་འཛིན་མཁན་གྱི་སྤྱིའི་མི་སྣ་ཅིག་གདམ་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་སྤྱི་འཐུས་དེ་ཡང་མི་མང་གི་ཁམས་དང་སེམས་ཁམས་དང་མོས་པ་དང་འདོད་པ་དང་ཡོད་པ་ཅིག་གདམ་དགོས་ཀྱི་ཡོད་ན། ཨ་ནི་ཟླ་བ་འདི་གི་སྤྱི་ཟླ་4་པའི་ཚེས་26་རེས་གཟའ་ཉི་མ། ཨ་ནི་དུས་ཚོད་དང་རྣམ་པ་ཚོ་དེབ་སྐྱེལ་ནི་བྱས་ཡོད་ཀྱི་རེད་པ། དཔྱ་ཁྲལ་ལ་དུ་ཐོག་ནི་དངུལ་དུ་ཏོ་ནི་ཕུལ་ཡོད་ཀྱི་རེད། ཨ་ནི་སྔོན་འགྲོ་ལས་ལྷག་པ་དངོས་གཞི་ལ་མི་མང་གང་མང་མང་ཨ་ནི་འོས་ཤོག་འཕེན་པ་ཡིན་ན། ཨ་ནི་མི་མང་གི་འགྱོད་པ་མི་དགོས་པ་ཅིག་ཡོད་རེད་པ། སོ་སོ་འདོད་པ་ཅིག་སྤྱི་འཐུས་སླེབས་ཐུབ་ཡག་ཐོག་ལ་རྣམ་པ་ཚོ་ངོས་ནས་དངོས་གཞི་ལ་ད་རྒྱ་གར་རེད། བལ་ཡུལ་རེད། འབྲུག་རེད། ཕྱི་རྒྱལ་ག་པ་ཡིན་ན་རེད་པ། ད་ལྟ་སྤྱི་འཐུས་སྐབས་18་པ་དེ་ཧྲ་ཐག་ཐག་ཡོང་ཨ། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་གཙིགས་སུ་བཀུར་མཁན་དང་། ཨ་ནི་བཀའ་ཤག་ལ་ལྕག་ལྕག་བྱེད་མཁན་མ་ཡིན་པ། བཀའ་ཤག་ལ་ཕྱར་བ་གྲུ་འདེགས་བྱས་ནས་བཀའ་སྤྱི་གཉིས་ཀ་པའི་ཐུན་མོང་གི་གོང་འོག་གཅིག་གྱུར་ནུས་པ་དེ་བོད་ཀྱི་རང་དབང་རྩ་དོན་རོགས། བོད་ཀྱི་རང་དབང་འཐབ་རྩོད་དང་རྩ་དོན་སྒང་ལ་ཨ་ནི་ནུས་པ་སྒྲུབ་དང་ནང་ཁོངས་ནང་ནས་འཐེན་འཁྱེར་དང་ནང་ཁོངས་ནང་ནང་འཁྲུག་གི་དུས་ཚོད་ཆུད་ཟོས་སུ་མ་འགྲོ་གི་སྤྱི་འཐུས་གསར་པ་དེ་འདྲ་གདམ་ཡ་ལ་རྣམ་པ་ཚོ་ནས་ཨ་ནི་ཤུགས་རྒྱབ་རོགས་བྱེད། འོས་ཤོག་གང་མང་མང་འཕེན་རོགས་བྱེད་དེ་ཞུ་འདོད་བྱུང་སོང་། འོ་དེ་འདྲ་ཡིན། ཨ་ནི་མཐའ་དོན་སྐྱབས་མགོན་རྒྱལ་བ་དོན་གྱི་བདག་པོ་ཨ་ནི་ད་ཇི་ལྟར་ཞལ་བཞེས་གནང་བ་ལྟར་དགུང་ལོ་136་བཞུགས་ཀྱི་ཡིན་ཟེར་ནས་ང་རང་ཚོ་དངོས་གནས་དྲང་གནས་བསོད་ནམས་ཆེན་པོ་རེད་བསམ་འདུག་མི་ཚེ་འདི་ལ་རྒྱལ་ཁབ་ཀྱི་ས་ཆ་ཤོར། རྒྱལ་ཁབ་ཀྱི་བདག་དབང་ཤོར་རེད། ད་ཡིན་ན་ཡང་རྒྱལ་ཁབ་འདི་ལ་ནི་འཛམ་བུ་གླིང་རྒྱལ་ཁབ་དང་མི་རིགས་གཞན་པ་ལ་མེད་བཞིན་བླ་ན་མེད་པའི་དབུ་ཁྲིད་བླ་མ་སངས་རྒྱས་རྒྱལ་བ་འཕགས་པ་སྤྱན་རས་གཟིགས་མིའི་རྣམ་རོལ་དུ་རྒྱལ་བ་རིན་པོ་ཆེ་འདི་འདྲ་ཅིག་ང་ཚོ་མཇལ་བ་སྐལ་མཇལ་བ་དང་གསུང་ཐོབ་པ་གསུང་གི་བདུད་རྩི་ལ་རོལ་བ་སྐལ་བ་བཟང་པོ་བྱུང་སོང་། ད་དེ་ཁོང་གི་གཏན་འབེབས་ནང་བཞིན་ཨ་ནི་གཞུང་ས་དགའ་ལྡན་ཕོ་བྲང་ནས་མར་ཆ་ཆོག་བོད་རྒྱལ་ཁབ་དང་མི་རིགས་ཀྱི་ཁྲིམས་མཐུན་གྱི་སྲིད་གཞུང་དབུས་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་སྲིད་གཞུང་འདིར་ལ་དཀྱིལ་འཁོར་ནང་བསྡད་ཀྱི་རང་གི་རང་གི་ནུས་པ་ལ་དཔག་པའི་ནི་ལུས་ངག་ཡིད་གསུམ་གྱི་མངོན་ལྐོག་རྒྱབ་མདུན་ལྷག་བསམ་རྣམ་དག་གི་ ཞབས་ཕྱི་གང་ཐུབ་ཐུབ་ཞུ་ཐུབ་པ་དེ་ང་རང་སྐལ་བ་བཟང་པོ་ཡིན་བསམ་གྱི་འདུག་རེད་བ། དེ་འདྲ་སོང་ཙང་རྒྱལ་བ་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་ཨ་ནི་གཞིས་བྱེས་བོད་མི་རང་དབང་དཔལ་ལ་རོལ་བའི་ཨ་ནི་སྐལ་བ་མ་ཆད་བར་དུ་ཆོལ་གསུམ་བོད་མི་ཚང་མ་ག་ནི་ང་ཚོ་དཀའ་ལས་མཉམ་དུ་རྒྱབ་གི་ཡིན། དཀའ་ལས་བརྒྱབ་ན་ལ་གང་མང་མང་བརྒྱབ་ན་ཉི་མ་གཅིག་ཨ་ནི་ཐང་བདེ་ས་ཞིག་གི་ལ་སླེབས་གི། རང་དབང་དང་འགྲོ་བ་མི་དང་ཆོས་སྲིད་ཀྱི་རང་དབང་དཔལ་ལ་རོལ་བའི་བདེ་སྐྱིད་ཀྱི་ཉི་མ་ཞིག་ཏན་ཏན་ཤར་གི། དེ་ཤར་བ་ལ་ང་ཚོ་མདུན་ལམ་ལ་ང་ཚོ་གི་འཐབ་རྩོད་བྱེད། ང་ཚོ་མདུན་ལམ་ཐོག་ལ་ང་ཚོ་འཛུགས་སྐྲུན་བྱས་པ་ཡིན་ན་ཏན་ཏན་ཁོ་རྒྱུ་ག་ཚོད་མང་བཏབ་ན་ལས་ག་ཚོད་བཟང་བོ་བསགས་ན་འབྲས་བུ་དེ་དེ་བཞིན་གྱི་སྨིན་ཡིན་པ་ཆོས་ཉིད་རེད་བ། དེ་འདྲ་སོང་ཙང་རྣམ་པ་ཚང་མ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡང་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་ཐམས་ཅད་བཀའ་ནོ། སྐྱེས་ཆེན་ཐམས་ཅད་པོ་གང་ན་སུ་བཞུགས་པ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་ཅིང་ཨ་ནི་བསྟན་འགྲོའི་ཨ་ནི་མཛད་པ་ཕྱོགས་བཅུ་ལ་རྒྱས་པའི་ཨ་ནི་སྨོན་ལམ་ཡོད། དེ་འདྲ་རབ་ཅིག་ཡིན། དེ་རིང་གི་ངའི་གཏམ་བཤད་དེ་ད་དེ་འདྲ་བྱས་ནས་མཚམས་བཞག་མཁན་ནི་རྣམ་པ་ཚོས་ད་ལྟ་མི་གང་མང་མང་ཞིག་ཕེབས་ཤག་མཐའ་མ་ལ་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། ཨ་ནི་འདི་ན་དབྱིན་ཇི་ནང་ནས་སྐར་མ་5་6་ཟིག་གི་སྐད་ཆ་བཤད་ན་བསམ་སོང་བ། དབྱིན་ཇི་དང་ཕ་རན་སི་སྐད་ནང་ནས། ད་བོད་སྐད་ཀྱི་རྩིས་གཞི་དེ་ད་ད་ག་རང་ཡིན། ཨོ་བཀྲ་ཤིས་བདེ་ལེགས། My brothers and sisters across Europe, and you know, last year, around 2nd of October, the Central Tibetan Election Commission has started a city electoral process, and last 1st February, all Tibetan across the planet, around 27 countries, around 91,000 Tibetan who have been holder of the Green Book, who show up, who has gone through the registration process. And last February 1st, yeah, around in 27 countries, around 54,000 Tibetans have participated in the first round of the Siskyong and the Chitui election. And due to, with the support of Tibetan living in 15 countries, yeah, 15 countries, and who has voted, who has casted their ballot in support of my candidacy, and I have received around 2,946 votes, and my candidacy has been qualified for the second round of the election, which will be on the next 26th of April. And I encourage all of you to continue to provide your support, your turnout, because in the second round will be the more decisive, because through this only vote we elect, we choose the member of 18th legislature. So for Europe, we have only two member of parliament. So you should elect two candidate who shares a certain affinity, who shares the same vision, to place their reverence to His Holiness Dalai Lama's vision, middle way approach, and who really willing to cooperate with the Central Tibetan Administration, especially with Kashag, as a new member of 18th Tibetan Parliament. We have to play as we are in democracy of a party-less democracy. So 18th legislative, the member of parliament has to play a role of majority ruling party and also a role of opposition sometimes to control administration's policy and different program, and to control about question about the transparency. And every March, Parliament sanctions a budget, and at the end of the year, around September, and Kashag and Under its administration, different ministry come up with their working report. And as a member of Tibetan Parliament, we have to go through all the reports, study in detail, and also point out if there is any doubt, if there is any point which has to be clarified by the respective ministry, represented by their respective minister and the floor of Tibetan Parliament. So this is really important. The Tibetan Charter or Tibetan government constitution, as every democracy suppose, we have a constitutional government, and this constitutional government also in the charter and its provision, there is a clear separation of the executive power and the legislative power, judicial power. But in meanwhile, also in this same charter organize the institutional mechanism of the collaboration between executive and parliament in the interest of national interest. So there is mechanism of the cooperation, joint working mechanism is there. So please, next, at the end of this month, you should be in large number to cast your vote and ensure to have MPs that you want, you prefer to see in the next parliament. And we are in exile, and we have to represent people of Tibet who are under Chinese occupation. And His Holiness the Dalai Lama and his government, Ganden Phodrang government, has started its reign over Tibet 1642 until 2011. The successive His Holiness the Dalai Lama has been governed Tibet in different period. But in 1950, at the age of His Holiness 16, and under emergency context, historical context, the ruling people, leaders of Tibet of the time, then they hand over Tibet's sovereign political authority to His Holiness Dalai Lama as historical practice. But since then, and within the few months, and the People's Liberation Army have invaded Tibetan territories under Ganden Phodrang's administration. They attained Chamdo, you know. And one year later, they imposed under the constraints a treaty of 17 point, which has denounced and repudiated by His Holiness Dalai Lama when he came to in exile in 1959, when he came to an exile in front of the international press conference in Mysore. He repudiated this unequal, under duress, so-called seven-point agreement. And since then, His Holiness has made it very clear, wherever he is, His Holiness will be present, and the place where he set up his Kashag, the legitimate government of Tibet will be there. Ever since, international community and different government, and different parliament, and non-government organization regarded Tibet's historical legitimate representation, governmental representation has been reinstalled in India under the visionary leadership of His Holiness the Dalai Lama. And you know, 1960s, His Holiness has made a landmark initiative by engaging a democratization process of Tibetan society. And following a long life ceremony in Bodh Gaya, where Tibetan leaders of different sections, different religious lineage came up. There were around 300 different leaders, and who made sermon before His Holiness the Dalai Lama, that The Tibetan from the three provinces of Tibet will be united and to fight back under His Holiness Dalai Lama for the freedom of Tibet. Then His Holiness asked them to go back to respective, their different colonies, their place of residence, and to elect directly from the concerned constituency, representative of the different province, representative of member of parliament, the representative from the different Tibetan Buddhist lineage. So for the first time in the Tibetan recent contemporary history, 1960, we have began have a democratic setup of the first legislature, and every the three provinces sent three member of parliament, and different religious sect sent one of each, one of each, and there were around 12 a member of parliament who began Tibetan parliamentary history. It was began the 2nd of September 1960. Since then, every 5 years, Tibetan have been engaging in the elections of their representative to be in the Assembly of People's Deputy, you know. And His Holiness Dalai Lama also has proclaimed the draft constitution of Tibetan government, 1960s, and more detailed version was later 1916, and then 1963, sorry. And 1992, His Holiness Dalai Lama also, as a head of state, has initiated a constitutional revision, and he set up a committee with, and they really have gone thoroughly, and he brought up a new version of Tibetan Charter, or in the constitution. And ever since 1992, His Holiness Dalai Lama bestowed to the parliament full power of the legislation to the Tibetan parliament, and in the same year, the parliament have been increased its numbers, members from 12 to around 45, you know. So then our process of democratization under the care and visionary leadership of His Holiness Dalai Lama carried on until 2001. 2001, His Holiness another make up another landmark step. He invited all the Tibetans and the diaspora to elect the head of executive, known as བཀའ་བློན་ཁྲི་པ, you know, directly elected from the people. It has been done, and the first elected བཀའ་བློན་ཁྲི་པ was His Eminence Professor Samdhong Rinpoche, who was before 10 years, he was also Speaker of the Tibetan Parliament. Then, you know, Rinpoche has exercised བཀའ་བློན་ཁྲི་པ responsibility during two tenure, two mandate, during for 10 years, you know. Then 2011, His Holiness Dalai Lama really sees differences and some progress made by Tibetan society, and there is certain amount of maturity and the understanding of democratic culture, democratic mechanism, and the importance of rule of law, and importance of transparency, importance of the institutional functionment of our function of our government. So 2011, His Holiness Dalai Lama has decided to dissolve his historical political authority and to transfer it to the democratically elected leaders. Some part of the power, legislative power here, empowered to the parliament, and other domain of competency empowered the སྲིད་སྐྱོང, the new བཀའ་བློན་ཁྲི་པ at the time, and certain other powers to the judicial leaders, judicial, you know, authorities. So Since 2011, Tibetan society become a full-fledged democratic functioning institution, living dynamic democracy. So as a new generation, we are now on third generation since we have lost control of our country. And with the support of Indian government and people of India, and we have been received, His Holiness and his generations received in India. They settled lots of Tibetan colonies, opened and 110 Tibetan schools, governmental level, also private like SOS, TCV, Mosseri Homes, and Namgyal School in Nepal. Many Tibetan educational structure also set up with help of principally from the government, Ministry of Indian Education Ministry, yeah, with the financial grant of the Indian Ministry of Education, last more than 67 years, and also many generous Western non-governmental financial assistance support we have been provided more than last 67 years. Over 70 to 80 thousand Tibetan youth have benefited modern education. And now, even the Chinese policy on Tibet is very harsh, especially last March 22nd, they adopted so-called ethnic unity law, which is just imposed by the Communist Party, and there now which aims principally to destroy the specific expression, a specific particularity of the different people, and Tibet, which targeted Tibetan language, Tibetan Buddhist faith. They try to destroy Tibetan monastic life by restriction, making many restriction, make the life impossible for the youth to join the monastic life, to study, to renew the generation, and the preservation of Tibetan Buddhist wisdom in the country. And other side, in the school before, there were some language curriculums. Now Chinese want to promote only Chinese language as a instruction medium. So Tibetan language, Tibetan faith, Tibetan culture expression, its space is now nearly inexistent. So those we are on the diaspora and the different free countries, we have huge responsibility to preserve and to promote our culture distinct identity. And we have to master, learn Tibetan language. We have to develop our reading skill and the level of our understanding of Tibetan cultural content, Buddhist philosophical teachings, and we have to also preserve our Tibetan secular values and keep also Tibetan society united and engaged a non-violent freedom struggle. Despite all obstacles we might confront in the immediate level, on mid-term level or long-term level, if we have to want to survive as a people, as a dynamic freedom struggling force, so unity is our capital. Then we have Buddhist philosophical, Buddhist core value, which make us strength and good people, good-hearted people. The heart of Buddha's teaching is to absence to harming others and to be a good-hearted human being through the compassion, through love. So we have to be a law-abiding Tibetan citizens and the diaspora. Wherever we live, we should respect the law, custom, and the rule and regulation of the every country of our residence. In the meantime, we should not forget our origins, where we come from, for what we are, for the reason for which we are become exiled. So we have to also represent the voice of voiceless Tibetans inside Tibet. So we should continue the freedom struggle and change Chinese power also one day can be subjected to change. And we will have also new interlocutor in different period. So we have to be ready to go back to build our country according Tibetan vision and a free Tibet, you know. So that will come if we remain together, united, work on the future of Tibet. That is only possible through education, through your engagement, and only it is possible when you walk the talk, when you pay your attention, when you give your energy, then it will be beneficial to the survival of our people as a distinctive and country, nation, culture, and with the knowledge of our culture, with our competence, with the value of Tibetan secular value, we can also provide some contribution to the humankind as a global citizen, which has been the heart of the core message of His Holiness Dalai Lama's vision, His Dalai Lama's advice, counsels towards Tibetan in the past more than 70 years. So please join the effort in promoting and preserving our Tibetan language, Tibetan identity, and also to fulfill your duties as citizen of Tibet, as Tibetans in the diaspora. So by participating next second round election as your duty. So please elect a candidate which can be best, which can be helpful for our general interest. So I'm one of the candidate, and I have presented my background, past 5 years of fulfillment in Tibetan more detailed, and I want to remain more active locally in Europe. If I will have been elected for the next mandate. So I'm looking for your cooperation and your participation. And at the end, I would like to make my prayer for a long life to His Holiness Dalai Lama and good health, and may Tibetans from diaspora and those from inside be united under the free and democratic Tibet. Thank you very much. ཐུགས་རྗེ་ཆེ། ད་ངས་དབྱིན་ཇིའི་ཆག་ཆོས་ཅིག་རྒྱབ་བཤད་ཡོད་ད། དེ་ནས་ད་ཧ་གོ་གོ་ངེས་ཅིག་གོ་གོ་ཡོད་ཀྱི་རེད། ད་རྣམ་པ་ཚོ་ལ་ནི་དེ་རིང་འདི་གསན་གཟིགས་གནང་མཁན་མང་པོ་ཞེ་པོ་ཞིག་འདུག་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། ནི་སྤྱི་ཟླ་4་པ་ཚེས་26་མི་མང་གང་མང་མང་ཅིག་འཐུས་ཤོར་མེད་པ་དང་འོས་ཤོག་ལེན་ག་ཕེབས་རོགས་བྱེད། དེ་བར་དུ་ནི་འོས་མི་གཞན་པ་ལ་འདྲ་མི་འདྲ་ཉེས་མ་བཀོད་སྐྱོན་བརྗོད་མ་བྱེད་རོགས་བྱེད། སོ་སོ་འོས་ཤོག་བླུགས་ས་དེ་ལ་ཁྱབ་བསྒྲགས་ཡག་པོ་བྱེད། འོས་ཤོག་དེ་བླུགས། ཨ་ནི་ང་ཚོ་མ་འོངས་པ་བསྟན་པ་དང་ཆབ་སྲིད་ལ་མུ་མཐུད་ཅིང་ཞབས་ཞུ་ཞུ་ཡག་གི་སྐལ་བ་ཤར་གི་བསམ་གི་འདུག་ཐུགས་རྗེ་ཆེ། རྣམ་པ་ཚོ་ཐུགས་རྗེ་གནང་།